ལ་ཡོད། སོང་དུས། ལ་ཡོད། ཡོད་པ་ཡོད་པ། ལ་ཡོད། ཁོ་ཚོ་གི་ངས་དེ་བར་ལུང་སྟོན་ཤིང་བསམ་དྲན་བྱུང་། དེ་ལས་ཡང་ད་ལུང་ཡོད་རེད། གངས་ཅན་ཤིང་རྟའི་25། ངས་འཁྲུལ་ཞིག་འཇུག་གི་ནས་ལུང་དུ་ཞུས་པ་རེད། གངས་ཅན་བསྟན་པའི་སྲོལ་འབྱེད་ཆེན་པོ་25་ལ་གསོལ་བ་འདེབས་པ་མེ་ཏོག་ཞུ། རྩ་གསུམ་ཀུན་འདུས་སློབ་དཔོན་པདྨ་འབྱུང་། མཁན་ཆེན་ཞི་འཚོ་ཆོས་རྒྱལ་ཁྲི་སྲོང་ལྡེ། གནུབས་ཆེན་སངས་རྒྱས་ཉང་སྟོན་ཉི་མ་འོད། བཀའ་གཏེར་ཤིང་རྟ་ལྔ་ལ་གསོལ་བ་འདེབས། རྡོ་རྗེ་འཆང་དངོས་བླ་ཆེན་སྙིང་པོའི་མཆོག། བསོད་ནམས་རྩེ་མོ་གྲགས་པ་རྒྱལ་མཚན་དང་། ས་སྐྱ་པཎ་ཆེན་འཕགས་པ་རིན་པོ་ཆེ། རྗེ་བཙུན་གོང་མ་ལྔ་ལ་གསོལ་བ་འདེབས། རྒྱལ་མཚན་རྡོ་རྗེ་མ་སྟོན་བློ་གྲོས་མཆོག། མི་ལ་རས་ཆེན་མཉམ་མེད་སྒམ་པོ་པ། དུས་གསུམ་མཁྱེན་པ་འགྲོ་མགོན་བསོད་ནམས་གྲགས། བཀའ་བརྒྱུད་གོང་མ་ལྔ་ལ་གསོལ་བ་འདེབས། འོད་དཔག་མེད་མགོན་དཔལ་ལྡན་མར་མེ་མཛད། རྒྱལ་བའི་འབྱུང་གནས་སྤྱན་སྔ་ཚེ་རིང་པ། རིན་ཆེན་ཚེ་དང་གཞོན་ནུ་རྒྱལ་མཚན་མཆོག། བཀའ་གདམས་བཤེས་གཉེན་ལྔ་ལ་གསོལ་བ་འདེབས། བསྟན་པའི་འཁོར་ལོ་རྗེ་བཙུན་ཙོང་ཁ་པ། རྒྱལ་ཚབ་ཆོས་རྗེ་མཁས་གྲུབ་དགེ་ལེགས་འཕེལ། དགེ་འདུན་གྲུབ་པ་པཎ་ཆེན་ཆོས་ཀྱི་རྗེ། འཇམ་མགོན་ཡབ་སྲས་ལྔ་ལ་གསོལ་བ་འདེབས། དེ་ལྟར་གསོལ་བ་འདེབས་པའི་བྱིན་རླབས་ཀྱིས། བདག་སོགས་ཚེ་རིང་ནད་མེད་ཆོས་བཞིན་སྤྱོད། ཡོངས་འཛིན་བཤེས་གཉེན་མཆོག་གིས་རྗེས་བཟུང་ནས། མྱུར་དུ་བྱང་ཆུབ་གོ་འཕང་ཐོབ་པར་ཤོག། རིས་མེད་ཐུབ་བསྟན་འཛིན་པའི་བདག་པོ་རྣམས། བསྐལ་བརྒྱར་ཞབས་བརྟན་ཕྲིན་ལས་ཕྱོགས་བཅུར། དགེ་འདུན་སྡེ་དང་བཤད་སྒྲུབ་བསྟན་པ་རྒྱས། ས་གསུམ་བཀྲ་ཤིས་སྣང་བས་ཁྱབ་གྱུར་ཅིག་ཅེས། རྨི་ལམ་གྱི་སྣང་ཚུལ་ཅུང་ཟད་ཅིག་ལ་བརྟེན་ནས་ཐུབ་བསྟན་རིས་སུ་མ་ཆད་པ་ལ་གུས་པའི་བྱ་བྲལ་མ་མཚུར་གོ་དཀར། ངས་མ་མཚུར་གོ་དཀར་བྲིས་པའོ། ད་འདི་གཤམ་གྱི་ཚིགས་བཅད་ནི་མཁྱེན་བརྩེ་རིན་པོ་ཆེ་གིས་གསུངས་ཡོད། གངས་ཅན་རིས་མེད་བསྟན་པའི་སྲོལ་འབྱེད་ཀྱི། གསོལ་འདེབས་ངོ་མཚར་རྨད་བྱུང་རྡོ་རྗེའི་གསུང་། དད་པས་པར་དུ་བསྒྲུབས་ཏེ་སྤེལ་བ་ཡིས། འགྲོ་ཀུན་རྣམ་དཀར་དད་བརྒྱའི་དཔལ་འཕེལ་ཤོག་ཅེས་དིལ་མགོ་མཁྱེན་སྤྲུལ་མངྒ་ལས་སྨོན་ཚིག་ཏུ་སྤེལ་བའོ། དགེའོ། དེར་ཁྱེད་རང་ཚོ་ཇ་འཐུང་གི་འདུག་ག་ཞེས་ངས་འདི་མར་ལུང་དུ་བཀླགས་བཞག་བསམ་དྲན་སོང་། སྔོན་ལ་པཎ་གྲུབ་17་གྱི་གསོལ་འདེབས་དེ། དཔལ་ནཱ་ལེནྡྲའི་པཎ་ཆེན་17་གྱི་གསོལ་འདེབས་དད་གསུམ་གསལ་བྱེད་ཅེས་བྱ་བ་བཞུགས་སོ། འགྲོ་ལ་ཕན་ཕྱིར་ཐུགས་རྗེས་རབ་བསྐྲུན་པའི། སྤངས་རྟོགས་སྐྱོབ་པ་མཆོག་བརྙེས་ལྷ་ཡི་ལྷ། རྟེན་འབྱུང་གཏམ་གྱིས་འགྲོ་རྣམས་འདྲེན་མཛད་པའི། ཐུབ་དབང་སྨྲ་བའི་ཉི་མ་མགོན་ཕྱག་འཚལ། རྒྱལ་ཡུམ་དགོངས་འདུས་མཐའ་བྲལ་དེ་ཉིད་དོན། རྟེན་འབྱུང་རིགས་ཚུལ་ཟབ་མོས་གསལ་མཁས་པ། རྒྱལ་བའི་ལུགས་མཆོག་ཐེག་མཆོག་དབུ་མའི་སྲོལ། འབྱེད་མཛད་ཀླུ་སྒྲུབ་ཞབས་ལ་གསོལ་བ་འདེབས། དེ་སྲས་ཐུ་བོ་མཁས་ཤིང་གྲུབ་པའི་མཆོག། ཕྱི་ནང་གྲུབ་མཐའ་རྒྱ་མཚོའི་ཕ་མཐར་སོན། ཀླུ་སྒྲུབ་གཞུང་འཛིན་ཀུན་གྱི་གཙུག་ནོར་བའི། རྒྱལ་སྲས་འཕགས་པ་ལྷ་ལ་གསོལ་བ་འདེབས། འཕགས་པའི་དགོངས་པ་རྟེན་འབྱུང་མཐར་ཐུག་དོན། བཏགས་ཡོད་མིང་རྐྱང་ཙམ་གྱི་ཟབ་མོའི་གནད། གསལ་མཛད་གྲུབ་པ་མཆོག་གི་སར་གཤེགས་པ། སངས་རྒྱས་བསྐྱངས་ཀྱི་ཞབས་ལ་གསོལ་བ་འདེབས། བདེན་པའི་དངོས་པོ་སྐྱེ་སོགས་མཐའ་བཀག་ཅིང་། མཚན་མ་མཐུན་སྣང་ཕྱི་དོན་བཞེད་པ་ཡི། གྲུབ་མཐའི་སྲོལ་གཏོད་ཡོངས་རྫོགས་པཎྜི་ཏ། སློབ་དཔོན་ལེགས་ལྡན་འབྱེད་ལ་གསོལ་བ་འདེབས། རྟེན་འབྲེལ་རྐྱེན་གཉིས་འདུས་པ་ཙམ་ཉིད་ཀྱིས། མཐའ་གཉིས་སེལ་བའི་ནང་དུ་དབུ་མའི་ཚུལ། ཟབ་རྒྱས་འདོམས་མཁས་མདོ་སྔགས་ཡོངས་རྫོགས་བླ་མ། རྒྱལ་མཚན་ཟླ་བ་གྲགས་པར་གསོལ་བ་འདེབས། ངོ་མཚར་རྨད་བྱུང་སྙིང་རྗེ་ཆེན་པོའི་ལམ། ཟབ་དང་རྒྱ་ཆེའི་རིག་འཛིན་རྣམ་མང་གི། སྐལ་བཟང་གདུལ་བྱའི་ཚོགས་ལ་སྟོན་མཁས་པ། རྒྱལ་སྲས་ཞི་བ་ལྷ་ལ་གསོལ་བ་འདེབས། གདུལ་བྱའི་ཁམས་བཞིན་གཉིས་འཐུང་དབུ་མའི་ལམ། སྲོལ་གཏོད་དབུ་སེ་རིག་འཛིན་རྗེ་མཁན་ཞིང་། ཁ་བའི་ལྗོངས་སུ་རྒྱལ་བསྟན་སྤེལ་མཛད་པ། མཁན་ཆེན་ཞི་བ་འཚོ་ལ་གསོལ་བ་འདེབས། མཐའ་བྲལ་དབུ་མའི་ལྟ་དང་ཞི་ལྷག་ཟུང་། སྒོམ་རིམ་མདོ་རྒྱུད་བཞིན་དུ་ལེགས་བཀྲལ་ནས། གངས་ལྗོངས་རྒྱལ་བསྟན་སྒྲོན་མེ་གསལ་མཛད་པ། པདྨའི་ངང་ཚུལ་ཞབས་ལ་གསོལ་བ་འདེབས། བྱམས་པའི་རྗེས་སུ་ཐེག་ཆེན་སྡེ་སྣོད་ཀུན། ལེགས་པར་སྤེལ་མཁས་རྒྱ་ཆེན་ལམ་སྟོན་ཞིང་། རྒྱལ་བའི་ལུགས་བཞིན་རྣམ་རིག་ཤིང་རྟའི་སྲོལ། འབྱེད་མཛད་ཐོགས་མེད་ཞབས་ལ་གསོལ་བ་འདེབས། ཆོས་མངོན་སྡེ་བདུན་གཉིས་འཐུང་སྲོལ་བཟུང་ནས། གཞན་དུ་རྣམ་རིག་གྲུབ་མཐའ་གསལ་མཛད་པ། ཀུན་མཁྱེན་གཉིས་པར་གྲགས་པའི་མཁས་པའི་མཆོག། སློབ་དཔོན་དབྱིག་གཉེན་ཞབས་ལ་གསོལ་བ་འདེབས། མཁས་པའི་གཞུང་ལུགས་མངོན་རྟོགས་རིགས་པ་ཡིས། སྟོན་བྱེད་ཚད་མའི་སྒོ་བརྒྱ་ལེགས་ཕྱེ་ནས། རྣམ་དཔྱོད་བསླུ་མེད་སྦྱིན་མཛད་ཚད་མ་པ། ཕྱོགས་ཀྱི་གླང་པོའི་ཞབས་ལ་གསོལ་བ་འདེབས། ཕྱི་ནང་ཚད་མའི་གནད་ཀུན་ལེགས་གོ་ཞིང་། མདོ་སེམས་ཟབ་རྒྱས་ལམ་ཀུན་རིགས་ལམ་ནས། ངེས་ཏེ་རྨད་བྱུང་ཆོས་ཚུལ་འདོམས་མཁས་པའི། ཆོས་ཀྱི་གྲགས་པའི་ཞབས་ལ་གསོལ་བ་འདེབས། ཐོགས་མེད་སྐུ་མཆེད་ལས་འོངས་ཞི་ཞིང་དུལ། ཡོད་མེད་མཐའ་བྲལ་དབུ་མའི་སྲོལ་བཞིན་དུ། རྒྱན་གྱི་གཞུང་དོན་སྣང་བའི་སྒྲོན་མེ་པ། འཕགས་པ་བྲོ་དྷིའི་ཞབས་ལ་གསོལ་བ་འདེབས། ཡུམ་དོན་རྗེ་ལ་རྒྱལ་བས་ལུང་བསྟན་ཏོ། མི་ཕམ་མགོན་པོའི་མན་ངག་ཇི་བཞིན་དུ། ཡུམ་གསུམ་ཤེར་ཕྱིན་གཞུང་མཆོག་གསལ་མཛད་པའི། སློབ་དཔོན་སེང་གེ་བཟང་པོར་གསོལ་བ་འདེབས། འདུལ་བ་འབུམ་སྡེའི་གོ་དོན་ལེགས་བསྡུས་ནས། ཐམས་ཅད་ཡོད་མིན་ལུགས་ཀྱིས་སོ་སོར་ཐར། མ་ནོར་ལྷུན་གྲུབ་གདེངས་ཀའི་མཆོག་གྱུར་པ། ཡོན་ཏན་འོད་ཀྱི་ཞབས་ལ་གསོལ་བ་འདེབས། བློ་བཟང་ཡོན་ཏན་ནོར་བུའི་མཛོད་ལ་དབང། འདུལ་བསྟན་དྲི་མེད་ཞིང་དུ་སྤེལ་བའི་སླད། རྒྱ་ཆེན་གཞུང་དོན་ལེགས་བཀྲལ་འདུལ་འཛིན་མཆོག། ཤཱཀྱ་འོད་ཀྱི་ཞབས་ལ་གསོལ་བ་འདེབས། ཐུགས་གསུང་ཟབ་རྒྱས་བཀའ་སྲོལ་མ་ལུས་པ། སྐྱེས་བུ་གསུམ་གྱི་ལམ་དུ་འདོམས་མཛད་དེ། གངས་ལྗོངས་ཐུབ་བསྟན་སྤེལ་བའི་དྲིན་ཅན་ཆེ། ཇོ་བོ་ཨ་ཏི་ཤ་ལ་གསོལ་བ་འདེབས། ཡ། ཇོ་བོ་ཨ་ཏི་ཤ་ལ་གསོལ་བ་འདེབས། དེ་ལྟར་འཛམ་གླིང་རྒྱན་གྱུར་མཁས་པའི་ཕུལ། ངོ་མཚར་ལེགས་བཤད་འབྱུང་གནས་མཆོག་རྣམས་ལ། མི་ཕྱེད་དང་བའི་ཡིད་ཀྱིས་གསོལ་བཏབ་པས། བདག་རྒྱུད་སྨིན་ཅིང་གྲོལ་བར་བྱིན་གྱིས་རློབས། ད་བདག་རྒྱུད་སྨིན་ཅིང་གྲོལ་ལུགས་ག་འདྲ་རེད་ལབ་ན། གཞི་ཡི་གནས་ཚུལ་བདེན་གཉིས་དོན་ཤེས་པས། བདེན་བཞིས་འཁོར་བ་འཇུག་ལྡོག་ཇི་བཞིན་ངེས། ཚད་མས་དྲངས་པའི་སྐྱབས་གསུམ་དད་པ་ལྡན། ཐར་ལམ་རྩ་བ་ཚུགས་པར་བྱིན་གྱིས་རློབས། ད་རྒྱུད་སྨིན་ཡ་ཐར་པ་དོན་གཉེར་གྱི་བློ་སྐྱེ་ཡ་དེ་བྱས། སྡུག་ཀུན་ཉེར་ཞིའི་ཐར་པ། སྡུག་ཀུན་ཉེར་ཞིའི་ཐར་པ་དོན་གཉེར་བའི། ངེས་འབྱུང་བློ་དང་འགྲོ་རྣམས་སྐྱོབ་འདོད་པའི། ཕྱོགས་འདས་སྡུག་པའི་སྙིང་རྗེའི་རྩ་བ་ཅན། བཅོས་མིན་བྱང་སེམས་འབྱོངས་པར་བྱིན་གྱིས་རློབས། ད་རྣམ་མཁྱེན་གོ་འཕང་ཐོབ་ཡ། ཤིང་རྟ་ཆེན་པོའི་གཞུང་གི་དོན་རྣམས་ལ། ཐོས་བསམ་སྒོམ་པའི་ཕ་རོལ་ཕྱིན་པ་དང་། རྡོ་རྗེ་ཐེག་པའི་ཟབ་གནད་ལམ་ཀུན་ལ། ངེས་པ་བདེ་བླག་རྙེད་པར་བྱིན་གྱིས་རློབས། སྐྱེ་ཞིང་སྐྱེ་བ་བསླབ་གསུམ་ལྡན་པའི་སྡེ། ལེགས་ཐོབ་བཤད་དང་སྒྲུབ་པའི་ལུང་རྟོགས་བསྟན། འཛིན་ཅིང་སྤེལ་ལ་ཤིང་རྟ་ཆེ་རྣམས་དང་། མཚུངས་པར་བསྟན་ལ་བྱ་བ་བྱེད་པར་ཤོག། འདུས་སྡེ་ཀུན་ཏུ་ཐོས་བསམ་བཤད་སྒྲུབ་ཀྱི། བྱ་བས་འདུས་དང་ལོག་འཚོ་ཡོངས་སྤངས་པས། ད་ང་རང་ཚོ་གཟབ་གཟབ་མ་བྱས་ཤིང་ལོག་འཚོ་ཡོང་ཡག་གི་ཉེན་ཁ་ཏོག་ཙམ་འདུག་ག། མ་གཞི་མི་གྲྭ་ས་གྲྭ་ཚང་གི་ལས་ཀ་བྱེད་མཁན་ཚོའི་ཞེན་ཁོག་ཡིན་པའི་སྐད་ཆ་ད་རེད། མི་དགེ་འདུན་གྱི་མི་ད་མི་ག་སོག་རེད། མི་འཚོ་བའི་མཐུན་རྐྱེན་སྦྱར་གྱི་ཡོད་པའི་སྐད་ཆ་རེད་དེ། གཟབ་གཟབ་མ་བྱས་ཤིང་ཨེ་ནི་ལོག་འཚོ་ཡོང་ཡག་གི་ཉེན་ཁ་དཔེ་ཆེན་པོ་རེད། ལར་ནས་ང་རང་ཚོས་ཅིག་གྲྭ་པ་ལོག་སོང་ཟེར་ནས་ཅིག་བུད་མེད་ལ་འཁྲིག་པ་སྤྱད་ན་ཨེ་ནི་གྲྭ་པ་ལོག་ཟེར་ཡོངས་གྲགས་བཤད་བསྡད་ཀྱི་ཡོད་རེད། མ་བྱིན་ལེན་སྒང་ལ་ཡ་སྐབས་རེ་གཟབ་གཟབ་མ་བྱས་ཤིང་ཉེན་ཁ་འདུག་ག་ཨ་ནི་མི་ཆོས་བླ་མའི་རྫུན། གྲྭ་པ་མང་ད་ཡོང་གི་མིན་མི་ཤེས་འདི། བླ་མའི་མིང་ཐོག་ཏུ་རུ་ཅིག་ཅིག་ཡིན་ཟེར་ནས་ཟེར་ན་མི་ཆོས་བླ་མའི་རྫུན་ཡོང་ཉེན་ཁ་ཏན་ཏན་ཡོད་རེད། གཟབ་གཟབ་མ་བྱས་ན། བྱ་བའི་མདུན་དུ་ལོག་འཚོ་ཡོངས་སྤངས་པའི། དམ་པའི་མཁས་གྲུབ་རབ་ཏུ་ཕེབས་པ་ཡིས། འཛམ་གླིང་ས་ཆེན་རྟག་ཏུ་མཛེས་གྱུར་ཅིག་དེའི་མཐུས་མདོ་སྔགས་ཡོངས་རྫོགས་ས་ལམ་བགྲོད། དོན་གཉིས་ལྷུན་གྲུབ་རྣམ་མཁྱེན་རྒྱལ་བ་ཡི། གོ་འཕང་མྱུར་བ་ཉིད་དུ་ཐོབ་གྱུར་ནས། ནམ་མཁའ་ཇི་སྲིད་འགྲོ་བའི་དོན་ཕྱིར། ཅེས་པ་འདི་བཞིན། སངས་རྒྱས་བཅོམ་ལྡན་འདས་ཀྱིས་ལེགས་པར་བསྟན་པའི་ཟབ་པ་དང་རྒྱ་ཆེ་བའི་ཆོས་ཚུལ་འདི་དག་ལ་རྒྱ་གར་འཕགས་པའི་ཡུལ་གྱི་མཁས་པའི་དབང་པོ་གོང་སྨོས་དེ་དག་གིས། རྣམ་དཔྱོད་ལྡན་པའི་སྐྱེས་བུའི་བློ་མིག་རྣམ་པར་འབྱེད་པའི་ལེགས་བཤད་རྨད་དུ་བྱུང་བ་ཇི་སྙེད་ཅིག་མཛད་དེ། མི་ལོ་2550ལ་ཉེ་བའི་དུས་ད་ལྟ་བར། ཐོས་བསམ་སྒོམ་པའི་གཞུང་དུ་ཉམས་པ་མེད་པར་གནས་ཡོད་པས། མཁས་པའི་དབང་པོ་དེ་དག་གི་བཀའ་དྲིན་རྗེས་སུ་དྲན་པ་དང་། མི་ཕྱེད་དད་པས་དེ་དག་གི་རྗེས་སུ་སློབ་པར་སྨོན་ཅིང་། ད་དེ་ནས་བཀའ་དྲིན་རྗེས་སུ་དྲན་པའི་ཐོག་ནས་ད་སོ་སོ་ཅིག་བཀའ་དྲིན་རྗེས་སུ་དྲན་ཡག་དོན་དག་ལ་ཡ་ད་བསྟོད་པ་ནི་འདོན་ཡག་ཅིག་དང་། དེ་དང་ཆབས་ཅིག་དེང་དུས་འཛམ་གླིང་ཁྱོན་འདིར་ཚན་རིག་དང་འཕྲུལ་ཆས་དངོས་པོ་ཡར་རྒྱས་ཚད་མཐོར་ཕྱིན་ཏེ། འདི་སྣང་འདུ་འཛིའི་རྣམ་གཡེང་འཁྲུག་གཞིའི་སྐབས་འདིར། རང་རེ་ང་ཚོ་མང་པོ་ཞིག་ད་གདན་ས་སུ་ཡིན་ནའི་འདྲ། ཅིག་བླ་མ་སྤྲུལ་སྐུ་སུ་ཡིན་ནའི་འདྲ། ཅིག་སྔ་མོ་དང་མི་འདྲ་གི་རྣམ་གཡེང་བྱེད་ཡག་གི་ད་རྐྱེན་མང་དུ་མང་དུ་འགྲོ་བསྡད་ཀྱི་འདུག་བ། སྡོད་ས་ད་ང་རང་ཚོ་སོ་སོ་སོ་དགོན་པར་བསྡད་ཡོད་ནའི་འདྲ། སོ་སོ་སོ་ཅིག་རི་ཁྲོད་ཞིག་ལ་བསྡད་ཡོད་ནའི་འདྲ། ད་ཅིག་རྣམ་གཡེང་ཡོང་ཡག་གི་ཁོ་རྐྱེན་འདི་མང་པོ་ཞིག་སླེབས་ཡོང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཨ་ནི་ཕྱི་རྒྱལ་ལུང་པ་དུ་བ་ཕྱིན་པའི་སྐབས་ལ་ཡིན་ན་དེ་བས་ཀྱང་ནས་ད་དེ་འདྲ་ཡིན་དུས་རང་རེ་སང་། འཕྲུལ་ཆས་དངོས་པོ་ཡར་རྒྱས་ཚད་མཐོར་ཕྱིན་ཏེ། འདི་སྣང་འདུ་འཛིའི་རྣམ་གཡེང་འཁྲུག་གཞིའི་སྐབས་འདིར། རང་རེ་སངས་རྒྱས་ཀྱི་རྗེས་འཇུག་པ་རྣམས་སངས་རྒྱས་ཀྱི་ཆོས་ཚུལ་ལ་ཤེས་ནས་དད་པ་ཐོབ་པ་ཞིག་དགོས། གཞན་མིག་ལྟོས་རུ་ཅི་ད་ཅིག་སོ་སོའི་ད་ཁོར་ཡུག་གི་ཆ་ནས་ཚུར་ཨ་ནི་ཅིག་དོན་ཉུང་བྱ་ཉུང་བཟོས་བསྡད་པ་ཅིག་ཡིན་པ་ཡིན་ན། ད་ཁོར་ཡུག་གི་གནས་ཚུལ་འགྱུར་བ་འགྲོ་དུས་ཙང་ནས་ཨ་ནི་དོན་མང་བ་བྱ་བ་མང་བ་རྣམ་གཡེང་གི་གཞན་དབང་ལ་འགྲོ་བསྡད་དེ་ཆགས་ཀྱི་ཡོད་རེད། ད་དེའི་གཉེན་པོ་དེ་བྱེད་ཆོག་གི་མ་རེད་ཅེས་ཅེས་ལབ་ནས་ཕན་ཡག་མི་འདུག་ག་ད་སོ་སོ་བསམ་བློའི་ནང་ནས་དེ་ཐམས་ཅད་ལོ་སྙིང་པོ་མེད་བསྡད་པ་མཐར་གུས་པས་འདུད་འགྲོ་ཡ། གང་ལྟར་ནང་གི་སེམས་རྒྱུད་མ་རུངས་པར་བྱེད་མཁན་གྱི་ཉོན་མོངས་ཟེར་ཡ་དེ་མེད་པ་ཅིག་བཟོ་མ་ཐུབ་ན་སྐྱིད་པ་མེད་བསྡད་པ་ཅིག་གི་བསམ་བློའི་ནང་ནས་ཅིག་འཁོར་ར་ཡིན་ན་ཨེ་ནི་ཁོ་རྣམ་གཡེང་གི་རུ་འཛིང་བསྡད་ཡོད་ན་ཡང་ཨེ་ནི་ཁོ་སོ་སོའི་སེམས་ལ་དྲན་ཤེས་ལྡན་སྡོད་ཡ་ཅིག་ཡོང་རྒྱུ་རེད་བ། ས་དེ་འདྲ་ཡིན་དུས་ཙང་ནས། རང་རེ་སངས་རྒྱས་ཀྱི་རྗེས་འཇུག་པ་རྣམས་སངས་རྒྱས་ཀྱི་ཆོས་ཚུལ་ལ་ཤེས་ནས་དད་པ་ཐོབ་པ་ཞིག་དགོས་གལ་ཤིན་ཏུ་ཆེ་བས། གཟུ་བོའི་བློས་ཐེ་ཚོམ་གྱི་སྒོ་ནས་ད་ཤེས་ནས་དད་པ་ཐོབ་པ་ཞིག་ག་འདྲ་བྱེད་དགོས་ལབ་ན། སྔོན་ལ་བློ་གཟུ་བོར་གནས། ཕྱོགས་ལྷུང་སྤངས་པ། བློ་གཟུ་བོར་གནས་པ་ཅིག་བློ་གཟུ་བོར་གནས་པའི་ཐོག་ནས་ཨ་ནི་ཐེ་ཚོམ་དགོས་རེད། ཐེ་ཚོམ་གྱི་སྒོ་ནས། བླ་མས་གསུངས་པ་ཡིན་ནའི་ཐེ་ཚོམ་གྱི་ཞིབ་འཇུག་བྱས། བཅོམ་ལྡན་འདས་ཀྱི་བཀའ་ལ་ཡིན་ནའི་ད་དྲང་ངེས་འབྱེད་ཡ་རུ་སྒྲ་ཇི་བཞིན་པ་ཡིན་མིན་དབྱེ་བ་ཕྱེ་ཡ་གསུངས་ཚུལ་སྤྲད་དེ་སྔོན་གྱི་མི་པཎ་གྲུབ་ཆེན་པོ་ཚོས་མཛད་ཡོད་རེད། ཞིབ་འཇུག་གནང་ཞིབ་འཇུག་གནང་ཞིབ་འཇུག་གནང་། ད་དེ་འདྲ་ཡིན་པ་ཡིན་དུས་ཐེ་ཚོམ་གྱི་སྒོ་ནས་ཞིབ་མོར་བརྟགས་ཤིང་དཔྱད་དེ་རྒྱུ་མཚན་འཚོལ་བ་དང་། སངས་རྒྱས་ཀྱི་ཆོས་ལ་ཡ་ཁོ་རྒྱུ་མཚན་བཤད་རྒྱུ་ཅིག་ཡོད་པ་རེད། རྒྱུ་མཚན་བཤད་རྒྱུ་ཡོད་དེ་ངས་ཅིག་དེ་རྒྱུ་མཚན་མ་བཙལ་བྱས་ནས་ཨ་ནི་རྨོངས་དད་གཅིག་པོ་སྒང་ལ་ཕྱིན་པ་ཡིན་ན་ཕངས་པོ་རེད། ས་དེ་འདྲ་ཡིན་དུས་རྒྱུ་མཚན་བཙལ་དགོས་རེད། རྒྱུ་མཚན་འཚོལ་བ་ལ་རྒྱུ་མཚན་འཚོལ་འདོད་དགོས་རེད། རྒྱུ་མཚན་འཚོལ་འདོད་ཡོང་བ་ལ་ཐེ་ཚོམ་དགོས་རེད། ཐེ་ཚོམ་རྣམ་པར་དག་པ་ཞིག་ཡོང་བ་ལ་བློ་གཟུ་བོར་གནས་པ་དགོས་རེད། ས་དེ་འདྲ་ཡིན་པ་ཡིན་དུས་གཟུ་བོའི་བློས་ཐེ་ཚོམ་གྱི་སྒོ་ནས་ཞིབ་མོར་བརྟགས་ཤིང་དཔྱད་དེ་རྒྱུ་མཚན་འཚོལ་བ་དང་། རྒྱུ་མཚན་མཐོང་ནས་ཤེས་རབ་ཀྱི་གྲོགས་དང་བཅས་པའི་དད་པ་སྐྱེ་བ་ལ་ཡོངས་གྲགས་རྒྱན་དྲུག་མཆོག་གཉིས་དང་། དེའི་ཐོག་ལ་སློབ་དཔོན་སངས་རྒྱས་བསྐྱངས་དང་འཕགས་པ་གྲོལ་སྡེ་ལ་སོགས་པའི་ཟབ་རྒྱས་ཀྱི་གཞུང་ཕུལ་དུ་ཕྱིན་པ་འདི་དག་མེད་མི་རུང་དུ་མཐོང་ནས། རྒྱན་དྲུག་མཆོག་གཉིས་ཀྱི་སྐུ་ཐང་བྲིས་སྲོལ་སྔར་ནས་ཡོད་མུས་ཐོག་ཟབ་རྒྱས་ཀྱི་བླ་བརྒྱུད་གཞན་དགུ་བསྣན་ཏེ། ནཱ་ལེནྡྲའི་པཎ་གྲུབ་17གྱི་བྲིས་སྐུ་གསར་བཞེངས་དང་འབྲེལ་མཁས་པའི་སྐྱེས་མཆོག་དེ་དག་ལ་སྙིང་ནས་གུས་པའི་གསོལ་འདེབས་འདི་འདྲ་ཞིག་འབྲི་འདོད་བྱུང་བ་ལ་དོན་གཉེར་ཅན་ཆོས་གྲོགས་འགའ་ཞིག་ནས་ཀྱང་སྐུལ་མ་བྱུང་བར་བརྟེན། དཔལ་ནཱ་ལེནྡྲའི་པཎ་ཆེན་17གྱི་གསོལ་འདེབས་དད་གསུམ་གསལ་བྱེད་ཅེས་བྱ་བ། ཅེས་པ་འདི་དག་མཁས་པའི་དབང་པོ་དེ་དག་གི་ལེགས་བཤད་ལ་བཅོས་མིན་ཡིད་ཆེས་ཀྱི་དད་པ་ཐོབ་ཅིང་། མཁས་པ་དེ་དག་གི་ལེགས་བཤད་སློབ་གཉེར་མཁན་གྱི་གྲལ་མཐར་འཁོད་པ་ཤཱཀྱའི་དགེ་སློང་བསྟན་འཛིན་རྒྱ་མཚོས། གནས་བརྟན་སྡེ་པའི་ལུགས་ཀྱི་སྟོན་པ་བདེ་བར་གཤེགས་ནས་ལོ་གྲངས་2545བོད་རབ་བྱུང་17པའི་ལྕགས་སྦྲུལ་ཟླ་བ་11པའི་ཚེས་1སྤྱི་ལོ་2001ཟླ་བ་12པའི་ཚེས་15ཉིན་རྒྱ་གར་ཧི་མ་ཅལ་མངའ་སྡེའི་ཀང་ར་རྫོང་ཁོངས་རྡ་རམ་ས་ལ་ཐེག་ཆེན་ཆོས་གླིང་དུ་གྲུབ་པར་བགྱིས་པ་དགེ་བར་གྱུར་ཅིག་ཟེར་ན། ད་རང་ཤག་པ་ར་པ་ར་ཁྱེད་ཚོ་ཇ་བཏུང་པའི་པ་ར་པ་ར་ངས་ལུང་སྟོན་བཞིན་སྐུ་ཚ་འགྲོ་རོགས། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་ཉན་བགྱིས་པའི་བསོད་ནམས་ཀྱིས། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བདག་ནི་སྐྱབས་སུ་མཆི། བདག་གིས་ཅི་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཅི་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ལྷ་དང་ལྷ་མིན་མི་དང་མི་མིན་ལྕེ་ཡི་དབང་པོ་དང་། བརྒྱ་བྱིན་ལ་སོགས་ཆོས་ཀྱི་མཆོག་ལ་བྱ་བ་བྱེད་པ་རྣམས། སངས་རྒྱས་གསུངས་པ་རབ་ཏུ་ཤེས་ཤིང་ཐོས་པའི་རྒྱུ་རུ་གྱུར་པ། དེ་དག་ཤེས་ཀྱི་དམ་པའི་ཆོས་ཉན་ཕྱིར་ནི་འདིར་གཤེགས་ཤིག། དེ་བས་རྒྱ་ཆེན་ཡོན་ཏན་རིན་ཆེན་ཟད་པའི་གཏེར་གྱུར་པ། དེ་བཞིན་གཤེགས་པ་འདི་ལ་མཆོག་ཏུ་དད་ཅིང་གུས་པ་ཡིས། དེ་བས་ལྷག་པའི་མཉེས་བྱ་གཞན་དག་ཅུང་ཟད་ཡོད་མིན་པས། དབང་པོ་དག་ནི་ལེགས་པར་བཏུད་ལ་ཐུབ་པའི་གསུང་ཉན་གྱིས། སྟོན་པའི་ཞལ་ནས་འབྱུང་བ་ཆེན་པོའི། ལྷ་དང་ཀླུ་སོགས་སྐྱེ་བོའི་ཚོགས་རྣམས་བཀྲ་ཤིས་ཀྱི། འབྱུང་གནས་སུ་ནི་ཕྱོགས་བཞིར་གང་ཞིག་འདི་ནི་ལུས་ཅན་ཀུན་གྱི་སྣང་བའི་བདུད་རྩི་དང་། ཉོན་མོངས་པ་ཡི་ནད་ཀུན་སེལ་བར་བྱེད་པ་ཡིན་པས། དེ་དོན་ཡང་དག་བསམ་པར་གྱིས། རྒྱུ་ནི་རྣམས་ཀྱི་སངས་རྒྱས་གསུང་དང་སྤྱི་བོས་བླངས་ཏེ། རབ་ཏུ་མཉན་པར་བྱ་བའི་རིགས། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་རང་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། གང་གིས་ཐུགས་བརྩེ་གཉིས་སུ་གནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོའུ་ཏམ་དེ་ལ་ཕྱག་འཚལ་ལོ། ད་དེ་རིང་ནི་སེམས་བསྐྱེད། ག་ཚོད་ད། ད་དེ་གཉིས་པ་འཇུག་པ་སེམས་བསྐྱེད་གསུངས་འདུག་ད་གང་ལྟར་བྱང་སྡོམ་ལེན་ཡག་དེ་ཡིན་པ་རེད། དེ་ནས་ད་བྱང་སྡོམ་ལེན་ཡག་ལ་ཡ། ད་ག་ཞུགས་རེད། ཨ་ནི། བསྐལ་པ་དུ་མར་རབ་དགོངས་མཛད་པ་ཡི། ཐུབ་དབང་རྣམས་ཀྱིས་འདི་ཉིད་ཕན་པར་གཟིགས། ཟེར་ནས་སྤྱོད་འཇུག་ནས་གསུངས་པ་ནང་བཞིན་གྱི། ད་བའི་དགོངས་ཡག་དེ་ཨ་ནི་སྡུག་བསྔལ་གྱི་ད་གཞན་དབང་དུ་གྱུར་བསྡད་མཁན། ཡང་ན་ཡིན་ནི་སྡུག་བསྔལ་གྱི་ད་རྩ་བ་ཉོན་མོངས་དེས་བཞག་པའི་བག་ཆགས་ད་དུང་བོད་ཀྱི་མ་སྤངས་པ་བྱས་ནས་ཡོད་བསྡད་མཁན་གྱི་སེམས་ཅན་མཐའ་དག་ལ་ཡ་ད་གཅིག་ཏུ་ཕན་པ་དེ་ཨ་ནི་གང་ཡིན་ནམ་དགོངས་ནས་བསྐལ་པ་ནས་བསྐལ་པའི་བར་ལ་ཡ་བོད་ཀྱི་ད་དགོངས་པས་གཟིགས་བསྡད་མཁན་ཚོས་ཨ་ནི་གཅིག་ཏུ་ཕན་པ་དེ་ཨ་ནི་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་ཟེར་དེ་ཡ་དེ་ཡིན་པ་རེད། བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་ཟེར་དེ་ཡ་དེ་དངོས་གནས་རང་བོད་ཀྱི་ད་རྒྱུ་བཟང་པོ་སྙིང་རྗེ་ཆེན་པོ་ཟེར་ཡ་དེ་བརྩེ་བའི་བསམ་པ། ཨ་ནི་ཤེས་རབ་ཀྱི་རྣམ་དཔྱོད་ཀྱི་གྲོགས་དང་བཅས་པ་སྙིང་སྟོབས་ལྡན་པ། ཨོ་དེ་འདྲ་གི་བོད་ཀྱི་ད་སྙིང་རྗེ་ཆེན་པོ་ཟེར་དེ་ཡ་ད་བརྩེ་བའི་བསམ་པ། དེ་ཡིས་དྲངས་པའི་ལྷག་བསམ། དེ་ལས་སྐྱེས། དེ་ལས་སྐྱེས། ལྷག་བསམ་ཟེར་ཡ་དེ་རྨད་དུ་བྱུང་བའི་སྙིང་སྟོབས་རེད། ད་དེ་འདྲ་ཡིན་པ་ཡིན་དུས་བརྩེ་བའི་བསམ་པ་དེ་དང་དེས་དྲངས་པའི་ལྷག་བསམ་དེ་དང་དེ་དང་ཟུང་དུ་འབྲེལ་ཏེ་ལྷག་བསམ་ལས་ཡིན་དུས་ཙང་ནས་ཁོ་དངོས་གནས་ཅིག་གཞན་ལ་ཕན་འདོགས་པ་ཨ་ཅང་ཅང་དེ་རང་ལ་ཡིན་ན་ཡང་ཁོ་ད་གཏན་དུ་སྐྱིད་པའི་སྐྱིད་འགོ་ཚུགས་བསྡད་པ་གསལ་པོ་རེད། འོ་དེ་འདྲ་འདྲ་བའི་ད་རྒྱུ་དེ་ལས་སྐྱེས། ཨ་ནི་བྱང་ཆུབ་ཀྱི་སེམས་ཁོ་རང་གི་བུ་གའི་ད་ངོ་བོར་བརྩིས་པ་ཡིན་ན་ད་དངོས་གནས་པའི་ཕུལ་དུ་ཕྱིན་པའི་ད་སྙིང་སྟོབས་མཐར་ཐུག་པའི་བསམ་པ་བཟང་པོ། ད་དངོས་གནས་པའི་ཕྱོགས་ག་ནས་བལྟས་ན་ཡང་ཆ་ག་ནས་བལྟས་ན་ཡང་ད་ག་ད་པའི་ཡིད་དུ་འོང་བ་འབའ་ཞིག་ཡིན་བསྡད་པ་ཅིག་ད་ཆགས་བསྡད་ཡ་རེད་ཤག་དེ་ཡི་འབྲས་བུ་ལ་ཡ་ཨ་ནི་རྣམ་མཁྱེན་རྒྱལ་བའི་གོ་འཕང་ད་སྟེར་བར་བྱེད་ཡ་དེ་འདྲ་ཡིན་པ་ཡིན་དུས་ཙང་ནས། བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་ཟེར་དེ་ཡ་དེ་ནོ་ད་ཅེ་རྣམ་པ་ཀུན་ཏུ་ད་ཕན་པ་འབའ་ཞིག་ད་སྟེར་བར་བྱེད་མཁན་གྱི་ད་རྨད་དུ་བྱུང་བའི་བློ་ཅིག་ད་ཡིན་པ་རེད། ད་དེ་འདྲ་ཡིན་དུས་ཐུབ་དབང་རྣམས་ཀྱིས་འདི་ཉིད་ཁོ་ན་ད་གནས་སྐབས་དང་མཐར་ཐུག་རྣམ་པ་ཀུན་ཏུ་ད་ཕན་པ་འབའ་ཞིག་ད་སྟེར་བར་བྱེད་མཁན་དེ་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་ཟེར་དེ་ཡ་དེ་ནི་ཡིན་པ་བོད་སྐད་ད་དགོངས་ནས། སངས་རྒྱས་གྲངས་མེད་པ་དེ་དག་རང་ཉིད་ཀྱིས་ཀྱང་སེམས་དེ་ལ་ཉམས་བཞེས་གནང་། ཨ་ནི་གདུལ་བྱ་ལ་མར་ཆོས་གསུང་དུས་ཙང་ནས་དངོས་དང་བརྒྱུད་པའི་ཐོག་ནས་དེ་འདྲ་འདྲ་བའི་ད་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་དེ་གའི་ད་བསླབ་བྱ་གསུངས་བསྡད་ཡ་ཅིག་དེ་འདྲ་ཡིན་པ་རེད། ད་དེ་འདྲ་འདྲ་བའི་ནི་ད་བྱང་ཆུབ་ཀྱི་སེམས་དེ་ད་ང་རང་ཚོས་ག་ཤོག་རེ་བོད་སྐད་མ་སྐྱེས་པ་སྐྱེས་པར་བྱས། སྐྱེས་པ་གོང་ནས་གོང་དུ་སྤེལ་ཡ་ཅིག་ད་བྱེད་ཡ་འདི་སྐྱེས་བུའི་དོན་ཆེན་སྒྲུབ་ཡ་གི་ད་ག་ཤོག་རེ་བོད་སྐད་ད་ཐབས་མཐར་ཐུག་པ་དེ་ད་དེ་རེད་ཤག་དེ་འདྲ་འདྲ་བའི་ད་བྱང་ཆུབ་ཀྱི་སེམས་ཨེ་ནི་བོད་སྐད་མ་སྐྱེས་པ་སྐྱེས། སྐྱེས་པ་གོང་ནས་གོང་དུ་སྤེལ་ཡ་ལ་ཡ་ཐོག་མར་ཨེ་ནི་བྱང་ཆུབ་ཀྱི་སེམས་ལ་མྱོང་བ་སྣེ་ཟིན་བྱུང་བའི་མཚམས་ལ་ཡ་ཨེ་ནི་ག་སོགས་རེ་བོད་སྐད་ད་རྟེན་གྱི་དྲུང་ནས་ཡིན་ནའི་འདྲ། ད་བླ་མའི་དྲུང་ནས་ཨེ་ནི་ཡིན་ནའི་འདྲ། འོ་སྨོན་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད། ད་དེ་ཁ་ས་ཁེ་ཉིན་ག་གྲུབ་བྱས། ད་དེའི་རྗེས་ལ་ཡ་ཨེ་ནི་བྱང་ཆུབ་སེམས་དཔའི་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས་ད་སེམས་བསྐྱེད་བཟང་བ་ཙམ་གྱིས་མི་ཆོག་པར་ ཇི་ལྟར་སེམས་བསྐྱེད་པའི་འདོད་པའི་དོན་འདི་ཉིད་སྒྲུབ་པ་ལ་ཐབས་ཤེས་ལག་ལེན་ཨ་ནི་བཀལ་དགོས་པ་རེད། དེ་འདྲ་ཡིན་པ་ཡིན་དུས་ད་བྱང་ཆུབ་སེམས་དཔའི་ཕྱིན་དྲུག་གི་ད་སྤྱོད་པ་ད་འདི་ཨ་ནི་རང་གཞན་གྱི་རྒྱུད་སྨིན་པར་བྱེད་ཡག་བྱང་ཆུབ་སེམས་དཔའི་ད་སྤྱོད་པ་ཕྱིན་དྲུག་དང་བསྡུ་བཞི་ཟེར་ཡག་དེ་ད་དེ་ཡིན་པ་རེད། ད་དེ་འདྲ་ཡིན་པ་ཡིན་དུས་ད་བྱང་ཆུབ་སེམས་དཔའི་སྤྱོད་པ་འདི་ཡིན་དེ་བསླབ་དགོས་ཀྱི་ཡོད་རེད། བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབ་ན་རྣམ་མཁྱེན་འགྲུབ་ཀྱི་རེད། བྱང་ཆུབ་སེམས་དཔའི་སྤྱོད་པ་ལ་མ་བསླབ་ན་སེམས་བསྐྱེད་བཟང་བ་ཙམ་གྱིས་ཨ་ནི་རྣམ་མཁྱེན་འགྲུབ་ཐུབ་ཡ་མེད་པ་རེད། དེ་འདྲ་ཡིན་དུས་ཙང་ནས་ད་ཨ་ནི་དེ་འདྲ་འདྲ་བའི་ད་རྣམ་མཁྱེན་ཐོབ་པའི་ཐབས་ལ་བརྩོན་ཡ་དེ་ཡང་སྡུག་པོ་རུ་སྐྱིད་པོ་རུ་བྱུང་ན་རྣམ་མཁྱེན་སྒྲུབ་པའི་ཐབས་ལ་བསླབ། ཡང་སྐྱིད་པོ་རང་མ་བྱུང་ན་གཡུག་བཞག་སོགས་དེ་འདྲ་མ་ཡིན་པ། ད་རང་གི་སྲོག་ནང་བཞིན་བྱེད། ད་གང་ལྟར་ཡིན་ནའི་རྣམ་མཁྱེན་སྒྲུབ་པའི་ད་ཐབས་ཤེས་ཀྱི་སྤྱོད་པ་དེ་ཐམས་ཅད་ལོ་དངོས་གནས་པའི་སོ་སོའི་སྲོག་ནང་བཞིན་བྱས་ནས་ད་པའི་དུས་ནམ་ཡང་བི་གའི་ད་ལྷོད་པ་མེད་པ་ཅིག་གིས་ཨ་ནི་ཕར་ད་བསླབ་ཡ་པའི་སྙིང་ཁོང་རུས་པའི་གཏིང་ནས་ད་ཁས་བླངས་དམ་བཅས། ཨོ་དེ་འདྲ་ཅིག་གིས་ད་ང་ཚོ་སེམས་ཤུགས་བསྐྱེད་ནས་སྤྱོད་པ་ལ་སློབ་འདོད་ཤུགས་དྲག་པོའི་ཐོག་ནས་ཨ་ནི་བྱང་ཆུབ་སེམས་དཔའི་ད་སྡོམ་པ་བཟུང་ཡ་དེ་ཨ་ནི་རྣམ་མཁྱེན་སྒྲུབ་པའི་ད་སྦྱོར་བ་ལག་ལེན་གྱི་ཐོག་ནས་ད་རྣམ་མཁྱེན་སྒྲུབ་ཡག་གི་ད་ཐབས་རྨད་དུ་བྱུང་བའམ། ཡང་ན་རྣམ་མཁྱེན་དོན་དུ་གཉེར་བའི་བསམ་པ་དེ་ད་བསམ་པ་ནང་བཞིན་གྱི་འདོད་དོན་སྒྲུབ་ཡག་དེ་ད་བ་དེ་འདྲ་འདྲ་བའི་བྱང་ཆུབ་སེམས་དཔའི་སྡོམ་པ་བླངས་ཏེ་ཨ་ནི་སེམས་དེ་ཕར་གོམས་འདྲིས་བྱས་ཨ་ནི་སྤྱོད་པ་ལ་སློབ་ནས་བྱེད་ཀྱི་ཡིན་ན་ད་རྣམ་མཁྱེན་སྔ་ཕྱི་མ་གཏོགས་རྣམ་མཁྱེན་སྒྲུབ་ཡག་ད་100%ཐམ་པ་ཐག་ཆོད་པ་རེད། ད་ག་ནང་བཞིན་གྱི་དཔེར་ན་ང་རང་ཚོ་ད་འཕྲལ་དུ་ཡིན་ན་ཡང་བདག་པས་གཞན་གཅེས་པའི་བྱང་ཆུབ་སེམས་ཟེར་དེ་ཡ་དེ་སེམས་ཅིག་བསྐྱེད། དེའི་ཐོག་ནས་ཅིག་ཕྱིན་དྲུག་གི་ཉམས་ལེན་ལ་ཡ་ག་ཚོད་ཐུབ་ཐུབ་ཅིག་བི་གའི་ད་བརྩོན་ནས་མདོར་ན་བྱང་ཆུབ་སེམས་དཔའི་ཐབས་ཤེས་ཀྱི་ཉམས་ལེན་ལ་ཡ་ག་ཚོད་ཐུབ་ཐུབ་ཅིག་བརྩོན་ནས་ཕྱིན་པ་ཡིན་ན་ཉིན་རེ་བཞིན་དུ་དོན་དང་ལྡན་པ། ཉིན་རེ་བཞིན་དུ་དོན་དང་ལྡན་པ་ཡོང་སྟངས་དེ། ཅིག་རང་གི་སེམས་ཅིག་ག་དུས་ཡིན་ནའི་བི་གའི་ད་སེམས་ཕར་ལྷོད་ཤིག་ཤིག་རུ་ཅིག་ད་སེམས་སྐྱིད་པོ་ཡོང་བསྡད་ཡ། སོ་སོ་མི་དགོས་སྤྱད་ཀྱི་ཡོད་བསམ་པ་རུ་ཅིག་གིས་སོ་སོ་བི་གའི་སེམས་ཀྱི་གཏིང་ལ་ཡ་ཅིག་ཚིམ་པ་ཡོང་ཡ་འདྲ་བོ་དེ་འདྲ་ཅིག་ཡོང་ས་རེད་པ། ཐམས་ཅད་མཁྱེན་པ་དགེ་འདུན་གྲུབ་པས་གསུངས་པ་ནང་བཞིན་གྱི། རང་དོན་སྒྲུབ་ལ་ནམ་ཡང་མི་རེ་ཞིང་། གཞན་དོན་འབའ་ཞིག་སྒྲུབ་ལ་གཞོལ་བ་དང་། སྤྱན་དང་མངོན་ཤེས་སྨྲ་མཁས་བཟོད་པ་སོགས། གཞན་དོན་བྱེད་པའི་རྐྱེན་རྣམས་ཚང་བར་ཤོག་ཞེས་གསུངས་པ་ནང་བཞིན་གྱི། འོ་རེད། བདག་ཀྱང་རྟག་ཏུ་ཚེ་རབས་དྲན་པ་དང་། བྱང་ཆུབ་སེམས་དང་ནམ་ཡང་མི་འབྲལ་ཞིང་། རྒྱལ་སྲས་སྤྱོད་པ་རླབས་ཆེན་འཚོལ་བ་ལ། བརྩོན་འགྲུས་ཆུ་བོའི་རྒྱུན་བཞིན་བསྟེན་པར་ཤོག་རང་དོན་སྒྲུབ་ལ་ནམ་ཡང་མི་རེ་ཞིང་། གཞན་དོན་འབའ་ཞིག་སྒྲུབ་ལ་གཞོལ་བ་དང་། སྤྱན་དང་མངོན་ཤེས་སྨྲ་མཁས་བཟོད་པ་སོགས། གཞན་དོན་བྱེད་པའི་རྐྱེན་རྣམས་ཚང་བར་ཤོག་རབ་འབྱམས་ཞིང་དུ་རྒྱལ་བའི་དམ་ཆོས་ཀྱི། ཨ་ནི་ག་ས། ད་འགྲོ་གི་མི་འདུག་རབ་འབྱམས་ཞིང་དུ་རྒྱལ་བའི་དམ་ཆོས་ཀྱི། རྒྱས་པར་བྱེད་ལ་ནམ་ཡང་མི་ཞུམ་ཞིང་། རྟག་ཏུ་སེམས་ཅན་ཀུན་དོན་སྒྲུབ་པ་ཡི། རྒྱལ་བའི་གོ་འཕང་བདེ་བླག་ཐོབ་གྱུར་ཅིག་ཟེར་ནས། འདུན་པ་ཆིག་སྒྲིལ་དེ་འདྲ་ཐོག་ལ་ཕྱིན་པ་ཡིན་ན། ཁོ་ཁྱད་མཚར་ཞིག་རེད་ཤག་ཁོ་སེམས་ནང་ལོགས་ལ་བྱས་ན་མི་འདྲ་བྱུང་བསྡད་ཡ་ཅིག་དེའི་རྩ་བ་རུ་དེ་སྤྱོད་འཇུག་ནང་གསུངས་བསྡད་ཡ་གི། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་གནས་གྱུར་འགྲོ་བའི་སྡུག་བསྔལ་སེལ་བར་ཤོག་གསུངས་བསྡད་ཡ། དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་དབུ་མ་རིན་ཆེན་ཕྲེང་བའི་ནང་ལ་ཡ། ས་དང་ཆུ་དང་མེ་དང་རླུང་། སྨན་དང་མགོན་པོས་ཤེས་བཞིན་དུ། རྟག་ཏུ་སེམས་ཅན་ཐམས་ཅད་ཀྱི། རང་དགར་འགའ་མེད་སྤྱད་བྱར་ཤོག་སེམས་ཅན་རྣམས་ལ་སྲོག་བྱིན་པ། བདག་ལ་དེ་ལྟར་གཅེས་པར་ཤོག་བདག་ལ་དེ་ལྟར་སྡིག་མི་བྱེད། བདག་གིས་མ་ལུས་སྡིག་མེད་ཤོག་ཇི་སྲིད་སེམས་ཅན་འགའ་ཞིག་གང་དུ་མ་འགྲོ་དེ་སྲིད་དུ། དེ་ཕྱིར་བླ་ན་མེད་པ་ཡི། བྱང་ཆུབ་ཐོབ་ཀྱང་གནས་གྱུར་ཅིག་ཅེས་ནས་ད་གསུངས་བསྡད་ཡ་དེ་ཚོའི་གྲས་དེ་གི། ད་སྒོམ་པ་པོ་རང་ཉིད་ཀྱིས་དངོས་གནས་རང་ཅིག་ད་བྱང་ཆུབ་ཏུ་ཅིག་ད་སེམས་ངོ་མ་སྐྱེ་ཐུབ་ན་ད་ཨ་ཅང་ཅང་དེ་བྱང་ཆུབ་སེམས་ལ་མོས་པ་བརྟན་པོ་ཅིག་སྐྱེས་པའི་ཉིན་མོ་དེ་ནས་བཟུང་ཅིག་གི་གཏན་དུ་སྐྱིད་པའི་སྐྱིད་འགོ་ཚུགས་པ་ཡིན་པ་རེད། ཁོ་ཉིན་རེ་བཞིན་དུ་སེམས་ནང་དེ་འདྲ་ཞིག་གི་ཐོག་ནས་ཁོ་སོ་སོ་ཡིན་ནའི་ད་དོན་དང་ལྡན་པ། རང་ཉིད་གང་དུ་ཡོད་སའི་ཨ་ནི་ད་ཅིག་ཁོར་ཡུག་རུ་འཁོར་ལ་ཡིན་ནའི་ཁོ་ཅིག་ཡིད་དུ་འོང་བའི་ཅིག་ཁོར་ཡུག་རུ་ཅིག་ཏུ་ཡོང་བསྡད་མཁན་ཅིག་ཁོ་ཆགས་བསྡད་མཁན་ཅིག་དེ་འདྲ་ཡིན་དུས་གཞན་ལ་ཡིན་ནའི་ཁོ་ར་ད་གང་ལྟར་རང་གི་ངོས་ནས་ད་གཞན་ལ་ཕན་པ་སྒྲུབ་ཡག་གི་ཆ་རྐྱེན་ཅིག་ད་བསྐྲུན་པ་ཡིན་པ་རེད། ད་ཕ་རོལ་པོས་ལོངས་སྤྱད་ཀྱི་ཡོད་དམ་མེད་ཟེར་ཡ་གནས་ཚུལ་ཁ་ཁ་རེད། ད་ཁོར་ཡུག་བཟང་པོ་བྱེད་པ་ཡིན་ནའི་དཔེར་ན་བྱ་བྱིའུ་རུ་ཕྱིན་པ་ཡིན་ན་ཞིབ་ཞིབ་བྱེད་ཡག་ཟེར་གྱི་ཡོད་མ་རེད། ད་མི་ཅིག་ཡིན་པ་ཡིན་ནའི་རྣམ་རྟོག་མང་པོ་ཡོད་བསྡད་མཁན་ཆགས་སྡང་མང་པོ་ཡོད་བསྡད་མཁན་ཅིག་ལ་ཁོ་ཞེ་དྲག་བྱེད་ཡག་ཟེར་གྱི་ཡོད་མ་རེད། ད་ཁོ་རང་གི་ངོས་ནས་མཐུན་རྐྱེན་དེ་བསྒྲུབས་བཞག་ན། ཨ་ནི་མཐུན་རྐྱེན་དེ་ལོངས་སྤྱད་ཐུབ་མཁན་གྱི་རྐྱེན་ཚང་བསྡད་མཁན་གྱི་ཨ་ནི་བྱ་བྱིའུ་ཨ་ནི་བྱ་རི་དྭགས་ཨ་ནི་མི་དང་མི་མིན་སུ་དང་སུ་ཡིན་ནའི་ཁོ་རང་གི་ངོས་ནས་རྐྱེན་ཅིག་འཛོམས་པ་ཡིན་ན་ད་སོ་སོའི་ངོས་ནས་གྲ་སྒྲིག་དེ་མ་སོང་ནས་ཡིན་ན་ཨང་སང་ཞུས་པ་རེད། དེ་འདྲ་ཡིན་དུས་བྱང་ཆུབ་སེམས་དཔའི་སྤྱོད་པ་དེ་ལ་ཡིད་དུ་འོང་བའི་སྤྱོད་པ་གསུང་ཡ་དེ་ཡིན་པ་རེད། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི་གསུང་ཡ་དེ་དེ་འདྲ་ཡིན་པ་རེད། དེ་འདྲ་ཡིན་དུས་ད་གསོན་པའི་རིང་ལ་ཡིན་ན་ཡང་བྱང་ཆུབ་སེམས་སྒོམ་དང་དེ་ལས་སྐྱིད་པ་ཡོད་མ་རེད། ཤི་བའི་ཁ་ཐུག་ལ་ཡིན་ན་ཡང་བྱང་ཆུབ་སེམས་སྒོམ་དང་སྐྱེ་བ་རྗེས་མ་མི་ལུས་ཐོབ་རྒྱུ་ཡིན་པ་100%ཐམ་པ་ཕལ་ཆེར་འགན་ལེན་བྱེད་ཐུབ་ཀྱི་རེད། ལྷ་ཡི་རྣལ་འབྱོར་སྒོམ་ནས་མཆེ་བ་གཙིགས་ཏེ་ངན་རབས་འདི་འདྲ་ཞིག་སྒོམ་ནས་སྐྱེ་བ་ཕྱི་མ་མི་ལུས་ཐོབ་ཀྱི་ཡིན་མིན་ངས་མི་ཤེས་ད། ད་གང་ལྟར་ཅིག་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ཞིག་མེད་བསྡད་པ་ཅིག་ལ་ཐིམ་རིམ་གྱི་དམིགས་པ་རུ་ཞིབ་བྱེད་ཐུབ་ནས་ག་འདྲ་ག་འདྲ་ཡོང་འགྲོ་ཡིན་མིན་མི་ཤེས། ད་དངོས་གནས་ཅིག་བདག་པས་གཞན་གཅེས་པའི་བྱང་ཆུབ་སེམས་ཀྱི་བསམ་བློ་དེ་དང་མ་འབྲེལ་བྱས་ནས་ཤི་བ་ཡིན་ན་སྐྱེ་བ་ཕྱི་མ་མི་ལུས་ཐོབ་པ་ད་ཐེ་ཚོམ་ཡོད་མ་རེད་བསམ་གི། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་གང་ལྟར་འཆི་བའི་སྐབས་ལ་ཡིན་ནའི་བྱང་ཆུབ་སེམས་བསྒོམ་ན། ད་དེ་ལས་ད་འཕོ་བ་ཕལ་ཆེར་དེ་ལས་ཡག་ག་ཅིག་ཧ་ལམ་མེད་པའི་བཟོ་འདྲ་ཅིག་ཕལ་ཆེར་བཤད་ཐུབ་ཀྱི་རེད། ད་བར་སྲིད་ལ་བར་དོ་ལ་གནས་པའི་འཁྱམས་པའི་གནས་སྐབས་ལ་ཡིན་ནའི་བྱང་ཆུབ་སེམས་སྒོམ་ཐུབ། བྱང་ཆུབ་སེམས་དྲན་རོགས་བྱས་ན། ད་དྲན་འགྲོ་ཡིན་མིན་མི་ཤེས། ད་ཅིག་དྲན་རོགས་བྱས་ན་ཨའུ་ཙི་ཡོང་གི་རེད། རེད། ད་ཡིན་ནའི་གཞན་དག་ཕར་བྱས་ནས་དཔེར་ན་དམྱལ་བ་ལ་ཡང་ཅིག་སྐྱེས་པ་ཡིན་ན་ཡང་ཅིག་བདག་པས་གཞན་གཅེས་པའི་བྱང་ཆུབ་སེམས་དེ་ཅིག་དྲན་རོགས་བྱས་ན། དར་གྱི་ཕོ་ལོང་བཏབ་པ་ལྟ་བུ་གསུངས་པ་ནང་བཞིན་རེད། ལམ་སང་དེ་ནས་སྡུག་བསྔལ་དེ་བྲལ་འདོད་ཡ་ཅིག་ཡོང་ཡ་རེད་ཤག་དེ་འདྲ་ཡིན་པ་ཡིན་དུས་གང་ལྟར་གསོན་པའི་སྐབས་ལ་ཡིན་ནའི་འདྲ། འཆི་བའི་སྐབས་ལ་ཡིན་ནའི་འདྲ། བར་དོའི་སྐབས་ལ་ཡིན་ནའི་འདྲ། འོ་ད་ག་དུས་ཡིན་ནའི་ད་འོ་བདག་པས་གཞན་གཅེས་པའི་བྱང་ཆུབ་སེམས་དེ་དང་མ་བྲལ་བ་ཞིག་དང་བྱང་ཆུབ་སེམས་དང་ཉམས་ལེན་བྱས་མ་གཏོགས་གཞན་ང་ལ་ཅི་བྱེད་རྒྱུ་མེད་བསམ་པ་ཅིག་གི་སེམས་ཐག་ཆོད་པ་ཅིག་དགོས་པ་རེད། གོ་སོང་ཡ། ད་དེ་འདྲ་ཞིག་བྱུང་ན་ཡིན་ནི་ད་ཡག་པོ་ཡོད་རེད། ད་དེ་ན་དེ་འདྲ་འདྲ་བའི་ཡིན་ནི་བྱང་ཆུབ་ཏུ་སེམས་བསྐྱེད། ཨ་ནི་ག་སོགས་རུ་བུ་གའི་སྤྱོད་པ་ལ་ཡ་ནི་སློབ་འདོད་ཀྱི་བུ་གའི་བློ་སྦྱངས་ནས། ཨ་ནི་སྤྱོད་པ་ལ་སློབ་འདོད་ཡག་པོ་བྱུང་བའི་མཚམས་ལ་ཡ་ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་བསྲུང་ཡ་བཤད་པ་རེད། ད་དེ་ན་བྱང་ཆུབ་སེམས་དཔའི་སྡོམ་པ་བསྲུང་ཡག་ལ་ཡ་ཨ་ནི་ང་རང་ཚོས་ད་དབང་ཚོའི་སྐབས་ལ་བྱ་རྒྱུད་ཀྱི་ད་དབང་ཆུ་ཅོད་པན་གྱི་དབང་ཙམ་བྱེད་ཡག་ཚོ་ལ་ཡིན་ན་ཡང་བྱང་ཆུབ་སེམས་དཔའི་སྡོམ་པ་ངེས་པར་དུ་བསྲུང་དགོས་ཀྱི་ཡོད་རེད། བྱང་ཆུབ་སེམས་དཔའི་སྡོམ་པ་མ་བསྲུང་ན་སྔགས་ཀྱི་ཉམས་ལེན་བྱེད་ཐུབ་ཡག་རྩ་བ་ནས་མེད་པ་རེད། ད་དེ་ལྟ་ན་སྔགས་ཀྱི་དབང་ཆོག་ཚོ་ལ་བྱང་ཆུབ་སེམས་དཔའི་སྡོམ་པ་བསྲུང་ཡག་གཅིག་གསུང་གི་ཡོད་རེད། ཨ་ནི་ག་ཚོད་ཞུས་པ་ནང་བཞིན་རེད། ད་ཅིག་སྤྱོད་འཇུག་གི་སྐབས་ནས་གསུང་གི་ཡོད་རེད་ལ། ད་དེ་དང་དེ་འདྲ་གི་ད་བྱང་ཆུབ་སེམས་དཔའི་སྡོམ་པ་བསྲུང་ཡག་གི་ཆོ་ག་རྒྱས་བསྡུས་སྣ་ཚོགས་ཤིག་ད་ཡོང་བསྡད་ཀྱི་ཡོད་རེད། ད་དེ་ཡང་ད་མཁྱེན་བརྩེ་དབང་པོའི་ད་གསུང་གི་སྟེང་ནས་ཁ་སང་སྨོན་སེམས་ཆོ་གས་བསྲུང་ཡག་དེ་གྲུབ་ཚར་ནས། ད་དེ་ནས་མ་གཉིས་པ་འཇུག་པའི་སེམས་བསྐྱེད་ནི། ད་ཆ་ཚང་ཀློག་མ་དགོས་བྱས། ད་དེ་ལ་ལེན་པ་པོའི་གང་ཟག་ག་འདྲ་ཞིག་དགོས་རེད་ཟེར་ལབ་ན། ལེན་པ་པོའི་གང་ཟག་ནི་སྨོན་པའི་སེམས་སྐྱེས་ཤིང་བྱང་ཆུབ་སེམས་དཔའི་བསླབ་པ་ཚུལ་ཁྲིམས་གསུམ་ལ་ངེས་པར་སློབ་པར་འདོད་པའི་འདུན་པ་དང་ལྡན་པ། ད་སྤྱོད་པ་ལ་སློབ་འདོད་དགོས་ཀྱི་ཡོད་རེད། ད་དེ་བྱང་སའི་ཁུངས་ཤིག་དྲངས་ན་བཞག་འདིའི་གཞུག་གུ་དེ་ཇོ་བོས་ལམ་སྒྲོན་སྐབས་ལ་ཡང་སོ་སོར་ཐར་པ་རིགས་བདུན་གྱི། རྟག་ཏུ་སྡོམ་བྱེད་ལྡན་པ་ལ། བྱང་ཆུབ་སེམས་དཔའི་སྡོམ་པ་ཡི། སྐལ་བ་ཡོད་ཀྱི་གཞན་དུ་མིན་གསུངས་ཏེ། དེ་བྱང་ཆུབ་སེམས་དཔའི་སྡོམ་པ་ལེན་པའི་རྟེན་མཆོག་གི་དབང་དུ་བྱས་པ་ཡིན་པ་རེད། ད་དེ་ནས་གཉིས་པ་གང་ལ་བླང་བའི་ཡུལ་ལ་ཡང་ཨ་ནི་རྟེན་གྱི་དྲུང་ནས་བླང་ཆོག་གི་ཡོད་རེད། ད་བླ་མ་མ་རྙེད་ན་རྟེན་གྱི་དྲུང་ནས་བླང་ཆོག་གི་རེད། སོ་སོ་ཐར་པའི་སྡོམ་པ་དང་མི་འདྲ་རེད། སྔགས་ཀྱི་སྡོམ་པ་དང་མི་འདྲ་རེད། གཉིས་ནས་སོ་སོ་ཐར་པའི་སྡོམ་པ་དང་སྔགས་ཀྱི་སྡོམ་པ་དེ་ཚོ་གྲས་དེ་བསླབ་བྱ་དེ་སྔོན་ལ་སྡོམ་པ་མ་ཞུས་བར་དུ་བསླབ་བྱ་ཉན་ཆོག་གི་ཡོད་མ་རེད། བསླབ་བྱ་ཉན་ཚར་རེ་རྗེས་ཁ་ས་སྡོམ་པ་བླངས་ཚར་རེ་རྗེས་ལ་ཨེ་ནི་བསླབ་བྱ་ཉན་གི་ཡོད་རེད། བྱང་ཆུབ་སེམས་དཔའི་སྡོམ་པ་དེ་སྡོམ་པ་མ་ཞུས་གོང་ལ་ཡང་སྔོན་བསླབ་བྱ་ཉན་གི་ཡོད་རེད། བསླབ་བྱ་ཉན། བསླབ་བྱ་དེ་ཨ་ནི་སྲུང་ཐུབ་དང་མ་ཐུབ་སོ་སོ་བསམ་བློ་བཏང་། སྲུང་ཐུབ་པ་བསམ་པ་བྱུང་ན་ཨ་ནི་སྡོམ་པ་བླང་། སྲུང་ཐུབ་པ་མི་འདུག་བསམ་པ་བྱུང་ན་ཨ་ནི་སྡོམ་པ་མ་བླངས་བྱས། འོ་དེ་འདྲ་ཡིན་པ་རེད། ད་གང་ལྟར་ད་རྟེན་གྱི་དྲུང་ནས་ཟེར་དེ་འདྲ་ཡིན་དུས་ད་སྡོམ་པ་20་པ་ཞིག་ཀློག་པ་ཡིན་ན་བསམ་དྲན་འདུག་ད་གང་ལྟར་ད་དེ་ནས། ད་གང་ལྟར་སློབ་མ་རང་ཉིད་ཨ་ནི་མ་རེད། གང་ལས་སྡོམ་པ་ལེན་པའི་ཡུལ་གྱི་བླ་མ་དེ་ད་བླ་མའི་དྲུང་ནས་བླངས་པ་ཡིན་ན། ད་སྡོམ་པ་བླ་མའི་དྲུང་ནས་བླངས་པ་ཡིན་ན། ཨ་ནི་བླ་མ་དེ་བླ་མ་རང་ཉིད་ཀྱང་ཨ་ནི་བྱང་ཆུབ་སེམས་དཔའི་ད་སྡོམ་པ་བླངས་ནས་སྡོམ་པ་མ་ཉམས་པ་ཡོད་པ་དེ་འདྲ་ཞིག་དགོས་ཀྱི་ཡོད་རེད། བྱང་ཆུབ་སེམས་དཔའི་སྡོམ་པ་དང་ལྡན་ཞིང་། ད་སྡོམ་པའི་ཆོ་ག་ལ་མཁས་པ། སློབ་མས་གོ་བར་ནུས་པའི་ཚིག་གི་སྒོ་ནས་སྡོམ་པ་འབོགས་པར་ནུས་པ་དེ། ད་སྐབས་འདིར་ཨ་ནི་ད་ང་རང་ནི་ད་བྱང་ཆུབ་སེམས་དཔའི་ད་སྡོམ་པ་དེར་འབོགས་མཁན་ཆགས་བསྡད་ཡོད་རེད། ད་བྱང་ཆུབ་སེམས་དཔའི་སྡོམ་པ་དེ་ནམ་རྒྱུན་ཉིན་ལྟར་རེ་ག་སོགས་པ་གི་ད་དཀྱིལ་འཁོར་གྱི་ཆོ་ག་དང་འབྲེལ་ནས་དེ་འདྲ་འདྲ་བའི་སྒོ་ནས་ད་བྱང་ཆུབ་ག་སོགས་པ་གི་བདག་འཇུག་རྟག་པར་ཉིན་ལྟར་ཞིག་བླངས་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་སྨོན་སེམས་ཆོ་གའི་སྨོན་སེམས་ཚིག་འདི་དང་ཚིག་འདི་རྟག་པར་ཞིག་བཏོན་བསྡད་ཀྱི་ཡོད། ཉམས་རྒྱས་པའི་ཚུལ་བྱས་བྱས་སྔོན་ལ་བྱང་སྡོམ་མ་ལེན་གོང་ལ་ཡ་སྨོན་སེམས་ཆོ་ག་གསུང་བ་འདི་གཅིག་བཏོན། དེ་ནས་འདིའི་གཞུག་དེ་ནི་བྱང་ཆུབ་སེམས་དཔའི་སྡོམ་པ་བསྲུང་ཡ། འོ་དེ་ནི་ཚིག་འདྲ་མི་འདྲ་རུ་ཁ་སྣོན་པ་བརྒྱབ་བྱས་བླངས་བསྡད་ཀྱི་ཡོད། སེམས་ལ་ཡང་འགྱུར་བ་རུ་ཏོག་ཙམ་ཐོན་པ་བྱས་བྱས་རྟག་པར་བླངས་བསྡད་ཀྱི་ཡོད་རེད། ད་ད་རང་ཆོ་ག་བླངས་ཡོད་རེད། ད་བྱང་ཆུབ་སེམས་དཔའི་སྡོམ་པ་རྒྱུད་ལ་ཡོད་མིན་དེར་རྒྱ་ད་མ་ར་ཚོད་མི་ཐིག་ད། བྱས་བྱས། མ་གཞི་ད་གིན་སྡོམ་པ་བླངས་ཏེ་ད་ཕལ་ཆེར་ཅིག་རྩ་ལྟུང་ཕལ་ཆེར་གོས་ཡོད་མ་རེད། ཕལ་ཆེར་གོས་ཡོད་མ་རེད་ཟེར། དེ་འདྲ་ཟེར་ད་སྡོམ་པ་ཡོད་པའི་དབང་དུ་བྱས། བྱང་ཆུབ་སེམས་དཔའི་སྡོམ་པ་དང་ལྡན་ཞིང་། ད་འདོན་པའི་ཆོ་ག་ལ་མཁས་པ་ཟེར། ད་ཆོ་ག་ཨེ་ནི། ང་ཚོ་མཁྱེན་བརྩེ་དབང་པོས་མཛད་བཞག་པ་འདི་རྒྱས་མ་དྲགས་ནས་བསྡུས་ནི་དྲག་མི་འདུག་ཨེ་ནི་ཞེ་དྲག་ཡག་པོ་འདུག་ད་ངས་འདིར་མར་ད་ཞུ་གི་ཡོད་རེད། ཨེ་ནི། སློབ་མས་གོ་བར་ནུས་པའི་ཚིག་གི་སྒོ་ནས་སྡོམ་པ་འབོགས་པར་ནུས་པ་ཟེར། ད་བྱུང་ན་ཕལ་ཆེར་རྗེ་རིན་པོ་ཆེ་གི་གསུང་གི་བབ་ལ་བལྟས་ན། ང་ཚོ་སོ་ཐར་གྱི་ད་སྡོམ་པ་འབོགས་ཆོག་དེ་ཡིན་དེ་བློ་ལ་ཐོན་ནས་བློ་ནས་འདོན་ཡ་རེད་མ་གཏོགས་ཡིག་ཀློག་དགོས་མ་རེད་པ། ད་དངོས་གནས་བྱས་ན། ད་འདི་ནང་བཞིན་བྱས་བྱས་ཕལ་ཆེར་ཡང་ད་བྱང་ཆུབ་སེམས་དཔའི་སྡོམ་པའི་འབོགས་ཆོག་དེ་ཕལ་ཆེར་བློ་ལ་གོ་གི་མེད་བསམ་གི། ཕྱག་ལེན་དོན་ལྟར་བྱས་པ་ཡིན་ན་སྔགས་ཀྱི་རྡོ་རྗེ་སློབ་དཔོན་ཚོས་ཆོ་ག་དེ་ཡིན་དེ་ཚང་མ་ལ་བློ་ལ་ཡོད་པ་བྱས་བྱས་ཕལ་ཆེར་གསུང་དགོས་ཀྱི་ཡོད་ས་རེད། ད་ཡིན་ནའི་ཁག་པོ་རེད་པ། ད་ངས་ནི་དགོངས་པ་ཞུས་ཚར་ཡོད་ཡ་ཡོད་མ་རེད། ད་གཞོན་པ་དེ་འདྲ་ཁ་ཤས་ཀྱིས་ད་ཕྱིན་ཆད་མི་འབྱུང་གི་ཡོད་ན་ཁ་ཤས་མ་གཏོགས་བྱེད་མཁན་བྱེད་ཡ་ཡོད་མ་རེད། བྱས་བྱས། འོ་ད་འདི་ཁུངས་འདི་སྡོམ་པ་20་པ་དང་བླ་མ་སྡོམ་ལ་གནས་ཤིང་མཁས། ནུས་དང་ལྡན་ལས་བླང་བར་བྱ་ཟེར་འདི་ཁུངས་དྲངས་གནང་བཞག་ད་གསུམ་པ་ཇི་ལྟར་བླང་བའི་ཚུལ་ལ་སྦྱོར་བ་དངོས་གཞི་མཇུག་གི་ཆོ་ག་ད་དང་པོ། ག་ས་སྦྱོར་བའི་ཆོ་ག་ལ་ཡ། གསོལ་བ་འདེབས་པ། བསམ་པ་བརྟག་པ། མྱུར་དུ་སྦྱིན་པ། གསོལ་བ་འདེབས་པ། བར་ཆད་དྲི་བ། བསླབ་པའི་གནས་གོ་བར་བྱས་ནས་སྤྲོ་བ་དྲི་བ་བྱས་ནས་ལྔ་གསུངས་བཞག་རྗེ་རིན་པོ་ཆེའི་བྱང་ཆུབ་གཞུང་ལམ་ནང་ལོགས་ལ་ཡ་དེ་འདི་འདྲ་གི་ག་སོགས་པ་སྤྲོས་ཏེ་བཤད་པ་དེ་ཞེ་དྲག་ཡོད་མ་རེད། ད་སྙིང་པོ་གཅིག་པ་རེད་ཤག་དེ་ཚུར་བསྡུས་བཞག་པ་ཅིག་ཡིན། རྗེ་རིན་པོ་ཆེའི་གསུང་སྤྱིར་བཏང་ནས་ཁུ་ནུ་བླ་མ་རིན་པོ་ཆེ་བསྟན་འཛིན་རྒྱལ་མཚན་གྱིས་ནམ་རྒྱུན་འདི་གསུང་གི་རེད། རྗེ་རིན་པོ་ཆེའི་གསུང་འདི་སྒྲོམ་ཆེན་པོ་ཞེ་དྲག་རེད། ཨ་ནི་ཚིག་མང་པོ་མེད་པ་བྱས། དོན་དག་མདོར་དྲིལ་བུ། ཨ་ནི་ཨ་མདོ་བླ་མ་དེ་འདྲ་གི་གསུང་རྒྱུན་ཡོད་རེད། མ་མཐོང་ན་བུ་ལ་དྲིས། ཐག་མ་ཆོད་ན་རྗེ་ལ་དྲིས་གསུང་ཡ་ཅིག་ད་མ་མཐོང་ན་བུ་ལ་དྲིས་ཡ་རེད། བུ་སྟོན་གསུང་ནང་ལོགས་ལ་ཡ་རྣམ་གྲངས་མང་པོ་ཡོད་རེད། ད་ཐག་མ་ཆོད་ན་རྗེ་ལ་དྲིས་ཟེར་ནས་རྗེ་རིན་པོ་ཆེ་གསུང་ཚུལ་ཐག་ཆོད་ཡོད་རེད། ས་དེ་འདྲ་ཡིན་དུས། ད་ང་ཚོ་རྗེ་རིན་པོ་ཆེ་གསུང་ཏོག་ཙམ་ད་དེ་ལ་ཡང་ད་དེ་རྒྱས་པ། ད་དེ་ལྟ་ན་ཐོག་མར་གསོལ་བ་འདེབས་པ་ཡིན་པས། ཐོག་མར་སློབ་དཔོན་ལ་སྟོན་པའི་འདུ་ཤེས་བསྐྱེད་ནས་ཕྱག་གསུམ་འཚལ། ད་གོ་མ་གོ་བ་བྱས། ད་བྱས་ནས་ད་ངས་ལ་ཁ་སང་ཞུས་པ་ནང་བཞིན་བྱས་ནས་དེ། བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་ཀྱི་སྣང་བརྙན་ཡོད་རེད། ད་ཁ་སང་ཁེ་ཉིན་ཀ་དེ་མ་འགྲིག་ལྷུན་གྲུབ་བྱས་བྱས་མི་སྟོན་པའི་སྣང་བརྙན་ཅིག་ཨེ་ནི་དེ་ཡང་དུ་བྱུང་བ་ནང་བཞིན་བྱས། ད་མི་དེ། ཐབས་མཁས་ལ་ཐུགས་རྗེ་ཆེན་པོ་དང་ལྡན་པའི་ད་སྟོན་པ་བཀའ་དྲིན་ཅན། རྗེ་རིན་པོ་ཆེས་གསུངས་པ་ནང་བཞིན། འདི་ལའང་ཁྱོད་གསུང་བསམ་པ་ན། མཚན་དཔེའི་དཔལ་གྱིས་རབ་གཏུམས་པ། འོད་ཀྱི་དྲ་བས་ཡོངས་བསྐོར་བའི། སྟོན་པ་དེ་ཡི་ཚངས་དབྱངས་ཀྱིས། འདི་ནི་འདི་ལྟར་གསུང་སྙམ་དུ། ཡིད་ལ་ཐུབ་པའི་གཟུགས་བརྙན་ནི། ཤར་བ་ཙམ་ཡང་ཚ་བ་ཡིས། གདུང་ལ་ཟླ་ཟེར་བཞིན་དུ་རྨས། གསུངས་པ་ནང་བཞིན་གྱི། ཨ་ནི་ང་རང་ཚོ་ད་བཅོམ་ལྡན་འདས་ཀྱི་བཀའ་ང་རང་ཚོ་མང་པོ་ཅིག་གི་ཨ་མཆོག་ནང་ལ་བཀའ་འགྱུར་ཟེར་ང་ཚོ་ཨ་མཆོག་ལ་ཐོས་བསྡད་ཀྱི་ཡོད་པ། ད་བཀའ་འགྱུར་འདི་དེ་གི་མི་རེ་ངོ་རེ་མགོ་ལ་ཡ་ཨ་ནི་སྟོན་པ་གནས་བྱེ་བྲག་ཅིག་ལ་ཡ་ཨ་ནི་འཁོར་འདི་འདྲ་ཅིག་ལ་ཡ་ཨ་ནི་ག་འདྲ་ཅིག་ཕུན་སུམ་ཚོགས་པ་ལྔ་ལྡན་ཟེར་ཡ་འདི་འདྲ་གི་ཐོག་ནས་ད་ག་འདྲ་ཅིག་ཆོས་གསུང་ཤེས་པ་ད་ཆགས་བསྡད་ཀྱི་ཡོད་རེད་པ། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་བཀའ་འགྱུར་ཟེར་ཡ་དེ་ཨ་མཆོག་ལ་གོ་མྱོང་བ་ཅིག་དང་རྒྱུས་རུ་ཏོག་ཙམ་ཡོད་པ་ཅིག་ཡིན་ན། ཨོ་ད་འདི་གསུང་མཁན་གྱི་སྟོན་པ་དེ་མཆོག་གི་སྤྲུལ་སྐུའི་རྣམ་པ་མཚན་དང་དཔེ་བྱད་ཀྱིས་བརྒྱན་བསྡད་པ་ལོ་2500་ལྷག་གི་གོང་ལ་ཡ་བྱུང་བསྡད་པ་དེ་འདྲ་ཞིག་ཡོད་ད་བསམ་པ་ཅིག་ང་ཚོ་བློ་ལ་བཞག་ཡ་ཞིག་འདུག་ག་ཨོ་ད་འདི་འདྲ་ཅིག་གི་བློ་ལ་ཡ་ཤར་བ་བྱས་བྱས་ནས་སྟོན་པ་སྐུ་དངོས་ཡོད་བསམ་པ་ཅིག་བྱས། ར་ད། སྟོན་པ་མྱ་ངན་ལས་འདས་ནས་བྱེ་བྲག་སྨྲ་བའི་ལུགས་ནང་བཞིན་བྱས་པ་ཡིན་ན་ཨ་ནི་ལྷག་མེད་མྱང་འདས་མངོན་དུ་མཛད་ཚར་དུས་རིག་པ་རྒྱུན་ཆད་བཤད་ཀྱི་ཡོད་རེད་དེ། དེ་མ་རེད། དེ་ཡིན་ན་ཨ་ནི་རིགས་པ་དང་འགལ་གྱི་འདུག་ཟེར་ནས་སློབ་དཔོན་ཀླུ་སྒྲུབ་ཀྱིས་རིགས་པ་60་པའི་ནང་ལ་ནན་པོ་གསུངས་ཡོད་རེད། ད་ཨ་ནི་མྱང་འདས་མངོན་དུ་བྱེད་མཁན་མི་གནས་པའི་མྱང་འདས་མ་རེད། ལྷག་མེད་མྱང་འདས་མངོན་དུ་བྱེད་མཁན་ཡོད་པའི་རིང་ལ་ལྷག་མེད་མྱང་འདས་མེད་པ་བྱས། ལྷག་མེད་མྱང་འདས་ཡོད་པའི་ཁ་ཐུག་ལ་ལྷག་མེད་མྱང་འདས་མངོན་དུ་བྱེད་མཁན་གྱི་བྱེད་པ་པོ་མེད་པ་བྱས། ཨེ་ནི་ལྷག་མེད་མྱང་འདས་ཟེར་དེ་སྒྲོ་བཏགས་བཟོ་ཞིག་ཧ་ལམ་ཆགས་ཀྱི་འདུག་བ། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་གང་ལྟར་གཞི་ནས་ཡིན་དུས་རིག་པ་རྒྱུན་ཆད་དགོས་ཀྱི་རྒྱུ་མཚན་ཁོ་རང་ཁྱོན་ནས་ཡོད་མ་རེད། ས་དེ་འདྲ་ཡིན་པ་ཡིན་དུས་ད་རིག་པ་རྒྱུན་མཐུད་ནས་ཡོང་གི་རེད། སྟོན་པ་ཐུབ་པའི་དབང་པོའི་ག་སོགས་རིག་པ་གིས་ད་ཐུགས་ཞེ་ས་མ་ཞུས་ན་བའི་གཉུག་མའི་འོད་གསལ་དེ་ཆོས་སྐུའི་ངོ་བོ་ལ་བཞེངས་བྱས་ག་དུས་ཡིན་ནའི་ཡོད་པ་རེད། དྲི་མ་མཐའ་དག་བྲལ་བའི་དག་པ་གཉིས་ལྡན་གྱི་དབྱིངས་མཐར་ཐུག་གི་མངའ་བ་བྱས་བྱས་ནས་དེ་འདྲ་འདྲ་བའི་ད་སྐུ་བཞིའི་བདག་ཉིད་ཀྱི་ད་སངས་རྒྱས་བཅོམ་ལྡན་འདས་དེ་ཡོད་པ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་རྒྱུད་བླ་མའི་ཁ་ཐུག་ནས་ཆོས་ཀྱི་སྐུ་ལས་མི་གཡོ་བར་ཟེར་གསུང་ཡག་དེ་ད་བདེན་པ་ཆགས་བསྡད་ཀྱི་ཡོད་རེད། ད་དེ་ཡིན་པ་ཡིན་དུས་ཙང་ནས་ད་ལྟ་མཆོག་གི་སྤྲུལ་སྐུ་ཅིག་ང་རང་ཚོ་ད་སོ་སྐྱེ་ལས་དག་ཡན་ཆད་ཀྱི་མཇལ་རུང་ཡོད་བསྡད་པའི་སྐུ་དེ་ད་འགག་ཚར་རེད་དེ། སྟོན་པ་ཐུབ་པའི་དབང་པོའི་ངའམ་ བདག་གམ་གང་ཟག་དེ་ཡོད་དེ་ཡོད་རེད། ད་ནི་ལོངས་སྤྱོད་རྫོགས་པའི་བདག་ཉིད་ཡིན་ནའི་འདྲ། ཡང་ཞིང་ཁམས་གཞན་དང་གཞན་པ་ལ་ཡང་ན་གང་འདུལ་གྱི་ལས་དག་པའི་མི་གཅིག་གི་ངོ་ལ་སྟོན་པ་ཐུབ་པའི་དབང་པོའི་སྣང་བ་འཆར་ཐུབ་ཀྱི་རེད། སྟོན་པ་ཐུབ་པའི་དབང་པོའི་གསུང་ཉན་ཐུབ་ཀྱི་རེད། འོ་དེ་འདྲ་ཡིན་པ་ཡིན་དུས་ང་རང་ཚོ་གནས་འདི་ལ་སྟོན་པ་ཐུབ་པའི་དབང་པོ་ལོ་2500་གོང་ལ་ཡང་དགོངས་པ་རྫོགས་ཚར་རེད་ཡོད་མ་རེད། ད་ཨ་མདོ་སྒོམ་ཡག་དེ་ད་ག་ཚོད་སྒོམ་པ་རེད་བསམ་དེ་འདྲ་དྲན་རྒྱུ་ཡོད་མ་རེད། ད་ཤེས་སོང་ཨ། མོས་པ་རྩེ་གཅིག་པ་ཅིག་ཡོད་ན་དེའི་མདུན་ལ་ཐུབ་པའི་དབང་པོ་ཕེབས་ཡག་རེད། ཡོང་ཡག་རེད། ཐུབ་པའི་དབང་པོ་ཡོད་པ་རེད། འོ་དེ་འདྲ་ཡིན་པ་ཡིན་དུས་ད་སྟོན་པ་ཐུབ་པའི་དབང་པོ་དངོས་གནས་ཡོད་བསམ་པ་ཅིག་དང་། དེ་བཞིན་དུ་ཁ་སང་ཞུས་པ་ནང་བཞིན་རེད་ཅེས་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་འོ་འདི་ཚོའི་གྲས་དེ། ཨ་ནི་སློབ་དཔོན་བཀའ་དྲིན་ཅན་དེ་ཡིན་ཏེ། སྤངས་རྟོགས་པའི་མཐར་ཕྱིན་པའམ་སྤངས་རྟོགས་པའི་མཐར་ཕྱིན་པ་ལ་ད་མངོན་དུ་ཕྱོགས་ཏེ་ངས་ཤ་སྟག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་དེ་ཐམས་ཅད་ལ་ཨ་ནི་དག་པའི་ཞིང་ཞེས་པའི་བྱང་ཆུབ་ཀྱི་སེམས་ཀྱི་གཞན་དབང་དུ་གྱུར་བསྡད་པ་ཁོ་ཤ་སྟག་ཡིན་དུས་ཙང་ནས་ང་རང་ཚོའི་ཆེད་དུ་ཐུགས་བསྐྱེད། ང་རང་ཚོའི་ཆེད་དུ་སྤྱོད་པ་ལ་བསླབ། ད་ཨ་ནི་ང་རང་ཚོའི་ཆེད་དུ་སངས་རྒྱས་ཟིན་པའམ་འཚང་རྒྱ་བ་མངོན་དུ་ཕྱོགས་ཏེ་ངས་འཚང་རྒྱ་བ་ལ་བ་ད་ཕྱོགས་ཏེ་ངས། དེ་འདྲ་ཞིག་ད་ཡིན་དུས་ཙང་ནས་འོ་དེ་ཡི་དེ་གི་ཐུགས་རྗེ་ད་ཐུགས་རྗེ་བྱིན་རླབས་ད་ནམ་ཡང་ག་སོགས་རེད་དུས་ལས་ཡོལ་མེད་པ་ཡིན་དུས་ཙང་ནས་འོ་དེ་ཐམས་ཅད་ལ་ཡོད་བསམ་པ་བྱས། དེ་བཞིན་དུ་བོད་གངས་ཅན་གྱི་ལྗོངས་ཀྱི་ད་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་ཨ་ནི་འོ་ད་མཁས་པ་དང་གྲུབ་པའི་དབང་ཕྱུག་དངོས་གནས་ཅིག་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ཐུགས་བསྐྱེད་ཨ་ནི་ལམ་ལ་བསླབ་མཁན་དེ་ཐམས་ཅད་ལ་ཡོད་དགོངས་པ་བྱས། ད་ག་ནང་བཞིན་ད་དེ་ཡང་ན་ཡོད་བསྡད་པའི་ཁ་སང་ཞུས་པ་ནང་བཞིན་རེད། ཅིག་རྒྱ་ཡི་ཨ་ནི་ཅིག་ཆོས་བརྒྱུད་པ་ཁྱེད་རང་ཚོ་ཆ་བཞག་ནས་འོ་ད་སྔོན་གྱི་དཔེར་ན་ད་རྒྱ་ཡི་སློབ་དཔོན་དངོས་གནས་ཅིག་ད་སེམས་དཔའ་ཆེན་པོ་དེ་ཚོའི་གྲས་དེ་ཨ་ནི་ཡོད་བསམ་པ་བྱས། ད་འདུག་སེ་ཡིན་ད། ད་དེ་འདྲ་འདྲ་བྱས་བྱས། ད་དེ་རྣམས་ཀྱི་དྲུང་ལ་ཡང་ཨ་ནི་ད་ངས་ལ་གསོལ་བ་འདེབས་པའི་སླད་དུ་མཎྜལ་ཤོ་ལོ་ཀ་ཅིག་ལབ་ཡ་ཡིན་ད། ས་གཞི་སྤོས་ཀྱིས་བྱུགས་ཤིང་མེ་ཏོག་དང་། དྲི་རབ་ལན་ཆགས་ཡིད་བདེ། སངས་རྒྱས་ཞིང་དུ་དམིགས་ཏེ་དབུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག། མཎྜལ་ཀུན་ནས་ཡང་དག་ཡང་མིན། ད་འདི་ཡི་རྗེས་ཟློས་མཛད་པར་ཞུ། ད་ཚིག་ཁོ་ན་ཕྱི་མ་ལབ་ཀྱིན་ད། སློབ་དཔོན་ཁྱོད་ལ། བདག་བྱང་ཆུབ་སེམས་དཔའི་ཚུལ་ཁྲིམས་ཀྱི་སྡོམ་པ་ཡང་དག་པར་བླང་བ་ལེན་པར་འཚལ་གྱི། དེ་ལ་གནོད་པ་མ་མཆིས་ན། བདག་ལ་ཐུགས་བརྩེ་བའི་སླད་དུ་ཅུང་ཟད་ཅིག་གསན་ཅིང་སྩལ་བའི་རིགས་སོ། སློབ་དཔོན་ད་ངས་སློབ་དཔོན་དགོངས་སུ་གསོལ་ལབ་དགོས་འགྲོ། སློབ་དཔོན་དགོངས་སུ་གསོལ། ཁྱོད་ལ་བདག་བྱང་ཆུབ་སེམས་དཔའི་ཚུལ་ཁྲིམས་ཀྱི་སྡོམ་པ་ཡང་དག་པར་བླང་བ་ལེན་པར་འཚལ་གྱི། དེ་ལ་གནོད་པ་མ་མཆིས་ན། བདག་ལ་ཐུགས་བརྩེ་བའི་སླད་དུ་ཅུང་ཟད་ཅིག་གསན་ཅིང་སྩལ་བའི་རིགས་སོ། སློབ་དཔོན་དགོངས་སུ་གསོལ། ཁྱོད་ལ་བདག་བྱང་ཆུབ་སེམས་དཔའི་ཚུལ་ཁྲིམས་ཀྱི་སྡོམ་པ་ཡང་དག་པར་བླང་བ་ལེན་པར་འཚལ་གྱི། དེ་ལ་གནོད་པ་མ་མཆིས་ན། བདག་ལ་ཐུགས་བརྩེ་བའི་སླད་དུ་ཅུང་ཟད་ཅིག་གསན་ཅིང་སྩལ་བའི་རིགས་སོ། ད་དེ་ནས་གཉིས་པ་བསམ་པ་བརྟག་པ་ཟེར་ཡ་དེ་ལ་ཡང་གསུམ་བྱས་ནས། དང་པོ་བློ་རྩལ་ལ་བརྟག་པ་ནི། ད་དེ་ནས་མ། བྱང་ཆུབ་སེམས་དཔའི་སྡོམ་པ་བླངས་ནས་ཨའོ་སྤྱོད་པ་ལ་བསླབ་ཡ་ཅིག་ངས་ཨ་ཡོང་བསམ་པ། དེ་འདྲའི་གི་ཡང་ཅིག་ཞུམ་པ་རུ་གོ་སྐྱེ་སྲིད་པ་ཡིན་དུས་ད་ངས་ཕར་སྐད་ཆ་དྲི་གི་ཡོད་རེད། ད་ཏན་ཏན་བྱེད་ཨ། ད་བྱང་ཆུབ་སེམས་དཔའི་སྡོམ་པ་བླངས་ནས་པའི་སྤྱོད་པ་ལ་སློབ་ནུས་སམ་མི་ནུས་ད་བསམ་བློ་ཡག་པོ་ཞིག་བཏང་དགོས་རེད་ཟེར་ནས། ད་དེས་ན་འདི་ཡང་གསན་པར་ཞུ། འདི་ལྟར་བྱང་ཆུབ་སེམས་དཔས་སེམས་ཅན་ཐམས་ཅད་སྨིན་པར་བྱེད་དགོས་ལ། དེ་ལ་བསླབ་པ་གྲངས་མེད་པ་ལ་བསླབ་དགོས་ན། སེམས་ཅན་ཐམས་ཅད་སྨིན་པར་བྱེད་པའི། ད་ངས་མ་སློབ་ནུས་སམ་མ་དྲིས་ཡོང་དུས་ཁྱེད་རང་ཚོ་སྙིང་སྟོབས་ལ་སྐྱེས་བྱས། ང་རང་གི་རྒྱུད་ལ་ཁམས་བདེ་གཤེགས་སྙིང་པོ་ཡོད། དྲི་མ་ནི་གློ་བུར་བ་རེད། རེད་དང་ཨེ་ནི་ག་ད་རྣམ་མཁྱེན་འགྲུབ་རུང་ནི་རེད། ཨེ་ནི་གང་ལྟར་ཅིག་འཚོ་ནི་འཚོ་རྒྱུ་རེད། ད་འདུག་བསྡད་རྒྱུ་རེད། ད་ང་ཚོའི་སེམས་དེ་མེད་པ་ཆགས་ནི་ཡོད་མ་རེད། ང་དེ་མེད་པ་ཆགས་ནི་ཡོད་མ་རེད། ཡོད་པ་ཅིག་ལ་ཕན་ཐོགས་ཡོད་པ་བྱུང་དེ་ཡག་པོ་འདུག་ག། རང་ལ་ཡང་ཕན་པ། གཞན་ལ་ཡང་ཕན་པ། གནས་སྐབས་ཡང་ཕན་པ། ཕུགས་ལ་ཡང་ཕན་པ། རྣམ་པ་ཐམས་ཅད་དུ་ཕན་པ་བྱུང་ན་ཨུ་ཚུགས་བརྒྱབ་ནས་འགྲུབ་རྒྱུ་རེད་མ་གཏོགས། དེ་ངས་ནུས་པ་མི་འདུག་ཟེར་གཤེ་གཤེ་བརྒྱབ་ན་དེ་མིན་པ་ག་རེ་ཆགས་ཡོད་པ། རེད་བ་ཡ། ད་སོ་སོ་བྱབ་ཆུང་གི་གྲལ་བསྡད་ན་གནས་ཚུལ་ཁག་ཁག་རེད། སོ་སོ་ལྐུགས་པའི་གྲལ་བསྡད་ན་ཁག་ཁག་རེད། ད་སོ་སོ་བྱབ་ཆུང་བྱེད་ཀྱི་མེད། ང་བས་ལྐུགས་པའི་གྲལ་བསྡད་ཀྱི་མེད། ང་དངོས་གནས་ཅིག་ད་ག་ཚོད་རེད། ཕ་གི་རང་ལ་ཡིན་ནའི་ཕན་པ། གཞན་ལ་ཡིན་ནའི་ཕན་པ་བྱེད་ཀྱི་ཡིན་བསམ་པ་ཅིག་ད་བསམ་བློ་ཅིག་བཏང་དགོས་ཡ་རེད་པ་ད། རེད་བ་ཡ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཧོབ་ཏེ་ཁ་ལ་ཡ་ད་བྱང་ཆུབ་སེམས་དཔའི་ཅིག་བདག་པས་གཞན་གཅེས་པའི་བློ་ཟེར་ཡ་དེ་ད་ངས་ཁག་པོ་རེད་བསམ་དྲན་གྱི་རེད། དེ་ཡིན་ནའི་ད་དེ་མ་འོས་པ་རེད། ད་འོས་པ་དེ་ག་རེ་ཟེར་ལབ་ན་ཐར་པའི་ཤན་འབྱེད་པའི་བྱང་ཆུབ་སེམས་ཟེར་དེ་དེ་རེད། ད་ངས་ཨུ་ཚུགས་རྒྱག་གི་ཡིན་བསམ་པ་ཅིག་བསམ་བློ་བཏང་བྱས་ཨ་ནི་ངས་ནུས་ཟེར་ལབ་ཤོག་ཨ། ནུས་ལ་ཟེར་ལབ་ཤོག་ཨ། ཤེས་སོང་ཨ། འདི་ལྟར་བྱང་ཆུབ་སེམས་དཔས་སེམས་ཅན་ཐམས་ཅད་སྨིན་པར་བྱེད་དགོས་ལ། དེ་ལ་བསླབ་པ་གྲངས་མེད་པ་ལ་བསླབ་པ་དགོས་ན། སེམས་ཅན་ཐམས་ཅད་སྨིན་པར་བྱེད་པའི་བསླབ་པ་རྣམས་ལ་ཁྱོད་རྣམས་སློབ་པར་ནུས་སམ། དེ་བཞིན་དུ་བྱང་ཆུབ་སེམས་དཔའ་ཞིང་ཁམས་གྲངས་མེད་པ་སྦྱོང་བ་དང་སངས་རྒྱས་གྲངས་མེད་པ་མཉེས་པར་བྱ་དགོས་ན། ཞིང་ཁམས་གྲངས་མེད་པ་སྦྱོང་བ་དང་སངས་རྒྱས་གྲངས་མེད་པ་མཉེས་པར་བྱེད་པ་ལ་ཁྱོད་རྣམས་སློབ་པར་ནུས་སམ། ཡང་བྱང་སེམས་ཀྱི་སྡོམ་པ་དེ་ཉམས་ན་སེམས་ཅན་ཐམས་ཅད་བདེ་བ་ལ་འགོད་པར་དམ་བཅས་ནས་དེ་དག་ཐམས་ཅད་བསླུས་པར་འགྱུར་ཏེ། ཇི་སྐད་དུ་སྤྱོད་འཇུག་ལས། དངོས་པོ་ཕལ་པ་ཅུང་ཟད་ལའང་ཡིད་ཀྱིས་སྦྱིན་པར་བསམ་བྱས་ནས། མི་གང་སྦྱིན་པ་མི་བྱེད་པ། དེ་ཡང་ཡི་དྭགས་འགྱུར་གསུངས་ན། བླ་ན་མེད་པའི་བདེ་བ་ལ་བསམ་པ་ཐག་པས་འགྲོ་ཉིད་ནས། འགྲོ་བ་ཐམས་ཅད་བསླུས་བྱས་ནས། བདེ་འགྲོར་ཅི་ག་འགྲོ་འགྱུར་རམ། ཞེས་གསུངས་པས། སེམས་ཅན་ཐམས་ཅད་བསླུས་པའི་རྣམ་སྨིན་གྱིས་དམྱལ་བ་ལ་སོགས་པར་སྐྱེ་བར་འགྱུར་བའི་ཉེས་དམིགས་ཆེན་པོ་ཡོད་ན། ད་ཡང་ཉེས་དམིགས་ཡོད་རེད། ད་ཟབ་ཁས་ལེན་བྱས་པ་ནང་བཞིན་སོ་སོས་ཡག་པོ་ཞིག་མ་བྱས་ན། སེམས་ཅན་ཐམས་ཅད་བསླུས་པའི་ཉེས་པ་ཡང་ཆེན་པོ་ཡོད་རེད། ད་རེད་དེ་ཡིན་ནའི་སོ་སོས་སྒྲུབ་མ་ཐུབ་པ་ཅིག་དང་མ་སྒྲུབ་པ་གཉིས་པོ་དེ་ཁ་ཁ་རེད་འདུག་ག། སྒྲུབ་མ་ཐུབ་པ་ཡོང་གི་རེད་པ། དཔེར་ན་ཕྱོགས་གཅིག་ནས་བསམ་བཏང་ན་འདས་པའི་སངས་རྒྱས་དེ་ཡིད་དེ་གིས་སེམས་ཅན་ཐམས་ཅད་དོན་དག་ལ་ཐུགས་བསྐྱེད་པ་རེད་དེ། ཨ་ད་སེམས་ཅན་ཐམས་ཅད་སངས་རྒྱས་མི་འདུག་ག། སྒྲུབ་ཐུབ་མི་འདུག་ག། རེད་བ་ཡ། དེ་ནང་བཞིན་ང་རང་ཚོ་ཡིན་ནའི་སྒྲུབ་ཀྱི་ཡིན་བསམ་ནས་སེམས་ཐག་བཅད་བཞག་ན་སྒྲུབ་མ་ཐུབ་ནའི་གནས་ཚུལ་ཁ་ཁ་རེད་བ་ད། རེད་བ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཡིན་གཅིག་མིན་གཅིག་སྒྲུབ་པ་གཅིག་ལ་ཡ་ཨེ་ནི་སྒྲུབ་ཀྱི་ཡིན་བསམ་པའི་བསམ་བློ་དང་། ཧ་ལམ་པའི་སྒྲུབ་མི་ཐུབ་པ་ཞིག་ན་ཨེ་ནི་སྒྲུབ་ཀྱི་ཡིན་བསམ་པའི་བསམ་བློ་སྐྱེས་ན་ད་བྱབས་སྐྱེ་མི་འདུག་བསམ་དྲན་པ་ཡིན་ན་དེ་ནོར་འཁྲུལ་རེད། རེད་བ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་སོ་སོའི་ངོས་ནས་སྒྲུབ་ཀྱི་ཡིན་བསམ་པའི་བསམ་བློ་དང་། ནམ་མཁའི་མཐས་གཏུགས་པའི་སེམས་ཅན་ཐམས་ཅད་ཀྱི་དོན་བྱེད་ཀྱི་ཡིན་བསམ་པའི་བསམ་བློ་དང་སེམས་ཐག་བཅད། ངོ་ཐོག་སྒྲུབ་མ་ཐུབ་ན་དེ་དངོས་ཡོད་གནས་ཚུལ་མ་འགྲུབ་པ་རེད་མ་གཏོགས་ཅི་བྱ་ཟེར་གྱི་མི་འདུག་བ། དཔེར་ན་ཞི་བ་ལྷས་ཨེ་ནི་བསྔོ་བའི་ལེའུའི་ནང་ལོགས་ལ་ཡ་སྨོན་ལམ་ཞེ་པོ་འདི་བསྐྱོན་ཡོད་རེད། སྨོན་ལམ་བསྐྱོན་པ་ནང་བཞིན་སྒྲུབ་ཡག་ག་པར་ཡོད་རེད། སྒྲུབ་ནའི་ཡག་རྒྱུ་སྐད་ཨ་ཡོད་ན། ད་སྨོན་ལམ་ཁ་ཤས་ད་ཨེ་ནི་བས་ཁྱོན་ནས་ཧ་ལས་པའི་ད་སྨོན་ལམ་རེད། སྒྲུབ་ཐུབ་ཡག་ཡོད་མ་རེད་ལ། མི་སྲིད་པ་ཞིག་སྨོན་ལམ་བསྐྱོན་གྱི་ཡོད་རེད། དེ་ཞི་བ་ལྷས་ནོར་རེད་ཟེར་སུས་ལབ་ཀྱི་རེད། ལབ་ཀྱི་མ་རེད་པ། དེ་དང་དེ་འདྲ་གི་བྱང་ཆུབ་སེམས་དཔའ་སྔོན་གྱི་མི་སྟོན་པ་ཐུབ་པའི་དབང་པོ་ཡིན་ནའི་དེ་ཚོའི་གྲས་ཀྱིས་སྨོན་ལམ་བསྐྱོན་བཞག་པ། ཐུགས་བསྐྱེད་སྟངས་དེ་ཚོའི་གྲས་དེ་ཁྱོན་ནས་དཔེར་ན་རྫི་བོ་ལྟ་བུའི་སེམས་བསྐྱེད་ཟེར་དེ་ཡ་དེ་མི་འགྲུབ་པ་ཞིག་རེད་པ། སེམས་ཅན་ཐམས་ཅད་སངས་རྒྱས་ཀྱི་ས་ལ་བཀོད་ནས་ཨེ་ནི་ང་རང་སངས་རྒྱས་ཡིན་ཟེར་ཡ་གི་སྙིང་སྟོབས་དེ་མི་འགྲུབ་པའི་བསམ་བློ་ཞིག་རེད་པ། རེད་དེ་ཡིན་ནའི་དེ་སྙིང་སྟོབས་འཕེལ་ཡོང་གི་འདུག་པ། ད་ག་ནང་བཞིན་གཏོང་ལེན་སྒོམ་ཡོང་དུས་ཙང་ནས་དངོས་སུ་གཞན་གྱི་སྡུག་བསྔལ་བླངས་ནས་གཞན་གྱི་སྡུག་བསྔལ་སེལ་ཐུབ་ཡ་ག་པར་ཡོད་རེད། ཡོད་མ་རེད། དེ་ཡིན་ནའི་སོ་སོ་བློ་སྦྱངས་ནས་ཡོང་ན་ཨེ་ནི་རང་གཅེས་འཛིན་ཤུགས་ཆུང་འགྲོ་ཡ་ཅིག་དང་གཞན་གཅེས་འཛིན་ཤུགས་ཆེ་རུ་འགྲོ་ཡ་ཅིག་འགྲོ་བསྡད་ཡ་ཅིག་ལ་ཕན་གྱི་འདུག་པ། ས་དེ་འདྲ་ཡིན་དུས་ཁོ་དངོས་ཡོད་གནས་ཚུལ་ལ་འགྲུབ་མ་འགྲུབ་སྐད་ཆ་མ་རེད། བློ་སྙིང་སྟོབས་འཕེལ་ཡག་གི་དོན་དག་ལ་ག་ཚོད་རེད། འགངས་ཆེ་ས་ཅིག་ནས་སེམས་ཐག་བཅད་ནས་སྒྲུབ་ཀྱི་ཡིན་ན་ཨ་ནི་ག་ལ་གང་ས་ཅིག་འགྲུབ་ཡོང་གི་རེད་པ། རེད་ཡ། ས་དེ་དཔེར་ན་ང་རང་ཚོ་མི་ཞིག་ཚོང་རྒྱག་མཁན་ཚོ་ཡིན་ནའི་གོང་ཧར་གོང་བརྒྱབ་བཞག་ན། ཨ་ནི་ག་ལེ་ག་ལེ་ཏོག་ཙམ་རག་གི་རེད་པ་ད། ཁོ་དང་པོ་ནས་སྙིང་སྟོབས་དེ་ཆུང་དྲགས་ན་ཨ་ནི་ཁོ་གྱོང་རག་ཡ་མ་གཏོགས་མེད་པ་རེད། ཁོ་དང་པོ་བས་སྐྱག་རྫུན་བཤད་དགོས་ཨ་ཡོད། སྟོང་བཙན་བྱེད་དགོས་ཨ་ཡོད། གཅིག་བྱས་ཧར་གོང་རྒྱག་གི་འདུག་ག་ནམ་རྒྱུན་ཚོང་པ་ཚོས་རེད་པ། འོ་ད་དེ་ནང་བཞིན་ང་རང་ཚོས་དེ་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་སངས་རྒྱས་གོ་འཕང་སྒྲུབ་ཀྱི་ཡིན་ཟེར་ནས་ཧར་གོང་རུ་རྒྱབ་བྱས་སེམས་ཐག་བཅད་ད། གྱོང་རག་གི་མ་རེད། ཐུབ་མ་ཐུབ་གནས་ཚུལ་ཁ་ཁ་རེད། ཤེས་སོང་ང་། ས་དེ་འདྲ་ཡིན་དུས། སོ་སོ་ཡང་སྙིང་སྟོབས་སྐྱེད་བྱས། སོ་སོ་སྙིང་སྟོབས་སྐྱེད་བྱས། ངས་དེ་འདྲ་འདྲ་བའི་ད་ཉེན་ཁ་ཞེ་དྲག་ཡོད་རེད། དེ་འདྲ་ཡིན་དུས། ཉེས་དམིགས་དེ་དག་ཡང་དྲན་ཡོང་དུས་ཙང་ནས། ག་ཚོད་བོད་ཀྱི། མི་འཇིགས་སམ། ངས་མར་བྲིས་ཡོང་དུས་མི་འཇིགས་ལགས། ཤེས་སོང་ང་། འདུག་སེ་ལབ་ཨ། འོ་ད་ཞེད་སྣང་ཚ་པོ་དེ་འདྲ་ཡིན་ན་ད་བདག་དགོངས་པ་ལ་ཞུས་ཆོག་ཞེས་དེ་ལབ་རྒྱུ་ཡོད་མ་རེད་ད། སེམས་ཅན་ཐམས་ཅད་བསླུས་པའི་རྣམ་སྨིན་གྱིས་དམྱལ་བ་ལ་སོགས་པར་སྐྱེ་བར་འགྱུར་བའི་ཉེས་དམིགས་ཆེན་པོ་ཡོད་ན། ཉེས་དམིགས་དེ་དག་གིས་མི་འཇིགས་སམ། འོ་དཔེ་ཡག་པོ་རེད་ད། འདུག་སེ། ད་དེ་ནས་ཡང་བསླབ་པ་དེ་མ་ཉམས་པར་བསྲུངས་ན། སྤྱོད་འཇུག་ལས། གང་ནས་བཟུང་སྟེ་སེམས་ཅན་ཁམས། མཐའ་ཡས་རབ་ཏུ་བསྒྲལ་བའི་ཕྱིར། མི་ལྡོག་པ་ཡི་སེམས་ཀྱིས་སུ། སེམས་དེ་ཡང་དག་བླངས་གྱུར་པ། དེ་ནས་བཟུང་སྟེ་གཉིད་ལོག་གམ། བག་མེད་གྱུར་ཀྱང་བསོད་ནམས་ཤུགས། རྒྱུན་མི་འཆད་པར་དུ་མ་ཞིག། ནམ་མཁའ་མཉམ་པར་རབ་ཏུ་འབྱུང་། ཞེས་གསུངས་པ་ལྟར། བསོད་ནམས་རྒྱུན་མི་འཆད་པར་འབྱུང་བ་ལ་སོགས་པའི་ཕན་ཡོན་ཆེན་པོ་ཡོད་ན་ཟེར་བ་ད་འདི་རེད། ད་ཁོ་ཉེན་ཁ་ཡོད་རེད་དེ། ཡིན་ནའི་སེམས་དེ་བསྐྱེད། ཨེ་ནི་བྱང་ཆུབ་སེམས་དཔའི་སྡོམ་པ་བླངས་ཏེ་ད་ངས་རང་ཨེ་ནི་ད་རང་ཉིད་འཚོ་བ་དེ་གཞན་དོན་ལ་ད་སྒྲུབ་ཡ་ཅིག་དང་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་ས་ལ་འགོད་ཡ་ཅིག་གི་ཆེད་དུ་ཡིན་བསམ་པ་ཅིག་གི་སེམས་ཤུགས་ཤིག་སྐྱེས་ནས་དམ་བཅའ་བཞག་པ་ཡིན་ན། འོ་ད་ཨེ་ནི་བག་མེད་གྱུར་ཀྱང་བསོད་ནམས་ཤུགས་གསུངས་ཏེ། དེ་ནས་བཟུང་སྟེ་གཉིད་ལོག་གམ་ཅིག་སེམས་མེད་ཀྱི་གནས་སྐབས་འདྲ་བོ། དཔེར་ན་གཉིད་ལོག་ནས་བསྡད་བསྡད་པའི་སྐབས་ལ། བསམ་བློ་འདི་ཡིན་འདི་མིན་འཁོར་ཡ་ག་གེ་མེད་བསྡད་པ་འདྲ་བོ། དེ་ལ་ལྷག་ཧོབ་ཧོབ་ལ་གློ་བུར་གློ་བུར་ལ་ཅིག་ཞེ་སྡང་སྐྱེ་ཡག་བཟོ་འདྲ་བོ་ཅིག་ཆགས་པ་སྐྱེ་ཡག་བཟོ་འདྲ་བོ་ང་རྒྱལ་སྐྱེ་ཡག་བཟོ་འདྲ་བྱུང་བ་ཡིན་ན་ཡང་། གང་ལྟར་ཨེ་ནི་རྒྱལ་བ་སྲས་དང་བཅས་པ་དཔང་པོ་ལ་བཞག་ནས་པའི་ལྷག་པའི་བསམ་པ་སྐྱེས་པའི་ཐོག་ནས་སྡོམ་པ་བླངས་པའི་ནུས་པ་ཁོས། ཇི་སྲིད་རང་གི་རྒྱུད་ལ་སྡོམ་པ་གནས་པ་དེ་སྲིད་དུ་བག་མེད་པའི་སྤྱོད་ལམ་དང་བག་མེད་པའི་བསམ་པ་ལ་གནས་པའི་སྐབས་ལ་ཡིན་ན་ཡང་། སེམས་ཅན་གྱི་གྲངས་དང་མཉམ་པའི་དགེ་བ་དཔག་ཏུ་མེད་པ་རང་གི་ངང་གིས་འཕེལ་ཡོང་གི་རེད་གསུངས་པ་རེད། ས་དེ་འདྲ་ཡིན་དུས་ད་དེ་དཔེ་མ་སྲིད་པའི་གལ་ཆེན་པོ་ཆགས་བསྡད་ཡོད་རེད་བ། ད་དེ་དབུ་མ་རིན་ཆེན་ཕྲེང་བའི་ནང་ལ་གསུངས་ཡོད་རེད། ད་ག་ནང་བཞིན་དབུ་མ་རིན་ཆེན་ཕྲེང་བའི་ནང་ལ་དཔག་ཏུ་མེད་པ་རྣམ་པ་བཞི་ཟེར་གསུང་གི་ཡོད་རེད། ཨོ་དེ་འདྲའི་བསམ་བློ་བཏང་ཡོང་དུས་ཙང་ནས་ཨ་ཙི་དངོས་གནས་རེད། ད་ཁོ་སྡིག་པ་ཟེར་ཡ་དེ་རེད་ད། ག་ཤུགས་རུ་ཁོ་ཚབས་ཆེན་པོ་ཞིག་རེད་དེ། ཡིན་ནའི་དགེ་སེམས་རླབས་ཆེན་པོ་ཅིག་ཏུ་བསྡུར་ཡིན་ན་སྡིག་པའི་སེམས་ཟེར་ཡ་དེ་ཆུང་ཆུང་རེད་ཤག་ཐབས་མཁས་ཞེས་བྱ་བའི་བྱང་ཆུབ་སེམས་ཟེར་དེ། ཆོས་ཐམས་ཅད་རང་བཞིན་མེད་པ་པའི་ཤེས་པའི་ཐོག་ནས་དེ་འདྲ་འདྲ་བའི་ད་བྱང་ཆུབ་ཀྱི་སེམས་ཀྱི་དཔེར་ན་བསམ་བློ་བརྗོད་པ་ཡིན་ན། སྐད་ཅིག་གཅིག་པུ་དེ་གས་ད་ཁོ་ག་སོགས་རེད་པས། ད་བསམ་དུ་མེད་པའི་ད་ནུས་པ་ཡོད་བསྡད་པ་ཅིག་དང་ཕན་ཡོན་ཡོད་བསྡད་པ་ཅིག་ཏན་ཏན་ཡིན་ས་རེད། དཔེར་ན་ང་རང་ཚོས་སྡིག་པའི་འབྲས་བུ་མཐར་ཐུག་དེ་ཨེ་ནི་དམྱལ་བ་མནར་མེད་རེད་བ། དེ་ཚད་འདུག་བ། དང་། དགེ་སེམས་སྙིང་རྗེ་ཆེན་པོ་འདི་གི་དགེ་སེམས་འདི་དང་དེ་ཡིས་དྲངས་པའི་བྱང་ཆུབ་ཀྱི་སེམས་འདི་གི་འབྲས་བུ་ལ་ཡང་སྐུ་བཞིའི་བདག་ཉིད་ཀྱི་སངས་རྒྱས་སུ་ལབ་ན་དེ་ཚད་མེད་པ་ཅིག་རེད་འདུག་བ། བྱས་ཙང་ཀ་འབྲས་བུ་བཟང་པོའི་འབྲས་བུ་ལ་ཚད་མེད་པ་འབྱུང་གི་ཡོད་རེད། ངན་པའི་འབྲས་བུ་ལ་ཚད་ཅན་ཅིག་རེད། ས་འདི་འདྲ་ཡིན་དུས་དེའི་རྒྱུ་དེ་རྒྱུ་སྡིག་པ་ཟེར་ཡ་དེ་དཔེ་མ་སྲིད་པའི་ཁོ་ཚབས་ཆེན་པོ་རེད། ཁོ་ཉེན་ཁ་ལྗིད་པོ་རེད་དེ་ཁོ་ཚད་ཅན་རེད་བ། ཁོ་རྒྱབ་རྟེན་ཚང་མ་མི་འདུག་ག་ད་གང་ལྟར་དགེ་བའི་བློ་ཟེར་ཡ་དེ་ལ་བྱང་ཆུབ་སེམས་ཟེར་ཡ་ཚོའི་གྲས་དེ་ཚད་མེད་པ་ཞིག་རེད་འདུག་ག་མཐའ་མེད་པ་ཞིག་རེད་འདུག་ག་ས་དེ་འདྲ་ཡིན་པ་ཡིན་དུས་ཨོ་དེ་འདྲའི་ཐོག་ནས་ང་བསམ་བཏང་ན་ཁོ་སེམས་ཤུགས་སྐྱེ་ཡ་ཅིག་རེད། ཨོ་འདུག་སེ་དགོངས་པ་བཞེས་བྱས། དེ་ནས་བཟུང་སྟེ་གཉིད་ལོག་གམ། བག་མེད་གྱུར་ཀྱང་བསོད་ནམས་ཤུགས། རྒྱུན་མི་འཆད་པར་དུ་མ་ཞིག་ནམ་མཁའ་མཉམ་པར་རབ་ཏུ་འབྱུང་། ཞེས་གསུངས་པ་ལྟར་བསོད་ནམས་རྒྱུན་མི་འཆད་པར་འབྱུང་བ་ལ་སོགས་པའི་ཕན་ཡོན་ཆེན་པོ་ཡོད་ན། ད་ངས་སྤྲོའམ་སྐད་ཆ་དྲིས་ཡ་ཡིན་ད་དེ་ལབ་དུས་སྤྲོ་ལགས་ལབ་ཤོག་ཨ། ཤེས་སོང་ཨ། སེམས་ནས་པའི་དགའ་སེམས་འཁོལ་བཞིན་པའི་ངང་ནས་སྤྲོ་ལགས་ལབ་ཤོག་ཨ། ད་ག་ས་དེ་གཉིད་ཤོར་རུ་ཞིག་རྒྱབ་བྱས་ཨེ་ནི་ངས་སྤྲོའམ་ལབ་དུས་གཉིད་ཟེར་བུ་ཞིག་ལབ་ཨོ་སྤྲོ་ལགས་ལབ་དེ་འདྲ་འདྲ་བྱས། བསམ་བློ་ཡག་པོ་ཞིག་བཏང་བྱས་སེམས་ནང་ལོགས་ལ་སྤྲོ་སྣང་སླེབས་པའི་ཐོག་ནས་ཨེ་ནི་སྤྲོ་ལགས་གསུངས་ཨ། ཤེས་སོང་ཨ། ཞེས་གསུངས་པ་ལྟར་བསོད་ནམས་རྒྱུན་མི་འཆད་པར་འབྱུང་བ་ལ་སོགས་པའི་ཕན་ཡོན་ཆེན་པོ་ཡོད་ན། ཕན་ཡོན་ཆེན་པོ་དེ་ཐོབ་པར་འདོད་པས་བསླབ་པ་དེ་ལ་སློབ་པར་སྤྲོའམ། ཨོ་ཡ། ད་ཞེས་བརྗོད་པས་ཁས་བླང་ངོ་། ད་དེ་ནས་གཉིས་པ་ཤེས་རབ་ལ་བརྟག་པ་ནི། སློབ་དཔོན་གྱིས་རིགས་ཀྱི་བུ་ཞེས་བྱ་བ་སྔོན་དུ་འགྲོ་བས། ཨོ་ཡ། ན་དེ་ལ། ད་དེ་རིན་པོ་ཆེ་རྣམ་པ་ཚོ་ད་ནམ་རྒྱུན་ད་དེ་རིན་པོ་ཆེ་ཆེན་པོ་འགྲོ་རིན་པོ་ཆེ། མཚན་དེ་ག་ས། མཚན་ག་འདྲ་ལབ་པ་རིན་པོ་ཆེ་མིང་ག་ལབ་པ་ད་དེ་རེད། ཨོ་རྒྱན་ཟེར་ལབ་ཤག་ཨོ་རྒྱན་ཟེར་ལབ་ཤག་ད་ཡོངས་གྲགས་དེ་བཤད་དེ་གོ་ད་ག་ཆ་བཞག་འགྲིག་རེད། རིན་པོ་ཆེ་དགེ་ཚུལ་སྒྲུབ་པའི་གི་དུ་མིང་ག་ས། ག་ཨོ་བསྟན་འཛིན་ཀུན་ཁྱབ་ཟེར་ལབ་ཤག་པོ་འདྲ་ད། བསྟན་འཛིན་ཀུན་ཁྱབ་ཟེར་ན། མིང་དེའི་ཐེབས་ཤིང་འདྲ། བྱས་མང་པོ་ཞིག་ཡང་ངས་ཡང་འགྲུག་པར་ཡང་། ད་ལྟ་བསྟན་འཛིན་ཀུན་ཁྱབ་དབང་གི་རྡོ་རྗེ་ཟེར་བས། བསྟན་འཛིན་ཀུན་ཁྱབ་དབང་གི་རྡོ་རྗེ། ད་བསྟན་འཛིན་ཀུན་ཁྱབ་ཐེབས་ཤིང་ཞུ། ད་བྱས་ན། རིགས་ཀྱི་བུ། དགེ་ཚུལ་རྡོ་རྗེ་འཛིན་པ། བསྟན་འཛིན་ཀུན་ཁྱབ་ཞེས་བྱ་བ་ལ་སོགས་པ། ཁྱོད་རྣམས་ཀྱིས་བྱང་ཆུབ་སེམས་དཔའི། ད་བྱང་ཆུབ་སེམས་དཔའི་སྡེ་སྣོད། བྱང་ཆུབ་སེམས་དཔའི་སྡེ་སྣོད་ཟེར་དུས་ཕལ་ཆེར་མདོ་སྡེ་ཕལ་ཆེན་དེ་ཚོ་ཡིན་པ་ཡོད། ད་མདོ་སྡེ་མང་པོ་ཟེར་ཙང་ནས་བྱང་ས་ཡིན་པ་ཡོད། ད་ངས་འདིར་མ་ཐོས་སམ་ཤེས་སམ་ཟེར་ལབ་དུས་ཙང་ནས། ཐོས་སམ་ཟེར་ལབ་དུས་ཐོས་ལགས། ཞེས་སོགས་ད་དེ། ད་བ་དྲང་པོ་རུ་བྱས་རེད། ཅུང་ཟད་ཐོས་སོ་ཟེར་ན་ད་དྲང་པོ་ཆགས་རེད། ཅུང་ཟད་ཐོས་སོ་ད་ག་ནང་དེ་འདུག་ད་དེ་ནས་མང་པོ་ཤེས་སམ་ཟེར་དུས་ཙང་ནས་ཅུང་ཟད་ཤེས་སོ། ཤེས་སོང་ཨ། བྱང་ཆུབ་སེམས་དཔས་མ་མོ་ལ་དད་དམ་ཟེར་ལབ་དུས་ཤིན་ཏུ་དད་དོ་ཟེར། དེ་ཅུང་ཟད་དད་དུ་མེད་པ་བྱས། ཤིན་ཏུ་དད་དོ་ཟེར་ལབ་ཤག་ཤེས་སོང་ཨ། འདི་ད་འདི་རེད་འདུག་འདི་དྲག་པོ་རེད་ཤག་ཡ། ད་བྱས་བྱས། དགེ་ཚུལ་རྡོ་རྗེ་འཛིན་པ། བསྟན་འཛིན་ཀུན་ཁྱབ་ཞེས་བགྱི་བ་ལ་སོགས་པ་ཁྱོད་རྣམས་ཀྱིས་བྱང་ཆུབ་སེམས་དཔའི་སྡེ་སྣོད་ཀྱི་མ་མོ་ཐོས་སམ། བྱང་ཆུབ་སེམས་དཔའི་སྡེ་སྣོད་ཀྱི་མ་མོ་ཤེས་སམ། བྱང་ཆུབ་སེམས་དཔའི་སྡེ་སྣོད་ཀྱི་མ་མོ་ལ་དད་དམ། ད་དེའི་རྗེས་ལ། བསླབ་གཞི་དེ་ཡིད་དེ་བསྲུང་བར་ནུས་སམ་ཟེར་ཡང་ངེས་པར་དྲིས་ཡོང་དུས་བསྲུང་བར་ནུས་ལགས་ཞེས་གསུངས་ཤོག་ཨ། བྱང་ཆུབ་སེམས་དཔའི་སྡེ་སྣོད་ཀྱི་མ་མོ་ལས་གསུངས་པའི་བསླབ་པའི་གཞི་རྣམས་བསྲུང་བར་ནུས་སམ། ཨོ་ཡ། ད་དེ་ནས་གསུམ་པ་འདུན་པ་ལ་བརྟག་པ་ནི། ཐོག་མར་འདི་ལྟར་ངེས་པར་བྱ་སྟེ། བྱང་ཆུབ་སེམས་དཔའི་སྡོམ་པ་ལ་བརྟེན་ནས་བདག་ཉིད་སངས་རྒྱས་ཐོབ་པ་ཅིང་སེམས་ཅན་ཐམས་ཅད་སྡུག་བསྔལ་ལས་གྲོལ་བ་ལ་སོགས་པའི་ཡོན་ཏན་དཔག་ཏུ་མེད་པ་དང་ལྡན་པས། དེ་ལ་འཇུག་པར་བྱའོ་སྙམ་པའི་འདུན་པ་རྩེ་གཅིག་ཏུ་བསྐྱེད་ལ་ངེད་ཀྱིས་དྲིས་པའི་ཚིག་འདི་རྣམས་ལ་ལན་ཐོབ་པར་མཛོད་ཅིག་ཟེར། ད་ཡང་ད་ངས། ད་སངས་རྒྱས་ཀྱི་གདུང་དེ་མ་ག་ཞོག་རུ་བོད་ཀྱི་སེམས་ཅན་མ་བསྒྲལ་བ་རྣམས་བསྒྲལ་བ་དང་མ་གྲོལ་བ་རྣམས་གྲོལ་བ་ལ་སོགས་པ་ད་དེ་མཇུག་གི་དེ་མ་གཏོགས་ཕལ་ཆེར་ལན་སྒུག་མེད་ས་རེད། ད་སངས་རྒྱས་ཀྱི་གདུང་རྒྱུན་མི་འཆད་པར་འདོད་དམ་ཟེར་དུས་ཙང་ནས་འདོད་ལགས་སོ་ལན་བསྐྱོན་ན། ད་དེ་ལ་རིགས་ཀྱི་བུ་ཁྱོད་རྣམས་ཉོན་ཅིག་ཁྱོད་རྣམས་འདི་ལྟར་སེམས་ཅན་མ་བསྒྲལ་བ་རྣམས་བསྒྲལ་བ་དང་། མ་གྲོལ་བ་རྣམས་གྲོལ་བ་དང་། དབུགས་མ་ཕྱིན་པ་རྣམས་དབུགས་དབྱུང་བ་དང་། ཡོངས་སུ་མྱ་ངན་ལས་མ་འདས་པ་རྣམས་ཡོངས་སུ་མྱ་ངན་ལས་འདའ་བ་དང་། སངས་རྒྱས་ཀྱི་གདུང་རྒྱུན་མི་འཆད་པར་འདོད་དམ། ད་དེ་ནས། དེས་ན་ཁྱོད་ཀྱིས་སེམས་བསྐྱེད་བརྟན་པ་དང་ཡི་དམ་བརྟན་པར་བྱའོ་ཞེས། ད་དེ་ནས་ད་ཡང་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡ་དེ། གཞན་དང་འགྲན་པའི་ཕྱིར། འགྲན་པའི་ཆེད་དུ་མ་ཡིན་ནམ་ཟེར་ན། ཅེས་ག་སོགས་རེད། ཡང་སོ་སོ་ང་རྒྱལ་རུ་ཅིག་དེ་བས་དེ་འདྲའི་མི་བསམ་བློ་འཁོར་ནས་ངས་བྱང་ཆུབ་སེམས་དཔའི་སྡོམ་པ་ཞུ་གི་ཡིན་བསམ་པའི་གཞན་དང་འགྲན་པའི་ཕྱིར། ཡང་སྡོམ་པ་ཞུ་ཡ་འདྲ་ཡོང་མི་སྲིད་པ་མ་རེད་པ་ཅིག་ཡང་ན། སོ་སོ་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡ་དེ་དབང་ཡོད་མི་གཞན་དག་ཅིག་གི་དབང་ཡོད་བཤད་བྱས་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་བ་མ་རེད་དམ། ད་ངས་མ་བྱང་ཆུབ་སེམས་དཔའི་སྡོམ་པ་བླངས་ན་ཕན་ཡོན་ཡོད་པ་དང་ཅིག་ད་ཕ་གི་སྡོམ་པ་མ་བླངས་ན་གྱོང་ཡོད་པ་ཅིག་བཤད་བསྡད་པ་འདི་ངས་འདི་མ་གསལ་བཤད་བྱས་པ་རེད་མ་གཏོགས་ཁྱེད་རང་ཚོས་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་དགོས་རེད་ཟེར་ནས་དབང་ཡོད་བཤད་ཡོད་མ་རེད་པ། དབང་ཡོད་མ་རེད་པ། དབང་ཡོད་གཞན་དག་གིས་ནི་བཤད་མཁན་མ་བྱུང་། རྒྱལ་བ་རིན་པོ་ཆེ་གིས་ནན་པོ་ཞེ་པོ་ཞིག་ལབ་བྱས་ཨེ་ནི་དབང་ཡོད་སོགས་བཤད་ཀྱི་ཟེར་དེ་འདྲའི་བསམ་ཁོག་མི་འདུག་པ། ཡ་ཡ། བྱས་ཙང་ཀ་གཞན་གྱིས་ནན་གྱིས་ལེན་དུ་བཅུག་པ་མ་ཡིན་ནམ་ཟེར་དུས་མ་ཡིན་ལགས་ཟེར། ད་གང་ལྟར་མ་ཡིན་ལགས་གཉིས་ལབ་ཤོག་ཨ། ཡང་སློབ་དཔོན་གྱིས་ཁྱེད་རྣམས་ཀྱིས་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡ་སྡོམ་པ་བཟུང་བ་འདི་གཞན་དང་འགྲན་པའི་ཆེད་དུ་མ་ཡིན་ནམ། གཞན་གྱིས་ནན་གྱིས་ལེན་དུ་བཅུག་པ་མ་ཡིན་ནམ། ཨོ་ཡ། ད་དེ་འགྲིག་བྱས། ད་དེ་ནས་གསུམ་པ། མྱུར་དུ་སྦྱིན་པར་གསོལ་བ་བཏབ་པ་ཡ་གསོལ་བ་བཏབ་པ་ལ། ད་དེ་ནས་མ་བྱས་ནས། ད་འདིའི་མཆོད་པ་ཁ་སང་ནང་བཞིན་བྱས་ཅིག་སྔགས་ཀྱི་ཨརྒྷཾ་ལ་སོགས་པའི་ཚིག་བཏོན་ནས་མཆོད་པ་ཕུལ་བ་འདི་དུས་འདི་མོ་ཇི་བཞིན་དང་འདི་མོ་ཇི་བཞིན། བྱས་ནས་ད་ཡན་ལག་བདུན་པ་ཇི་སྙེད་སུ་དག་ཅིག་ཚར་གཅིག་གསུང་གི་ཡིན་ད། ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན། དུས་གསུམ་གཤེགས་པ་མི་ཡི་སེང་གེ་ཀུན། བདག་གིས་མ་ལུས་དེ་དག་ཐམས་ཅད་ལ། དེ་དག་ལ། རྒྱལ་བ་ཀུན་ལ་རབ་ཏུ་ཕྱག་འཚལ་ལོ། བདུད་བཞི་སྟེང་ན་རྡུལ་སྙེད་སངས་རྒྱས་རྣམས། སངས་རྒྱས་སྲས་ཀྱི་ཕུན་ཚོགས་སུ། དེ་ལྟར་ཆོས་ཀྱི་དབྱིངས་རྣམས་མ་ལུས་པ། ཐམས་ཅད་རྒྱལ་བ་དག་གིས། དེ་དག་བསྔགས་པ་མི་ཟད་རྒྱ་མཚོ་རྣམས། དབྱངས་ཀྱི་ཡན་ལག་རྒྱ་མཚོ་སྒྲ་ཀུན་གྱིས། རྒྱལ་བ་ཀུན་གྱི་ཡོན་ཏན། བདེ་བར་གཤེགས་པ་ཐམས་ཅད་བདག་གིས་བསྟོད། མེ་ཏོག་དམ་པ་ཕྲེང་བ་དམ་པ་དང་། སིལ་སྙན་རྣམས་དང་བྱུག་པ་གདུགས་མཆོག་དང་། མར་མེ་མཆོག་དང་བདུག་སྤོས་དང་། རྒྱལ་བ་དེ་དག་ལ་ནི་མཆོད་པར་བགྱི། ན་བཟའ་དམ་པ་རྣམས་དང་དྲི་ཆབ་དང་། ཕྱེ་མ་ཕུར་མ་རིལ་བུ། བཀོད་པའི་ཁྱད་པར་འཕགས་པའི་ཆོས་ཀུན་གྱི། རྒྱལ་བ་དེ་དག་ལ་ནི་མཆོད་པར་བགྱི། མཆོད་པ་གང་དག་བླ་མེད་རྒྱ་ཆེ་བ། དེ་དག་རྒྱལ་བ་ཐམས་ཅད་ལ་ཡང་མོས། བཟང་པོ་སྤྱོད་ལ་དད་པས་ཕྱག་འཚལ་མཆོད་པར་བགྱི། འདོད་ཆགས་ཞེ་སྡང་གཏི་མུག་དབང་གིས་ནི། ལུས་དང་ངག་དང་དེ་བཞིན་ཡིད་ཀྱིས་ཀྱང་། སྡིག་པ་བདག་གིས་བགྱིས་པ་ཅི་མཆིས་པ། དེ་དག་ཐམས་ཅད་བདག་གིས་སོ་སོར་བཤགས། ཕྱོགས་བཅུའི་རྒྱལ་བ་ཀུན་དང་སངས་རྒྱས་སྲས། རང་རྒྱལ་རྣམས་དང་སློབ་དང་མི་སློབ་དང་། འགྲོ་བ་ཀུན་གྱི་བསོད་ནམས་གང་ལ་ཡང་། དེ་དག་ཀུན་གྱི་རྗེས་སུ་བདག་ཡི་རང་། གང་རྣམས་སྤྱོད་ཅིང་འཇིག་རྟེན་ཁམས་ན། བྱང་ཆུབ་སེམས་དཔའ་སངས་རྒྱས་མ་ཆགས་ཉིད། མགོན་པོ་དེ་དག་བདག་གིས་ཐམས་ཅད་ལ། འཁོར་ལོ་བླ་ན་མེད་པ་འཁོར་བ་ཀུན། མྱ་ངན་འདའ་ཕྱིར་གང་གཤེགས་དེ་དག་ལ། འགྲོ་བ་ཀུན་ལ་ཕན་ཕྱིར་བསྐལ་པ་ཞིང་གི་རྡུལ་སྙེད་བཞུགས་པ་ཡང་། བདག་གིས་ཐལ་མོ་རབ་སྦྱར་གསོལ་བར་བགྱི། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་ཐུགས་བསྐྱེད་གསོལ་བ་ཡིས། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་རྫོགས་པའི་བྱང་ཆུབ་ཕྱིར་བསྔོའོ། ད་དེའི་རྗེས་ལ་ཡ། ཨོ་ད། ལུས་འབུལ་བ་འདི་ཤོ་ལོ་ཀ་གཅིག་འདི་ལབ་ནས་འདི་རྗེས་ཟློས་ཤིག་གནང་ཞིག་དང་འདི་གསུང་ཨ། འདི་རྗེས་ཟློས་གནང་ཤོག་ཨ། རྒྱལ་དང་དེ་སྲས་རྣམས་ལ་བདག་གིས་ནི། བདག་གི་ལུས་ཀུན་གཏན་དུ་དབུལ་བར་བགྱི། སེམས་དཔའ་མཆོག་རྣམས་བདག་ནི་ཡོངས་བཞེས་ཤིག། གུས་པས་ཁྱེད་ཀྱི་འབངས་སུ་མཆི་བར་བགྱི། ད་དེ་ནས་སློབ་དཔོན་ལ་སྟོན་པའི་འདུ་ཤེས་བསྐྱེད་དེ་ཕྱག་གསུམ་ད་དེ་འཚལ་མི་དགོས་པ་བྱས། ད་རང་གི་གྲལ་ལ་ཡ། ད་ངས་འདི་ག་འདྲའི་ག་ལོ། ན། ཙོག་ཙོག་པུར་འཁོད་སུ་ཟེར་མོ་ག་བྱས་ན་དེ་ངས་མོ་ག་བྱས། ད་བྱས་ན། སྡོམ་པ་མྱུར་དུ་སྩོལ་བར་གསོལ་བ་འདེབས་པ་འདི་ཡི་རྗེས་ཟློས་མཛད་པར་ཞུ། སློབ་དཔོན་དགོངས་སུ་གསོལ། སློབ་དཔོན་གྱིས་བྱང་ཆུབ་སེམས་དཔའི་ཚུལ་ཁྲིམས་ཀྱི་སྡོམ་པ་ཡང་དག་པར་བླང་བ་བདག་ལ་མྱུར་དུ་སྩལ་དུ་གསོལ། སློབ་དཔོན་དགོངས་སུ་གསོལ། ཁྱོད་ཀྱིས་བྱང་ཆུབ་སེམས་དཔའི་ཚུལ་ཁྲིམས་ཀྱི་སྡོམ་པ་ཡང་དག་པར་བླང་བ་བདག་ལ་མྱུར་དུ་སྩལ་དུ་གསོལ། སློབ་དཔོན་དགོངས་སུ་གསོལ། ཁྱོད་ཀྱིས་བྱང་ཆུབ་སེམས་དཔའི་ཚུལ་ཁྲིམས་ཀྱི་སྡོམ་པ་ཡང་དག་པར་བླང་བ་བདག་ལ་མྱུར་དུ་སྩལ་དུ་གསོལ། ད་དེའི་རྗེས་སུ་བར་ཆད་དྲི་བ་ཡང་འདི་ཡང་གསན་པར་ཞུ། ད་འདི་ལ། ཁྱོད་བྱང་ཆུབ་སེམས་དཔའ་ཡིན་ནམ། བྱང་ཆུབ་སེམས་དཔའི་སྨོན་ལམ་དུ་བཏབ་བམ། བྱང་ཆུབ་སེམས་དཔའི་སྨོན་ལམ་བཏབ་བམ་ཟེར་འདི་དྲིས་ཡོང་དུས། ཅེས། ད་ང་རང་ཚོས་ད་བྱང་ཆུབ་སེམས་དཔའ་ཡིན་ནམ་ཟེར་ཚེ་བྱང་ཆུབ་སེམས་དཔའ་ཡིན་ཟེར་བ་བྱུང་ན། ད་ཁག་པོ་རེད་པ་ད། ད་འདི་གི་ག་ད་ཅིག་སྨོན་སེམས་སྐྱེས་ནས་ཅིག་ད་ཨེ་ནི་འཇུག་སྡོམ་ལེན་འདོད་ཀྱི་བུ་གའི་སེམས་བརྟན་པོ་ཡོད་པ། དེ་ཙང་ད་ང་ཚོ་སྨོན་སེམས་ད་སྐྱེས་བྱས་ཡོད་རེད། ད་བྱང་ཆུབ་སེམས་དཔའ་ད་མ་རེད། བྱང་ཆུབ་སེམས་རྒྱུད་ལ་ཡོད་མ་རེད་དེ། ཡིན་ནའི་ད་བྱང་ཆུབ་ཀྱི་སེམས་ལ་ཡ་མོས་པ་སྙིང་ཁོང་རུས་པའི་གཏིང་ནས་ད་ཡོད་བསྡད་པ་དེ་འདྲའི་ཅིག་གི་ཐོག་ནས་ཨེ་ནི་བྱང་ཆུབ་སེམས་དཔའ་ཡིན་ནམ་ཟེར་ཙང་ནས་ཡིན་ལགས། ད་ལྟ་བྱང་ཆུབ་སེམས་དཔའ་ད་མ་རེད་དེ། ཡིན་ནའི་ད་རིང་པོར་མི་ཐོགས་པར་བྱང་ཆུབ་སེམས་དཔར་འགྱུར་ངེས་པ་འདྲ་པོ་ཅིག་དེ་འདྲའི་ཅིག་ད་བསམ་བློ་བཏང་ནས་སོང་ཨེ་ནི་ཡིན་ལགས་ཟེར་ནས་གསུང་རྒྱུ་བྱས། ད་ཕྱིན་འདི་ངས་ལན་སྐྱོན་ཤོག་ཨ། རིགས་ཀྱི་བུ། ཚེ་དང་ལྡན་པ་དགེ་ཚུལ་རྡོ་རྗེ་འཛིན་པ། བསྟན་འཛིན་ཀུན་སྐྱོབ་ཞེས་བྱ་བའི་དབུ་མཛད་པའི་དགེ་སློང་རྡོ་རྗེ་འཛིན་པ་ལ་སོགས་པ་ཁྱེད་རྣམས་བྱང་ཆུབ་སེམས་དཔའ་ཡིན་ནམ། ཁྱེད་རྣམས་ད་ངས་བྱང་ཆུབ་ཏུ་སྨོན་ལམ་བཏབ་བམ་ཟེར་དུས་བཏབ་ལགས་གསུངས་ཤོག་ཁྱེད་རྣམས་བྱང་ཆུབ་ཏུ་སྨོན་ལམ་བཏབ་བམ། ད་དེ་ནས་ལྔ་པ་བསླབ་པའི་གནས་གོ་བར་བྱ་ཞིང་སྤྲོ་བ་དྲི་བ་ལ། ད་དེ་ལ་ཡང་། དང་པོར་བསླབ་པའི་གནས་གོ་བར་བྱ་བ་ནི། མི་ཟད་པ་དཔག་ཏུ་མེད་པ་བླ་ན་མེད་པའི་བསོད་ནམས་ཀྱི་གཏེར། སངས་རྒྱས་ཀྱི་ཡོན་ཏན་ཐམས་ཅད་ཀྱི་འབྱུང་གནས། བྱང་ཆུབ་སེམས་དཔའ་སྡོམ་པ་མྱུར་དུ་ཐོབ་པར་འགྱུར་རོ་སྙམ་དུ་དགའ་བ། བྱང་ཆུབ་སེམས་དཔའི་ད་སྡོམ་པ་མྱུར་དུ་ཐོབ་པར་འགྱུར་རོ་སྙམ་དུ་དགའ་བ་ཁྱད་པར་ཅན་སྐྱེས་པ་དང་བཅས། ཚིག་འདི་གསན་པས་ཁྱབ་པར་གདའ་སྟེ། མི་དགེ་བ་མཐའ་དག་སྤོང་བའི་སེམས་པ་ས་བོན་དང་བཅས་པ་སྡོམ་པའི་ཚུལ་ཁྲིམས། གཞན་གནོད་གཞི་དང་བཅས་པ་སྡོམ་ཡག་དེ་ཙམ་དུ་མ་ཟད་པའི་རང་དོན་ཡིད་བྱེད་སྡོམ་ཡག་ད་རང་གཅིག་པུ་བསམ་བསྡད་ཡག་དེ་འདྲ་འདྲ་བའི་ད་རང་དོན་མི་སེམས་པ་རེད་དང་ཅིག་ད་མ་རེད་དེ། རང་དོན་སེམས་པ་ཙམ་ད་བྱང་ཆུབ་དོན་གཉེར་གྱི་བློ་ཅིག་ཡོད་རེད། འགྲིག་གི་ཡོད་རེད། རེད་དེ་ཡིན་ནའི་ད་ང་རང་ཚོའི་ཅིག་རང་དོན་ཁོ་ན་ཡིད་ལ་བྱེད་བསྡད་ཡག་གི་ཨོ་དེ་འདྲ་གི་ད་བསམ་པ་དེ་སྡོམ་དགོས་ཀྱི་ཡོད་རེད་ས། དེ་འདྲ་ཡིན་པ་ཡིན་དུས། ཉེས་སྤྱོད་སྡོམ་ཡག་དང་གཞན་གནོད་གཞི་དང་བཅས་པའི་ཉེས་སྤྱོད་སྡོམ་ཡག་དང་ད་ག་ནང་བཞིན་གྱི་རང་དོན་ཡིད་བྱེད་ཀྱི་ད་བློ་སྡོམ་པའི་སྡོམ་པའི་ཚུལ་ཁྲིམས། ཕ་རོལ་ཏུ་ཕྱིན་པ་དྲུག་ལ་སོགས་པའི་དགེ་བ་སྒྲུབ་འདོད་ཀྱི་སེམས་པ་ས་བོན་དང་བཅས་པ་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས། སེམས་ཅན་ཐམས་ཅད་ཀྱི་དོན་བྱེད་པར་འདོད་པ། སེམས་ཅན་གྱི་དོན་བྱ་བ་11་ཟེར་ཅིག་ བྱང་སའི་ནང་ལ་ཞིབ་ཚགས་པོ་བྱས་ནས་ད་གསུངས་འདུག་བ། འོ་དེ་འདྲ་འདོད་པའི་ད་སེམས་ཅན་གྱི་དོན་བྱེད་པར་འདོད་པའི་སེམས་པ་ས་བོན་དང་བཅས་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ཡིན་ཞིང་། དེ་དག་དུས་གསུམ་གྱི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་བསླབ་པའི་གཞི་དང་ཚུལ་ཁྲིམས་ཡིན་ནོ་ཞེས་གོ་བ་སྐྱེས་ནས། དེ་ལྟ་བུའི་བྱང་ཆུབ་སེམས་དཔའི་བསླབ་པའི་གཞི་རྣམས་དང་ཚུལ་ཁྲིམས་དེ་དག་བདག་ལས་ལེན་པར་འདོད་དམ་ཟེར་ངས་བསྐྱར་དུ་མར་ཅིག་བྲིས་ནས། ཁྱེད་རང་ཚོ་བྱང་ཆུབ་སེམས་དཔའི་སྡོམ་པ་བླང་འདོད་ཡོད་ན་ཡང་ཡིན་གཅིག་མིན་གཅིག་ངའི་རྩ་ནས་བླང་དགོས་ཡ་རྒྱུ་མཚན་གང་ཡང་ཡོད་མ་རེད་དེ། ད་ཡིན་ནའི་དེར་དེ་ཁྱེད་རང་ཚོ་ངའི་རྩ་ནས་ཡིན་ན་སྡོམ་པ་ལེན་འདོད་ཡོད་པས་ཟེར་མར་དྲིས་ཡོང་དུས་ལེན་པར་འཚལ་ལོ་ཟེར་ནས་ལན་སྐྱོན་ཤོག་ཨ། བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་བསླབ་པའི་གཞི་རྣམས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་ཚུལ་ཁྲིམས་དེ་དག་ཅིས་བདག་ལས་ལེན་པར་འདོད་དམ། ད་དེ་ནས་དངོས་གཞི། ད་དེ་སྤྱིར་བསླབ་པ་ནོད་པར་ལན་གསུམ་དུ་ཁས་བླངས་པ་ཉིད་ཀྱིས་སྡོམ་པ་སྐྱེ་བ་ཡིན་ནའང་ཐོག་མར་བསམ་པ་འདི་ལྟར་ངེས་པ་གལ་ཆེ་སྟེ། ད་དེ་ཡང་ཆོས་ཐམས་ཅད་དོན་དམ་པར་ཡོད་མེད་ལ་སོགས་པ་སྤྲོས་པ་མཐའ་དག་སྤྲོས་པའི་མཐའ་ཐམས་ཅད་དང་བྲལ་ཞིང་། ད་སྣང་ཞིང་སྲིད་པའི་ཆོས་ཐམས་ཅད་བརྟེན་ནས་བཏགས་པ། གང་ཕྱིར་རྟེན་འབྱུང་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་པ་གསུངས་པ་དེ་ཡིན་པ་རེད། ད་རྟེན་འབྱུང་ཡིན་པ་དེ་ང་རང་ཚོས་བསམ་བློ་ཡག་པོ་ཅིག་བཏང་པ་ཡིན་ན། རྟེན་འབྱུང་མ་གཏོགས་འགྲོ་ས་མེད་དེ། ལྟོས་ནས་བཞག་ན་མ་གཏོགས་ལྟོས་མེད་རང་དབང་གི་གྲུབ་པ་ཅི་ཡང་མེད་པ་དེ་ཕལ་ཆེར་ང་ཚོས་ཚོད་དཔག་བྱེད་ཐུབ་ཡ་རེད། དགའ་རོགས་བསམ་ཁོག་ཐུབ་ཡ་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཁོ་བརྟེན་ནས་བཏགས་པ་ཅིག་ཡིན་ཕྱིན་ཆད་ལ་ལྟོས་མེད་རང་དབང་གི་གྲུབ་པ་མེད་པ་རེད། བཞི་བརྒྱ་པའི་སྐབས་ལ་གསུངས་པ་ནང་བཞིན་གྱི། ཨ་ནི་གང་ལ་རྟེན་ཅིང་འབྱུང་ཡོད་པ། དེ་ནི་རང་དབང་མི་འགྱུར་རོ། ཆོས་གང་དང་གང་ཡིན་ན་ཡང་། ཨ་ནི་རང་ཉིད་གྲུབ་ཡག་དེ་གཞན་གཅིག་ལ་བརྟེན་ནས་ཡོང་དགོས་ཡ་ཅིག་ཡིན་པ་ཡིན་ན། དེ་ལ་རང་དབང་གིས་གྲུབ་པས་སྟོང་བ་རེད། དེ་ལ་རང་དབང་གིས་གྲུབ་པའི་རང་བཞིན་ཡོད་མ་རེད། གང་ལ་རྟེན་ཅིང་འབྱུང་ཡོད་པ། དེ་ནི་རང་དབང་མི་འགྱུར་རོ། འདི་ཀུན་རང་དབང་མེད་པ་དང་། དེས་ན་བདག་ནི་ཡོད་མ་ཡིན། ད་འདི་ཀུན་ཟེར་ཙ་ནས་ང་རང་ཚོས་ད་ང་ཟེར་ནས་རྩ་ཆེ་ཤོས་ཐག་ཉེ་ཤོས་དེ་ང་རེད་པ། ད་འོ་ད་ཐག་ཉེ་ཤོས་ང་ནས་བཟུང་ཅིག་གི་སྣང་ཞིང་སྲིད་པའི་ཆོས་འདི་ཐམས་ཅད་ལ་རང་དབང་དུ་གྲུབ་ཡོད་མ་རེད། རང་དབང་གིས་གྲུབ་ཡོད་མ་རེད་ཟེར་ན་བདག་མེད་པ་རེད། ཐམས་ཅད་ལ་བདག་མེད་པ་རེད་གསུངས་བསྡད་ཡག་གི་དེ་ནི་རེད་པ། ད་བློ་ལ་ཡ་ཅིག་བསམ་བློ་འཁོར་བྱས་བྱས་སོང་། རྩ་བ་ཤེས་རབ་ནང་ལས་ཨ་ནི་ག་ས་གང་ཕྱིར་རྟེན་འབྱུང་གང་གི་རྒྱུ་མཚན་གང་གི་ཕྱིར། རྟེན་ཅིང་འབྲེལ་པར་འབྱུང་བ་མ་ཡིན་པའི་ཆོས་འགའ་ཡང་མེད་པ་ཡིན་དུས་ཙང་ནས། རང་བཞིན་གྱིས་སྟོང་པ་མ་ཡིན་པའི་ཆོས་འགའ་ཡང་ཡོད་པ་མ་རེད་ཅེས་གསུངས་པ་ཡིན་པ་རེད། ད་ཐག་ཆོད་པའི་ཚིག་ཡིན་པ་རེད། ད་ག་ནང་བཞིན་མདོ་ཏིང་ངེ་འཛིན་རྒྱལ་པོ་ལས། གང་ཞིག་རྐྱེན་ལས་སྐྱེས་པ་འདི་མ་སྐྱེས་གསུངས་བསྡད་ཡ་རེད། དེ་ལ་སྐྱེ་བའི་རང་བཞིན་ཡོད་མ་ཡིན་གསུངས་པ་ནང་བཞིན། ད་ག་ནང་བཞིན་གྱི་ཨ་ནི་ཉི་ཁྲིའི་སྐབས་ཡང་ངས་ཚིག་ཇི་མ་ཇི་བཞིན་འགྲོ་གི་མི་འདུག་སྟེ། གང་ལྟར་ཨ་ནི་གཟུགས་སྟོང་པ་ཉིད་ཀྱིས་སྟོང་པར་མི་བྱེད་དེ། གཟུགས་ཉིད་སྟོང་པ་ཉིད་དང་ཟེར་ནས་གསུངས་ཡོང་འདུག་ཨ། གཟུགས་ཟེར་ནས་ང་རང་ཚོ་སྣང་བསྡད་ཡག་གི་གཟུགས་ཡུལ་སྟེང་ནས་ཡོད་བསྡད་པ་ཅིག་བཞག་ནས། དེ་བདེན་པས་སྟོང་བར་ཟེར་ལབ་པ་ཡིན་ན་གཟུགས་སྟོང་པ་ཉིད་ཀྱིས་སྟོང་བ་དེ་ཡིན་པ་རེད། དེ་མ་ཡིན་པ། ད་སྣང་དུས་ཉིད་ནས་ད་སྣང་ཙམ་ཉིད་ནས་ཇི་ལྟར་སྣང་བ་ནང་བཞིན་མེད་པ་རེད། ད་གཟུགས་ཟེར་མཛུབ་གུ་འཛུགས་ས་ཅིག་རྩ་བ་ཁོ་ནས་མེད་པ་རེད། ད་དེ་འདྲ་ཡིན་དུས་ཙང་ནས་གཟུགས་སྟོང་པ་ཉིད་ཀྱིས་སྟོང་པར་མི་བྱེད་དེ། གཟུགས་ཉིད་སྟོང་པ་ཉིད་དང་ཟེར་ནས་གསུངས་ཡ་དེ་ཡིན་པ་རེད། ད་ང་ཚོ་ཕྱག་ཆེན་དང་རྫོགས་ཆེན་དེ་ཚོའི་ཁ་ཐུག་ལ་ཆོས་སྐད་གཞི་མེད་རྩ་བྲལ་ཟེར་གསུངས་བསྡད་ད་དེ་ག་རེད་ཤག་ད་ལྟ་སྣང་སྲིད་ཀྱི་ཆོས་འདི་ཐམས་ཅད་ལ་ཁོ་གཞི་གཅིག་མཛུབ་གུ་འཛུགས་ས་ཅིག་མི་འདུག་ག་ཁོ་ཐམས་ཅད་ལ་བརྟེན་ནས་བཏགས་པ་ཁོ་ན་མ་གཏོགས་མེད་པ་ཡིན་དུས་ཙང་ནས་གཞི་མེད་རྩ་བྲལ་ཟེར་ད་དེ་ཡིན་པ་རེད། ཨོ་དེ་འདྲ་འདྲ་བའི་ད་དོན་དག་བློ་ལ་ཤར་བ་བྱས། དེ་ལྟར་ན་ཡང་ཁོ་བརྟེན་ནས་ལྟོས་པའི་སྒོ་ནས་ཡོད་བསྡད་པ། བརྟེན་ནས་བཏགས་པའི་སྒོ་ནས་ཡོད་བསྡད་པ། ད་མ་བརྟགས་ན་ཉམས་དགའ་བ། བརྟགས་ན་ཅི་ཡང་མ་གྲུབ་པ་ཟེར་ད་གང་ལས་ཡོང་གི་འདུག་ག་ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས། གང་ཟག་ཆོས་ཐམས་ཅད་དོན་དམ་པར་ཡོད་མེད་ལ་སོགས་པ་སྤྲོས་པའི་མཐའ་ཐམས་ཅད་དང་བྲལ་ཞིང་། ད་ཆོས་ཐམས་ཅད་དོན་དམ་པར་ཟེར་བའི་ཚིག་འདི་ཡོད་དམ་མེད་ག་ནས་ཡང་བསམ་སྟངས་མང་པོ་ཞིག་ཡོད་པ་རེད་དེ། ད་དེ་ཞུ་མི་དགོས་པ་བྱས། ཀུན་རྫོབ་ཏུ་མདོ་ཏིང་ངེ་འཛིན་རྒྱལ་པོ་ལས། སྒྱུ་མ་བྱེད་པ་དག་གིས་གཟུགས་སྤྲུལ་ཏེ། རྟ་དང་གླང་པོ་ཤིང་རྟ་སྣ་ཚོགས་ཅན། དེ་ལ་ཇི་བཞིན་སྣང་བ་གང་ཡང་མེད། ཆོས་རྣམས་ཐམས་ཅད་དེ་འདྲར་ཤེས་པར་གྱིས། ཞེས་གསུངས་པ་ལྟར། སྣང་བ་ཐམས་ཅད་སྣང་ཡང་བདེན་པར་མེད་པར་ཤེས་པར་བྱས་ནས། དེ་ལྟ་བུའི་དོན་མ་རྟོགས་པར་གཟུང་འཛིན་ལ་བདེན་པར་ཞེན་པའི་དབང་གིས་ཁམས་གསུམ་གྱི་འཁོར་བའི་གནས་སུ་བདེ་བ་འདོད་བཞིན་དུ་བདེ་བ་དང་ནི་བྲལ། སྡུག་བསྔལ་མི་འདོད་བཞིན་དུ་སྡུག་བསྔལ་བསམ་གྱིས་མི་ཁྱབ་པ་ནི་ལྡན། བདེ་བ་བསྒྲུབ་བྱ་སྡུག་བསྔལ་འདོར་བའི་ཐབས་མི་ཤེས་པའི་རིགས་དྲུག་གི་སེམས་ཅན་འདི་ཐམས་ཅད་ཀྱིས་ཐོག་མ་མེད་པ་ནས་ཡང་དང་ཡང་དུ་བདག་གིས་ཕ་མར་བྱས་ཏེ། ཕན་བདེ་སྒོ་དུ་མ་ནས་ནི་བསྒྲུབས། གནོད་འཚེ་ཐམས་ཅད་ལས་ནི་ཅི་ནུས་ཀྱིས་བསྐྱབས། བསམ་རྒྱུ་དང་དྲན་རྒྱུ་ནི་བདག་ལས་མེད་པར་བྱས་ཤིང་། བདག་གི་ཆེད་དུ་ལུས་སྲོག་གི་གྲངས་མེད་པ་བཏང་བའི་དྲིན་ཅན་ཤ་སྟག་ཡིན་པས། དེ་ཐམས་ཅད་སྡུག་བསྔལ་ལས་བྲལ་ཞིང་བདེ་བ་ལ་འགོད་པར་བྱ་དགོས་ནའང་། དེ་ཙམ་དུ་མ་ཟད་པས་ད། ང་རང་ཚོ་བོད་སྐད་མ་མ་བྱས་པའི་གནས་སྐབས་ལ་ཡིན་ནའི་ད་རྣམ་པ་ཐམས་ཅད་དུ་དྲིན་ཆེ་བ། ཁ་སང་ཞུས་པ་ནང་བཞིན་རེད། ཚེ་འདིའི་ལྟོ་གོས་གཏམ་གསུམ། བདེ་སྐྱིད་སྙན་གསུམ། འོ་ད་དེ་ཐམས་ཅད་ད་ག་ནང་བཞིན་གྱི་ཚེ་འདི་ ཚེ་རིང་བ། ལོངས་སྤྱོད་ཆེ་བ། ནད་མེད་པ། དབྱིབས་ལེགས་པ། དང་ཁ་དོག་ལེགས་པ། གཉེན་ཉེ་དུ་བཟང་བ། ཚིག་བཙུན་པ། ཨ་ནི་ག་ཚོད་དབང་ཐང་ཡོད་པ། དེ་ལ་སོགས་པའི་ད་གང་ལྟར་ཅིག་ལེགས་པའི་ཆ་ཐམས་ཅད་ལོ། གཞན་རྐྱེན་གྱིས་ཡོང་བསྡད་པ། དང་གཞན་ལ་ཕན་བཏགས། གཞན་གྱི་ཨ་ནི་ག་ཚོད་རེད་སྲོག་སྐྱབས། གཞན་ལ་སྦྱིན་པ་བཏང་། འོ་དེ་འདྲས་ཀྱི་ད་གང་ལྟར་གཞན་ལ་ཕན་པ་བསྒྲུབས་པ་ལ་བརྟེན་ནས་ཨེ་ནོ་ཅིག་ཚེ་འདིའི་མངོན་མཐོ་ཐོབ་ཡ། མངོན་མཐོའི་ཨེ་ནི་ཁྱད་པར་བཟང་པོའི་ཡོན་ཏན་ཚེ་རིང་བ་ལ་སོགས་པ་དེ་ཐམས་ཅད་ལོ་ཇོ་བོ་སེམས་ཅན་ལ་བརྟེན་ནས་ཡོང་དགོས་ཡ། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཇོ་བོ་སེམས་ཅན་དྲིན་ཆེན་པོ་ཡིན་པ་དེ་འདྲ་ཡིན་པ་རེད། འོ་ད་ཨེ་ནི་ལམ་ལ་བསླབ་པའི་སྐབས་ལ་ཡ་ད་ག་ཚོད་ག་ཡིན་ནས་ག་ཚོད་དགོས་ད། མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ལ་བསླབ་ཡག་ནས་བཟུང་བ་ཅིག་ད་མཐར་ཐུག་རྣམ་མཁྱེན་སྒྲུབ་ཡག་གི་ད་འོ་ད་ལམ་དེ་ཐམས་ཅད་ལོ་ཇོ་བོ་སེམས་ཅན་གྱི་དྲིན་ཁོ་ན་ལ་བརྟེན་ནས་ཡོང་བསྡད་ཡ། ད་དེ་འདྲ་ཡིན་པ་ཡིན་དུས་ད་ཨེ་ནི་སྤྱོད་འཇུག་ནས་གསུངས་པ་ནང་བཞིན་གྱི། སེམས་ཅན་རྣམས་དང་རྒྱལ་བ་ལས། སངས་རྒྱས་ཆོས་འགྲུབ་འདྲ་བ་ལ། རྒྱལ་ལ་གུས་ཕྱིར་དེ་བཞིན་དུ། སེམས་ཅན་ལ་མིན་ཅི་ཡིས་ཚོལ། ཞེས་ནས་གསུངས་བསྡད་ཡ་དེ་ཡིན་པ་རེད། ང་ཚོ་སངས་རྒྱས་ལ་རྩ་ཆེན་པོ་ཞེ་པོ་བརྩི། སེམས་ཅན་ཡལ་བར་དོར་བསྡད་ཡ་ད་འདི་ཐ་ཆད་རེད། ང་ཚོ་སངས་རྒྱས་ལ་སྐྱབས་སུ་འགྲོ་ཡ་དེ་ཨེ་ནི་ད་ཧ་ལམ་ད་འདི་རེད། ཨེ་ནི་ཁ་གཏིང་མ་ཚུགས་པ་ཡིན་པ་རེད། ང་ཚོ་སངས་རྒྱས་བཅོམ་ལྡན་འདས་ལ་ཡང་དངོས་གནས་དད་པ་འགྲོ་གི་ཡོད་ན། སངས་རྒྱས་བཅོམ་ལྡན་འདས་ཁོ་རང་ལས་ཀྱང་རྩ་ཆེ་བརྩི་ཡག་གི་ཉམ་ཐག་པའི་སེམས་ཅན་དེ་ཡིན་ཏེ་ཨེ་ནི་བློས་གཏོང་ཐུབ་རྩ་བ་ནས་མེད་པ་རེད། ད་ང་རང་ཚོས་ཁ་ནས་སངས་རྒྱས་ལ་སྐྱབས་སུ་མཆི་ཟེར་ལབ། ངོ་ཐོག་སངས་རྒྱས་ཀྱིས་རང་ཉིད་ལས་ཀྱང་རྩ་ཆེ་བརྩི་ཡག་གི་སེམས་ཅན་དེ་ཡིན་ཏེ་ང་རང་ཚོས་ཡལ་བར་དོར། ག་སོགས་རེད། ཁྱད་གསོད་བྱས། བཤུ་གཞོག་དང་ཐུབ་ཚོད་བྱས། མགོ་སྐོར་དང་དབང་ཡོད་བཤད་བྱས་ན་ཨ་མའོ་ད་དཔེ་ཐབས་སྐྱོ་བོ་རེད་བ། སྐྱག་རྫུན་རེད་འདུག་བ། སངས་རྒྱས་ལ་གུས་པ་བྱེད་ཡ། སངས་རྒྱས་ལ་དད་པ་བྱེད་ཡ་དེ་སྐྱག་རྫུན་རེད་འདུག་བ། སངས་རྒྱས་ལ་དངོས་གནས་དད་པ་ཡོད་ན་སངས་རྒྱས་ཀྱི་དགོངས་པ་དེ་ང་ཚོ་སྒྲུབ་དགོས་རེད་བ། སངས་རྒྱས་དགོངས་པ་ག་རེ་ཟེར་ན་གཞན་དོན་འབའ་ཞིག་སྒྲུབ་ཡ་དེ་ཡིན་པ་རེད་བ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་འོ་ད། རྒྱལ་ལ་གུས་ཕྱིར་དེ་བཞིན་དུ། སེམས་ཅན་ལ་མིན་ཅི་ཡིས་ཚོལ་གསུངས་བསྡད་ཡ་ད་དེ་ཡིན་པ་རེད། འོ་དེ་འདྲ་འདྲ་བོ་ད་བསམ་པའི་ཐོག་ནས། སེམས་ཅན་ཐམས་ཅད་ལ་སྒོ་མཐའ་དག་ནས་ཕན་པ་འབའ་ཞིག་སྒྲུབ་བསམ་པ་ཅིག་དང་། དེ་ཡང་ཨེ་ནི་སེམས་ཅན་ཐམས་ཅད། སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད་གསུངས་པ་ནང་བཞིན་གྱི་ད་གཞན་དོན་མྱང་འདས་ལ་འགོད་འདོད་ཀྱི་བསམ་པ་དེ་འདྲའི་ཅིག་གིས་ད་སེམས་ཅིག་སྐྱེས་ཡོང་དུས་དེ་ལྟ་བུའི་ནུས་པ་ད་ལྟ་རང་ཉིད་ཀྱིས་སྒྲུབ་ཐུབ་ཀྱི་རེད་ཟེར་ལབ་ན། ད་ལྟ་བདག་ལ་དེ་ཡི་ནུས་པ་མེད་ཅིང་། སེམས་ཅན་ཐམས་ཅད་སྡུག་བསྔལ་ལས་གྲོལ་ཞིང་བདེ་བ་ལ་འགོད་ནུས་པ་སངས་རྒྱས་ཁོ་ན་ཡིན། དེ་བདག་གིས་ཐོབ་པར་བྱ། དེ་ཡང་རྒྱུ་མེད་པར་མི་ཐོབ་ཅིང་། དེ་ཡི་རྒྱུའི་གཙོ་བོ་ནི་བྱང་ཆུབ་སེམས་དཔའི་སྡོམ་པ་ཡིན་པས་དེ་བདག་གིས་བླངས་ནས། དེ་བདག་གིས་བླངས་ནས། བསླབ་པ་གསུམ་པ། ག་ས་ད། ཡུལ་ཐམས་ཅད་དུ་དུས་ཐམས་ཅད་དུ། བསླབ་པ་གསུམ་ཀ་ཡུལ་ཐམས་ཅད་དུ་དུས་ཐམས་ཅད། དུས་ཐམས་ཅད་ཀྱི་ཚེ་ཚེ་རབས་ཐམས་ཅད་དུ་བསྲུང་བར་བྱ་སྙམ་དུ་བསམས་ནས་བླ་མ་ལ། སངས་རྒྱས་དང་རང་ལ་སྒྱུ་མ་ལྟ་བུར་ཤེས་པ་དང་ལྡན་པའི་སེམས་རྩེ་གཅིག་ཏུ། ཨེ་ནི། སེམས་རྩེ་གཅིག་ཏུ་གྱིས་ལ། ཨེ་ནི་ངས་མར། བསླབ་པ་ནོད་པའི་ཚིག་དེ་མར་བཤད་ནས། ཨེ་ནི། སེམས་ཅན་དོན་ཚུལ་ཁྲིམས་རྣམས། ཨེ་ནི་ང་ལས་ནོད་དམ་ཟེར་དུས་ཙང་ནས་ནོད་ལགས་སོ་ཟེར་ནས་ལན་སྐྱོན་རྒྱུ་ད། ད་འདི་ཚར་གསུམ་ཚར་གསུམ་བྱས་ནས། ཨེ་ནི་ཚར་གསུམ་པའི་སྐབས་ལ་ཡང་བྱང་ཆུབ་སེམས་དཔའི་སྡོམ་པ་རྒྱུད་ལ་སྐྱེ་གི་ཡོད་རེད། ཆོ་ག་འདིའི་སྒོ་ནས་བྱང་ཆུབ་སེམས་དཔའི་སྡོམ་པ་ད་ཐོབ་ཡག་དེ་ཡིན་པ་རེད། ད་བྱས་ན། ད་དེ་གསལ་པོ་མི་འདུག་སྟེ། དེ་གི་ཡི་གེ་རྟགས་ལ་གསུངས་བཞག་པ་ཕལ་ཆེར་ད་ག་ཡིན་འདྲ། ད་ཡང་ཙོག་ཙོག་ཅིག་ཞུ་བ། འོ་ད། གང་གི་དོན་དུ་སེམས་བསྐྱེད་ཡག་གི་སེམས་ཅན། ཨེ་ནི། སྡུག་བསྔལ་གྱི་ཉམ་ཐག་པ་འདི་ཅིའི་རྩ་བ་ཅན་རེད་ཟེར་ན། བདག་ཏུ་འཛིན་པ་དེས་བྱས་པ་དེ་ད་ཤེས་ནས་ཤེས་པར་བྱས་ནས། ད་བདག་ཏུ་འཛིན་པ་དེ། ག་ད་གི་བློ་ལོག་ཤེས་ཡིན་པ། གང་ལྟར་ཡིན་ནི་ཕྱིན་ཅི་ལོག་གི་ད་བློ་ཡིན་པ། ད་འདི་ཤེས་དགོས་ཀྱི་ཡོད་རེད། དེ་ཕྱིན་ཅི་ལོག་གི་བློ་ཡིན་པ་དེ་ག་འདྲ་ཤེས་པ་རེད་ལབ་ན། བདག་ཏུ་འཛིན་པའི་བློ་དེ་གིས་ཆོས་རྣམས་རང་བཞིན་གྱིས་གྲུབ་པར་འཛིན་གྱི་ཡོད་རེད། དོན་ལ་རང་བཞིན་གྱིས་མ་གྲུབ་པ་ཡིན་པ་རེད། ད་རང་བཞིན་གྱིས་མ་གྲུབ་པ་ཡིན་པའི་རྒྱུ་མཚན་དེ་ཆོས་ཐམས་ཅད་རྟེན་ཅིང་འབྲེལ་པར་འབྱུང་བ་ཡིན་པའི་རྒྱུ་མཚན་དུ་བྱས་ཏེ་ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ་གསུང་གི་ཡོད་རེད། དེ་ལྟ་ན་ཡང་རང་བཞིན་གྱིས་གྲུབ་པར་འཛིན་པའི་འཛིན་པ་དེས་ཨེ་ནི་རང་གཞན་ཚང་མ་ལོག་གོ་ཕུང་ཡོང་གི་ཡོད་པ་ཡིན་དུས། འོ་ད་དེའི་ཐོག་ནས་ད་བདག་འཛིན་ཟད་ཐུབ་ཡ་ཡིན་པ་ཅིག་མཐོང་ཡོང་ན། ཨེ་ནི་བདག་འཛིན་གྱི་གཞན་དབང་དུ་སོང་བའི་སེམས་ཅན་ལ་ཡ་ད་གང་དྲག་ཅི་དྲག་ཐར་ཐབས་ཡོད་བཞིན་དུ་ཨེ་ནི་སྡུག་བསྔལ་སོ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 ས་ཉོས་བཞག་པའི་བཟོ་འདྲ་ཅིག་གོ་མཐོང་ཡོང་བ་ཡིན་དུས་གཞན་དང་མི་འདྲ་བའི་སྙིང་རྗེ་སྐྱེ་ས་རེད། དེ་འདྲ་འདྲ་བའི་ད་སྙིང་རྗེ་ཕར་ཡག་པོ་ཅིག་གསལ་ཐབས། ད་དེའི་ཐོག་ནས་ད་ དེ་ལྟ་བུའི་ཉམ་ཐག་པའི་སེམས་ཅན་རྣམས་ཀྱི་ད་དོན་ཞིག་བདག་གིས་ཅི་ནས་ཀྱང་བསྒྲུབ། དེ་བསྒྲུབ་པ་ཡང་རང་གི་རྣམ་མཁྱེན་རྒྱལ་བའི་གོ་འཕང་ཞིག་མ་ཐོབ་ན་ཨ་ནི་གཞན་དོན་ཉི་ཚེ་བ་ཞིག་མ་གཏོགས་ཡོང་ཐུབ་ཡ་མེད་པ་ཡིན་དུས། ཆེད་དུ་བྱ་བ་སེམས་ཅན་རྣམས་ཀྱི་ཆེད་དུ་བླ་མེད་རྫོགས་བྱང་གི་གོ་འཕང་ཐོབ་པར་བྱ། དེའི་ཆེད་དུ་བྱང་ཆུབ་སེམས་དཔའི་ཨ་ནི་ག་ཟེར་བ་གི་ཕྱིན་དྲུག་གི་སྤྱོད་པ་ཚང་མ་ཚུར་བསྡུས་པ་ཡིན་ན་ཚུལ་ཁྲིམས་རྣམ་པ་གསུམ་ཟེར་ཡ་དེ་ཡིན་པ་རེད། ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས། དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་གསུམ་པོ་དེའི་ནང་ལ་འདུས་ཏེ་ཡོད་རེད། དེ་འདྲ་འདྲ་བའི་ད་ཚུལ་ཁྲིམས་གསུམ་པོ་དེ་བདག་གིས་བསླབ་ཀྱི་ཡིན། ཉམས་ལེན་བྱེད་ཀྱི་ཡིན། ཨ་ནི་བྱང་ཆུབ་སེམས་དཔའི་ད་བསླབ་པ་ལ་སྐྱིད་རུང་སྡུག་རུང་གསོན་རུང་ཤི་རུང་ཚེ་འདིའམ་ཕྱི་མ་བར་དོ་གང་གི་སྐབས་ལ་ཡིན་ནའི་ད་བྱང་ཆུབ་སེམས་དཔའི་བསླབ་བྱ་ལ་ཡང་བསླབ་ཀྱི་ཡིན་བསམ་པའི་འོ་དེ་འདྲ་གི་ད་སྙིང་སྟོབས་ད་སྐྱེས་ནས་ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་དེ་ནོད་ཀྱི་ཡིན་ཟེར་ནས་ད་དགོངས་པ་བཞེས་རྒྱུ་ཡིན་ད། ད་འདི་རྣམས་གསན་པར་ཞུ། རིགས་ཀྱི་བུ་ཚེ་དང་ལྡན་པ་དགེ་ཚུལ་རྡོ་རྗེ་འཛིན་པ་བསྟན་འཛིན་ཀུན་ཁྱབ་ཞེས་བྱ་བ་ལ་སོགས་ཞེས་བགྱི་བའི་དབུ་མཛད་པའི་དགེ་སློང་འདུལ་བ་འཛིན་པ་དང་། མང་ཐོས་དགེ་སློང་འདུལ་བ་འཛིན་པ་དང་དགེ་ཚུལ་དང་། ཨ་ནི་ད་ཁྱིམ་པ་ཕོ་མོ་ལ་སོགས་པ་ཁྱོད་རྣམས། ཁྱོད་རྣམས། བདག་བྱང་ཆུབ་སེམས་དཔའི་མིང་རིགས་ཅན་དགེ་སློང་བསྟན་འཛིན་རྒྱ་མཚོ་ཞེས་བགྱི་བ་ལས། འདས་པའི་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་བསླབ་པའི་གཞིར་གྱུར་པ་གང་ཡིན་པ་དང་། ཚུལ་ཁྲིམས་སུ་གྱུར་པ་གང་ཡིན་པ་དང་། མ་བྱོན་པའི་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་བསླབ་པའི་གཞིར་གྱུར་པ་གང་ཡིན་པ་དང་། ཚུལ་ཁྲིམས་སུ་གྱུར་པ་གང་ཡིན་པ་དང་། ད་ལྟར་ཕྱོགས་བཅུའི་འཇིག་རྟེན་ན་བཞུགས་པའི་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་བསླབ་པའི་གཞིར་གྱུར་པ་གང་ཡིན་པ་དང་། ཚུལ་ཁྲིམས་སུ་གྱུར་པ་གང་ཡིན་པའི་བསླབ་པའི་གཞི་གང་དག་དང་། ཚུལ་ཁྲིམས་གང་དག་ལ། འདས་པའི་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱིས་བསླབ་པར་གྱུར་པ་དང་། མ་བྱོན་པའི་བྱང་ཆུབ་སེམས་དཔའ་ཐམས་ཅད་སློབ་པར་འགྱུར་བ་དང་། ཕྱོགས་བཅུ་དག་ན་ད་ལྟར་བཞུགས་པའི་བྱང་ཆུབ་སེམས་དཔའ་ཐམས་ཅད་ད་ལྟར་སློབ་པའི་བྱང་ཆུབ་སེམས་དཔའི་བསླབ་པའི་གཞི་ཐམས་ཅད་དང་། བྱང་ཆུབ་སེམས་དཔའི་ཚུལ་ཁྲིམས་ཐམས་ཅད་དེ། སྡོམ་པའི་ཚུལ་ཁྲིམས་དང་། དགེ་བ་ཆོས་སྡུད་པའི་ཚུལ་ཁྲིམས་དང་། སེམས་ཅན་གྱི་དོན་བྱེད་པའི་ཚུལ་ཁྲིམས་ང་ལས་ནོད་དམ། ད་དེ་ནས་ལན་གཉིས་པ་འདི་ཡང་གསན་པར་ཞུ། རིགས་ཀྱི་བུ། དགེ་ཚུལ་རྡོ་རྗེ་འཛིན་པ་བསྟན་འཛིན་ཀུན་ཁྱབ་ཞེས་བྱ་བ་ལ་སོགས་པའི་དགེ་སློང་འདུལ་བ་འཛིན་པ་རྣམས་དང་། དགེ་ཚུལ་རྣམས་དང་། དགེ་བསྙེན་ཕ་མ་དང་ལ་སོགས་པའི་དོན་གཉེར་ཅན་གྱི་ད་ལ་སོགས་ད་སློབ་མ་ཁྱོད་རྣམས་བདག་བྱང་ཆུབ་སེམས་དཔའི་རིགས་ཅན་དགེ་སློང་བསྟན་འཛིན་རྒྱ་མཚོ་ཞེས་བགྱི་བ་ལས་འདས་པའི་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་བསླབ་པའི་གཞིར་གྱུར་པ་གང་ཡིན་པ་དང་། ཚུལ་ཁྲིམས་སུ་གྱུར་པ་གང་ཡིན་པ་དང་། མ་བྱོན་པའི་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་བསླབ་པའི་གཞིར་གྱུར་པ་གང་ཡིན་པ་དང་། ཚུལ་ཁྲིམས་སུ་གྱུར་པ་གང་ཡིན་པ་དང་། ད་ལྟར་ཕྱོགས་བཅུའི་འཇིག་རྟེན་གྱི་འཇིག་རྟེན་ན་བཞུགས་པའི་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་བསླབ་པའི་གཞིར་གྱུར་པ་གང་ཡིན་པ་དང་། ཚུལ་ཁྲིམས་སུ་གྱུར་པ་གང་ཡིན་པའི་བསླབ་པའི་གཞི་གང་དག་དང་། ཚུལ་ཁྲིམས་གང་དག་ལ་འདས་པའི་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱིས་བསླབ་པར་གྱུར་པ་དང་། མ་བྱོན་པའི་བྱང་ཆུབ་སེམས་དཔའ་ཐམས་ཅད་སློབ་པར་འགྱུར་བ་དང་། ཕྱོགས་བཅུ་དག་ན་ད་ལྟར་བཞུགས་པའི་བྱང་ཆུབ་སེམས་དཔའ་ཐམས་ཅད་ད་ལྟར་སློབ་པའི་བྱང་ཆུབ་སེམས་དཔའི་བསླབ་པའི་གཞི་ཐམས་ཅད་དང་། བྱང་ཆུབ་སེམས་དཔའི་ཚུལ་ཁྲིམས་ཐམས་ཅད་དེ། སྡོམ་པའི་ཚུལ་ཁྲིམས་དང་། དགེ་བ་ཆོས་སྡུད་པའི་ཚུལ་ཁྲིམས་དང་། སེམས་ཅན་གྱི་དོན་བྱེད་པའི་ཚུལ་ཁྲིམས་ང་ལས་ནོད་དམ། ད་དེ་ནས་ལན་གསུམ་པའི་ནོད་ལགས་སོ་ཟེར་ཡག་གི་ཚིག་ད་སོ་སོའི་ག་ཟེར་རེད་མི་ལན་བཏབ་པ་དང་ཆབས་ཅིག་ཡིན་ན་རང་གི་རྒྱུད་ལ་ཡང་བྱང་ཆུབ་སེམས་དཔའི་སྡོམ་པ་རྣམ་པར་དག་པ་ཞིག་ད་ལྟ་མདུན་ན་ཡོད་བསྡད་པའི་རྒྱལ་བ་སྲས་དང་བཅས་པ་དེ་དག་གི་ཐུགས་རྒྱུད་ལ་ཡོད་པའི་ཨ་ནི་ག་ཟེར་རེད་བོད་ཀྱི་བྱང་ཆུབ་སེམས་དཔའི་སྡོམ་པ་ནང་བཞིན་ཞིག་ཨ་ནི་ང་རང་གི་རྒྱུད་ལ་སྐྱེས་སོང་བསམ་པ་གནང་ཤོག་ཨ། ཨ་ནི་སྔར་བྱང་ཆུབ་སེམས་དཔའི་སྡོམ་པ་ཞུ་མྱོང་། ད་ལྟ་ཅིག་ཉམས་པ་ཅིག་ཡོད་པ་ཡིན་ན་ནི་ཉམས་པ་ཡང་སླར་ཆོས་སོ་བསམ་པ་བྱས། མ་ཉམས་པ་ཡོད་ན་ནི་གོང་ནས་གོང་དུ་འཕེལ་སོ་བསམ་པ་བྱས། དེ་སྔ་ཞུ་མ་མྱོང་བ་ཡོད་པ་ཡིན་ན་ད་དེ་རིང་བྱང་ཆུབ་སེམས་དཔའི་སྡོམ་པ་རྣམ་པར་དག་པ་ཞིག་ད་གསར་དུ་ཐོབ་བྱུང་སྙམ་པ་ཅིག་གིས། མཁྱེན་སོང་ང་། ང་ཚོ་བསྐལ་ཆེན་གྲངས་མེད་གསུམ་གྱི་ཚོགས་བསགས་ནས་སངས་རྒྱས་ཟེར་ཡག་གི་ད་མགོ་རུ་ད་དེ་རིང་དེ་ནས་ཚུགས་ཡོང་གི་ཡོད་པ་རུ་ཅིག་ཨ་ནི་ད་བསམ་བློ་བཏང་བྱས་འདུག་སེ་གནང་ཤོག་ཨ། རིགས་ཀྱི་བུ་དགེ་ཚུལ་རྡོ་རྗེ་འཛིན་པ་བསྟན་འཛིན་ཀུན་ཁྱབ་ཞེས་བྱ་བ་དང་ཞེས་བྱ་བའི་དབུ་མཛད་པའི་མང་ཐོས་འདུལ་བ་འཛིན་པ་ཆེན་པོ་རྣམས་དང་། གཞན་ཡང་དགེ་ཚུལ་དང་། དགེ་བསྙེན་ཕ་མ་ལ་སོགས་པའི་དོན་གཉེར་ཅན་ཁྱོད་རྣམས་ཀྱིས། བདག་བྱང་ཆུབ་སེམས་དཔའ་ལ་མོས་པའི་དགེ་སློང་རྡོ་རྗེ་འཛིན་པ། དགེ་སློང་བསྟན་འཛིན་རྒྱ་མཚོ་ཞེས་བགྱི་བ་ལས་འདས་པའི་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་བསླབ་པའི་གཞིར་གྱུར་པ་གང་ཡིན་པ་དང་། ཚུལ་ཁྲིམས་སུ་གྱུར་པ་གང་ཡིན་པ་དང་། མ་བྱོན་པའི་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་བསླབ་པའི་གཞིར་གྱུར་པ་གང་ཡིན་པ་དང་། ཚུལ་ཁྲིམས་སུ་གྱུར་པ་གང་ཡིན་པ་དང་། ད་ལྟར་ཕྱོགས་བཅུའི་འཇིག་རྟེན་ན་བཞུགས་པའི་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་བསླབ་པའི་གཞིར་གྱུར་པ་གང་ཡིན་པ་དང་། ཚུལ་ཁྲིམས་སུ་གྱུར་པ་གང་ཡིན་པ། བསླབ་པའི་གཞི་གང་དག་དང་། ཚུལ་ཁྲིམས་གང་དག་ལ་འདས་པའི་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱིས་བསླབ་པར་གྱུར་པ་དང་། མ་བྱོན་པའི་བྱང་ཆུབ་སེམས་དཔའི་བྱང་ཆུབ་སེམས་དཔའ་ཐམས་ཅད་སློབ་པར་འགྱུར་བ་དང་། ཕྱོགས་བཅུ་དག་ན་ད་ལྟར་བཞུགས་པའི་བྱང་ཆུབ་སེམས་དཔའ་ཐམས་ཅད་ད་ལྟར་སློབ་པའི་བྱང་ཆུབ་སེམས་དཔའ་ བྱང་ཆུབ་སེམས་དཔའི་བསླབ་པའི་གཞི་ཐམས་ཅད་དང་། བྱང་ཆུབ་སེམས་དཔའི་ཚུལ་ཁྲིམས་ཐམས་ཅད་དེ། སྡོམ་པའི་ཚུལ་ཁྲིམས་དང་། དགེ་བ་ཆོས་སྡུད་པའི་ཚུལ་ཁྲིམས་དང་། སེམས་ཅན་གྱི་དོན་བྱེད་པའི་ཚུལ་ཁྲིམས་ང་ལས་ནོད་དམ། འོ་ཡ། ད་དེ་གི་དངོས་གཞི་སྡོམ་པ་བཟུང་བ་འདི་གྲུབ། ད་མར་ཞུགས་ཤིག། ད་དེ་ནས་གསུམ་པ་མཇུག་གི་ཆོ་ག་ལ་མཁྱེན་པར་གསོལ་བ་དང་། ཕན་ཡོན་བསྟན་པ་དང་། གསང་བ་གདམས་པ་དང་། བསླབ་བྱ་བསྟན་པ་དང་། གཏང་རག་དབུལ་བ་སྟེ་རྣམ་པ་ལྔ་ཡོད་པ་ལས། ད་དང་པོ། སློབ་དཔོན་གྱིས། ད་དང་པོ་མཁྱེན་པར་གསོལ་བ་ཟེར་དེ་ཡང་དེ་ད་སློབ་དཔོན་གྱིས་བྱེད་དགོས་པ་ཡིན་པ་རེད། དེའི་ཚུལ་ག་འདྲ་རེད་ཟེར་ལབ་ན། ད་ངས་ཕྱག་འཚལ་བའི་ཁ་ཐུག་ལ་ཁྱེད་རང་ཚོ་ཙོག་ཙོག་ཅིག་བཞུགས་དགོས་ཡོད་པ་འདྲ། ད་ཨ་ད་ཡང་ད་ཨ་ད་སྐྱོན་མེད། ད་ཨ་ཞུ། ཨ་ད་ཞུ་ཞིག། ད་ག་ད་ཞུ་གོ་ངས་ལངས་ཕྱག་འཚལ་བའི་ཁ་ཐུག་ལ་ཙོག་ཙོག་བཞུགས་ཡ་བྱས། ད་ག་ད་སློབ་མ་རྣམས་ཙོག་ཙོག་པོར་འཁོད་དུ་གཞུག་ཟེར་ནས། སློབ་དཔོན་རང་ཉིད་ཁྲི་ལས་བབས་ཏེ་རྟེན་གྱི་དྲུང་དུ། ཨ་ནི་ཤར་དུ་ཕྱོགས་པའི་འཁོད་པའི་མདུན་དུ། ད་མེ་ཏོག་བྱས། ཨ་ནི་བདུག་སྤོས་ཅིག། བདུག་སྤོས་ཡོད་པས། འོ་དེ། ད་བདུག་སྤོས་ཀྱི་རིང་པོའམ་སྤོས་ཕོར་དག་བཤམས། དེ་ནས་ཤར་ཕྱོགས་སུ་ཕྱག་གསུམ་འཚལ་ལ། ཕྱག་རེ་རེ་ལ། ཤར་ཕྱོགས་ཀྱི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་གུས་པ་ཆེན་པོས་ཕྱག་འཚལ་ལོ་ཟེར། ད་ཚིག་འདི་ཕྱི་ནས་མ་ཤེས་ནས་འདི་མ་ཤེས་ལན་རེ་བརྗོད་པའི་མཐར་མེ་ཏོག་སྙིམ་པ་གང་ཤར་ཕྱོགས་སུ་གཏོར་ཞིང་བདུག་སྤོས་ཀྱང་འབུལ་བའི་ཚུལ་བྱ་སོ། ཡིད་ཀྱིས་ཤར་ཕྱོགས་འཇིག་རྟེན་གྱི་ཁམས་བསམ་གྱིས་མི་ཁྱབ་པ་ན་བཞུགས་པའི་རྒྱལ་བ་སྲས་དང་བཅས་པའི་སྤྱན་སྔར་ཕྱག་འཚལ་ཞིང་མཆོད་པའི་སྤྲིན་གྱི་ཆར་ཆེན་པོ་ཕབ་པར་བསམ། དེ་བཞིན་དུ་ཨེ་ནི་ལྷོ་ཕྱོགས་སོགས་ཕྱོགས་བཞི་མཚམས་བཞི། ཨེ་ནི་འོག་ཕྱོགས་མ་སྟེང་དུ་འོག་བྱས་ནས། ཡང་ད་དེ་ལ་ཡང་ནི། འོ་ད་ཕྱག་30་ཡིན་པ་ཕྱག་30། ད་ཡང་ཚང་མ་ངས་མཚམས་འདི་བསྡུས་བཞག་པ་རེད་བསམ་གི། ཨེ་ནི་ཕྱོགས་བཞི་ལ་བཙལ་བྱས་མཐུད་བྱེད་བཞག་པ་རེད་བསམ་གི། བྱས། དེ་ནས་དེའི་རྗེས་ལ་ཡང་རྟེན་ལ་ཕྱོགས་པས་ད། པུས་མོ་གཡས་པའི་ལྷ་ང་ས་ལ་བཙུགས། མེ་ཏོག་དང་བཅས་པའི་ཐལ་མོ་སྙིང་གར་སྦྱར། མདུན་དུ་སྤོས་བཏུལ་ལ་འདུན་པ་རྩེ་གཅིག་པས་མཁྱེན་པར་གསོལ་བའི་ཚིག་འདི་དེ་ཨེ་ནི་ཕལ་ཆེར་ཁྲིའི་མདུན་ནས་ལབ་རྒྱུ་ཡིན་པ་འདྲ། ནམ་རྒྱུན་ཁྲིའི་སྒང་ནས་ང་ཚོ་ལབ་བསྡད་ཀྱི་ཡོད། ད་དེ་ཁྲིའི་མདུན་དེ་ནས་མཁྱེན་གསོལ་དེ་དེ་ཡག་པོ་ཤར་འདུག་མི་རྒྱལ་བ་སྲས་དང་བཅས་པ་ལ་གུས་པའི་ཚུལ་གྱིས་ཞུ་དུས་ཙང་ནས་ད་ཁྲིའི་སྒང་ལ་བྱས་ཁོ་མདུན་དེ་ནས་ཕྱག་འཚལ་ས་ཁོ་རང་ནས་ཡང་མཁྱེན་གསོལ་དེ་ལབ། དེའི་གཞུག་གུ་དེ། ཨ་ནི། གནས་ད་ག་ནས་ང་རང་ཚང་མ་ལོག་གི། དེའི་གཞུག་གུ་དེ། འདི་འདུག། དེ་ནས་སློབ་དཔོན་གྱིས་དེ་དག་གིས་མཁྱེན་པར་གསོལ་བའི་དངོས་གཞི་གྲུབ་པ། དངོས་གཞི་གྲུབ་པའི་རྗེས་ལ། ཁྱེད་རང་རྣམས་ཀྱིས་ཕྱོགས་བཅུའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་ཞབས་ཀྱི་པདྨོ་དྲི་མ་མེད་པ་ལ་མགོ་བོས་རབ་ཏུ་གཏུགས་ཏེ་གུས་པས་ཕྱག་འཚལ་བའི་མོས་པ་དང་བཅས་སློབ་དཔོན་དང་ལྷན་ཅིག་ཏུ་ཕྱག་གསུམ་མཛད་ནས། སློབ་དཔོན་དང་ལྷན་ཅིག་ཏུ་ཕྱག་གསུམ་མཛད་ནས། ནི་སློབ་དཔོན་རང་ཉིད་ཀྱིས་བསྐུལ་ཏེ་ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན་སོགས་ནས་བདེ་བར་གཤེགས་པ་ཐམས་ཅད་བདག་གིས་བསྟོད། ནི་ག་རེ་བ་དེ་བདེ་བ་མེ་ཏོག་དང་བ་འོང་ཡིན་པ་ལ་མཆོད་པའི་མགོ་བར་དུ། མཆོད་པའི་མགོ་བར་དུ། ཨ་ནི། ང་ཚོ་མཉམ་དུ་གསུང་རྒྱུ་རེད་ཤག། དེ་ནས་སློབ་དཔོན་ཁྲི་ལ་ཡར་འཁོད་རྒྱུ་རེད་ཤག། ཕྱོགས་བཅུ་ན་བཞུགས་པའི་རྒྱལ་བ་སྲས་དང་བཅས་པ་རྣམས་དགོངས་སུ་གསོལ། བྱང་ཆུབ་སེམས་དཔའ་དགེ་ཚུལ་རྡོ་རྗེ་འཛིན་པ་བསྟན་འཛིན་ཀུན་སྐྱོབ་ཞེས་བགྱི་བ་ལ་སོགས་པ། འདི་རྣམས་དང་། བྱང་ཆུབ་སེམས་དཔའི་རིགས་ཅན། དགེ་སློང་བསྟན་འཛིན་རྒྱ་མཚོ་ཞེས་བགྱི་བ་ལས་བྱང་ཆུབ་སེམས་དཔའི་ཚུལ་ཁྲིམས་ཀྱི་སྡོམ་པ་ཡང་དག་པར་བླང་བ་ལན་གསུམ་གྱི་བར་དུ་ཡང་དག་པར་ནོད་ལགས་ཏེ། བྱང་ཆུབ་སེམས་དཔའ་དགེ་ཚུལ་རྡོ་རྗེ་འཛིན་པ། བསྟན་འཛིན་ཀུན་སྐྱོབ་ཞེས་བགྱི་བ་ལ་སོགས་པ་འདི་རྣམས་ཀྱིས་བྱང་ཆུབ་སེམས་དཔའི་ཚུལ་ཁྲིམས་ཀྱི་སྡོམ་པ་ཡང་དག་པར་བླངས་པ་ལ་བདག་དགེ་སློང་བསྟན་འཛིན་རྒྱ་མཚོ་ཞེས་བགྱི་བ་དཔང་དུ་གྱུར་པའི་འཕགས་པའི་མཆོག་ལྐོག་ཏུ་གྱུར་ཀྱང་ཕྱོགས་བཅུའི་འཇིག་རྟེན་གྱི་ཁམས་མཐའ་དག་པའི་ཆོས་ཐམས་ཅད་ལྐོག་ཏུ་མ་གྱུར་པའི་ཐུགས་མངའ་བ་ཐམས་ཅད་ལ་མཁྱེན་པར་གསོལ་ལོ། ཐུགས་མངའ་བ་ཐམས་ཅད་ལ་མཁྱེན་པར་གསོལ་ལོ། ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་བདག་ལ་དགོངས་སུ་གསོལ། བྱང་ཆུབ་སེམས་དཔའ་དགེ་ཚུལ་རྡོ་རྗེ་འཛིན་པ་བསྟན་འཛིན་ཀུན་སྐྱོབ་ཞེས་བགྱི་བ་ལ་སོགས་པ་འདི་རྣམས་ཀྱིས་བདག་བྱང་ཆུབ་སེམས་དཔའི་རིགས་ཅན་ཤཱཀྱའི་དགེ་སློང་བསྟན་འཛིན་རྒྱ་མཚོ་ཞེས་བགྱི་བ་ལས་བྱང་ཆུབ་སེམས་དཔའི་ཚུལ་ཁྲིམས་ཀྱི་སྡོམ་པ་ཡང་དག་པར་བླང་བར་བྱ་བ་ལན་གསུམ་གྱི་བར་དུ་ཡང་དག་པར་ནོད་ལགས་ཏེ། བྱང་ཆུབ་སེམས་དཔའ་དགེ་ཚུལ་རྡོ་རྗེ་འཛིན་པ། བསྟན་འཛིན་ཀུན་སྐྱོབ་ཞེས་བགྱི་བ་ལ་སོགས་པ་འདི་རྣམས་ཀྱིས་བྱང་ཆུབ་སེམས་དཔའི་ཚུལ་ཁྲིམས་ཀྱི་སྡོམ་པ་ཡང་དག་པར་བླངས་པ་ལ། བདག་ཤཱཀྱའི་དགེ་སློང་བསྟན་འཛིན་རྒྱ་མཚོ་ཞེས་བགྱི་བ་དཔང་དུ་གྱུར་པའི་འཕགས་པའི་མཆོག་ལྐོག་ཏུ་གྱུར་ཀྱང་ཕྱོགས་བཅུའི་འཇིག་རྟེན་གྱི་ཁམས་མཐའ་དག་པའི་ཆོས་ཐམས་ཅད་ལྐོག་ཏུ་མ་གྱུར་པའི་ཐུགས་མངའ་བ་ཐམས་ཅད་ལ་མཁྱེན་པར་གསོལ་ལོ། ཐམས་ཅད་ལ་མཁྱེན་པར་གསོལ་ལོ། ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་བདག་ལ་དགོངས་སུ་གསོལ། བྱང་ཆུབ་སེམས་དཔའ་དགེ་ཚུལ་རྡོ་རྗེ་འཛིན་པ་བསྟན་འཛིན་ཀུན་སྐྱོབ་ཞེས་བགྱི་བ་ལ་སོགས་པ་འདི་རྣམས་ཀྱིས་བདག་བྱང་ཆུབ་སེམས་དཔའི་རིགས་ཅན་དགེ་སློང་བསྟན་འཛིན་རྒྱ་མཚོ་ཞེས་བགྱི་བ་ལས། བྱང་ཆུབ་སེམས་དཔའི་ཚུལ་ཁྲིམས་ཀྱི་སྡོམ་པ་ཡང་དག་པར་བླང་བ་ལན་གསུམ་གྱི་བར་དུ་ཡང་དག་པར་ནོད་ལགས་ཏེ། བྱང་ཆུབ་སེམས་དཔའ། བྱང་ཆུབ་སེམས་དཔའ་དགེ་ཚུལ་རྡོ་རྗེ་འཛིན་པ་བསྟན་འཛིན་ཀུན་སྐྱོབ་ཞེས་བགྱི་བ་ལ་སོགས་པ་འདི་རྣམས་ཀྱིས་བྱང་ཆུབ་སེམས་དཔའི་ཚུལ་ཁྲིམས་ཀྱི་སྡོམ་པ་ཡང་དག་པར་བླངས་པ་ལ་བདག་དགེ་སློང་བསྟན་འཛིན་རྒྱ་མཚོ་ཞེས་བགྱི་བ་དཔང་དུ་གྱུར་པའི་འཕགས་པའི་མཆོག་ལྐོག་ཏུ་གྱུར་ཀྱང་ཕྱོགས་བཅུའི་འཇིག་རྟེན་གྱི་ཁམས་མཐའ་དག་པའི་ཆོས་ཐམས་ཅད་ལྐོག་ཏུ་མ་གྱུར་པའི་ཐུགས་མངའ་བ་ཐམས་ཅད་ལ་མཁྱེན་པར་གསོལ་ལོ། མཁྱེན་པར་གསོལ་ལོ། ངས་འདྲ། དེ་ནས་སློབ་དཔོན་གྱིས་དེ་དག་གིས་མཁྱེན་པར་གསོལ་བའི་དངོས་གཞི་གྲུབ་པ་ལགས་པས། ཁྱེད་རང་རྣམས་ཀྱིས་ཕྱོགས་བཅུའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་ཞབས་ཀྱི་པདྨོ་དྲི་མ་མེད་པ་ལ་མགོ་བོས་རབ་ཏུ་བཏུད་དེ་གུས་པས་ཕྱག་འཚལ་མོས་པ་དང་བཅས་ཏེ། ད་ཕྱག་གསུམ། ཡ། ད་ཚང་མ་ལ་ཕྱག་གསུམ་ཞིག་མཛད་གནང་ཤོག་སློབ་དཔོན་དང་མཉམ་དུ་ལ་ཡ། དེ་ནས་ངས་འདི་ཏིང་ཙུ་བྱེད་འགྲོ་ད་འདི། འདི་ཕལ་ཆེར་བཏོན་ན་འགྲིག་ཡོད་འདྲ། ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན། སངས་རྒྱས་སྲས་ཀྱི་སྤུན། མ་ལུས་པ་ཐམས་ཅད་བདག་དབང་གང་ལ་མོས། དབྱངས་ཀྱི་ཡན་ལག་རྒྱ་མཚོ། བདེ་བར་གཤེགས་པ་ཐམས་ཅད་བདག་གིས་བསྟོད། ད་སློབ་མ། ཕལ་ཆེར་སློབ་མ་འདི་ཞང་ཤམ་པ་ཞུ་རྒྱུ་རེད་ཤག་སློབ་མ་ཚོ་ཞང་ཤམ་པ་ཞུ་རྒྱུ་བྱས། སླར་ཡང་ད་བདག་དང་སེམས་ཅན་ཐམས་ཅད་ད་མཐའ་འཁོར་ལ་ཡང་ནམ་མཁའི་མཐས་གཏུགས་སེམས་ཅན་ཡོད་བསམ་པ་བྱས་ནས། ད་ཐལ་མོ་ཕལ་ཆེར་སྤྱི་བོར་སྦྱར་ནས་ཞུ་རྒྱུ་རེད་ཤག་ཐལ་མོ་འདུག་སྦྱར་གནང་བྱས། རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཡིད་ཡུལ་དུ་ཡར་ཤར་བ་བྱས། ཨ་ནི། དེ་ག་ཡང་འདི་ཞུས་པ་ནང་བཞིན་གྱི་ནམ་མཁའི་མཐས་གཏུགས་པའི་སེམས་ཅན་ཐམས་ཅད་ཨ་ནི་རང་དང་ཕ་གི་དང་ལྷན་ཅིག་ཏུ་ཡོད་པར་མོས་ནས་ད། ཨ་ལས་ད་སློབ་དཔོན་ལངས་རྒྱུ་རེད་ཤག་ད། དེ་ནས་སློབ་དཔོན་དང་སློབ་མ་གཉིས་ཀ་འགྲེང་བཞིན་དུ་ད་ངས་ཡར་ལངས་བྱས། མཁྱེན་པར་གསོལ་བ་ཡན་ལག་དང་། འགྲེང་བཞིན་དུ་སློབ་དཔོན་གྱི་ཕྱག་གཡས་པ་སྐྱབས་སྦྱིན་གྱི་ཚུལ་དང་བཅས་ཏེ། འདི་ལ་བསམ་པས་ཁྱབ་པ་ལྟར་བྱང་ཆུབ་སེམས་དཔའ། བྱང་ཆུབ་སེམས་དཔའ། དགེ་ཚུལ་རྡོ་རྗེ་འཛིན་པ་བསྟན་འཛིན་ཀུན་ཁྱབ་ཞེས་བྱ་བ་ལ་སོགས་བསྟན་འཛིན་ཀུན་ཁྱབ་ཞེས་བགྱི་བ་དང་། གཞན་ཡང་མང་ཐོས་འདུལ་བ་འཛིན་པ་ཆེན་པོ་རྣམས་ཀྱིས་དབུ་མཛད་པའི། བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཅིང་སྨོན་ལམ་བཏབ་པ་ཁྱོད་རྣམས་ཉོན་ཅིག། འདི་ལྟར་བྱང་ཆུབ་སེམས་དཔའི་སྡོམ་པ་20་པ་ལས། དེ་ཚེ་དེ་ལ་དགེ་བའི་བཤེས་རྒྱལ་བ་སྲས་དང་བཅས་རྣམས་ཀྱིས། དགེ་བའི་སྟོབས་ཀྱིས་རྟག་པར་ཡང་། བུ་སྡུག་འགྲོ་བ་འགོང་པོར་གྱུར། ཞེས་གསུངས་པ་ལྟར་འདི་ནི་ཆོས་ཉིད་ཡིན་ཏེ། གང་གི་ཚེ་བྱང་ཆུབ་སེམས་དཔའ་བྱང་ཆུབ་སེམས་དཔའི་སྡོམ་པ་ཡང་དག་པར་ལེན་པའི་ལས་བརྗོད་པ་རྫོགས་པའི་ཚེ། ཕྱོགས་བཅུའི་སངས་རྒྱས་ཀྱི་ཞིང་ཐམས་ཅད་ཀྱི་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ལ་འདི་ལྟ་བུའི་ལྟས་བྱུང་བར་འགྱུར་ཏེ། སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་དག་གིས་འདི་ལྟར་སངས་རྒྱས་ཀྱི་ཞིང་འདི་ལྟ་བུ་ཞིག་ན་བྱང་ཆུབ་སེམས་དཔའ། དགེ་ཚུལ་རྡོ་རྗེ་འཛིན་པ། རྒྱལ་དབང་ཀརྨ་པའི་སྐྱེ་ཕྲེང་17་པ། བསྟན་འཛིན་ཀུན་གྱི་དབང་གི་རྡོ་རྗེ་ཞེས་བྱ་བ་དང་། མང་ཐོས་འདུལ་བ་འཛིན་པ་ཆེན་པོ་བྱང་རྩེ་ཆོས་རྗེ་ཐུབ་བསྟན་ཉི་མ་ཞལ་སྔ་ནས་ཀྱི་དབུ་ཞལ་སྔ་ནས་དང་། རིན་པོ་ཆེ་མཚན་དེ་ག་ས། རིན་པོ་ཆེ་ག་ས་མཚན་དེ། རིན་པོ་ཆེ་མཚན་དེ་ག་ས། ཁ་དཀར་རིན་པོ་ཆེ། འཇམ་དཔལ་རྣམ་གྲོལ་ཞེས་བགྱི་བ་ལ་སོགས་པའི། མདོར་ན་འདུལ་བ་འཛིན་པ་དང་། འདུལ་བ་འཛིན་པའི་དགེ་སློང་། ད་ག་ནང་བཞིན་འདུལ་བ་འཛིན་པའི་དགེ་ཚུལ་ཕ་མ་དགེ་བསྙེན་ཕ་མ་ལ་སོགས་པ། འོ་དེ་ཕ་མ་ལ་སོགས་པ། འདི་དག་གིས་བྱང་ཆུབ་སེམས་དཔའ་འོ་རེད། འདི་དག་གིས་མིང་འདི་འདི་དག་རྣམས་ཡིན་པ་འདྲ། འདི་དག་རྣམས། མིང་འདི་སྨོས་ནས་མིང་འདི་ཞེས་བྱ་བ། འདི་དག་རྣམས་བྱང་ཆུབ་སེམས་དཔའི་ལམ་ལ་མོས་པའི་ཤཱཀྱའི་དགེ་སློང་བསྟན་འཛིན་རྒྱ་མཚོ་ཞེས། བསྟན་འཛིན་རྒྱ་མཚོ་ཞེས་བགྱི་བ་ལས་བྱང་ཆུབ་སེམས་དཔའི་ཚུལ་ཁྲིམས་ཀྱི་སྡོམ་པ་ཡང་དག་པར་བླང་བ་དངོས་གཞི་ཡང་དག་པར་མཁྱེན་པར་གྱུར་ཏོ། དེ་ལ་སངས་རྒྱས་བཅོམ་ལྡན་འདས་དེ་དག་དང་བྱང་ཆུབ་སེམས་དཔའ་དེ་རྣམས་ཀྱིས་ཆོས་ཀྱི་བརྩེ་བས་བུ་དང་སྤུན་ལྟ་བུའི་ཚུལ་དུ་དགོངས་པར་མཛད་ལ། དེ་ལྟར་དགོངས་པར་མཛད་པས་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་འཕེལ་བར་འགྱུར་རོ། ད་དེ་ཡིན་ཕྱིན་གྱི། ཨ་ནི་མཁྱེན་པར་གསོལ་ནས་དབུགས་དབྱུང་བ་ཟེར་ད་དེ་ཡིན་པ་རེད། ཡ་ཡ། ད་བྱས་ན་མར་ཞུ་ཞིག་ད་དེའི་རྗེས་ལ། དེ་ནས་དཔོན་སློབ་གཉིས་ཀ་འདུག་ནས། སློབ་དཔོན་གྱིས་གསུམ་པ་བྱང་ཆུབ་སེམས་དཔའི་སྡོམ་པ་བླངས་པ་འདི་ཉིད་དད་པ་མེད་པ་རྣམས་ཀྱི་མདུན་དུ་སྨྲ་བར་མི་བྱའོ་ཞེས་གསང་བ་གདམས་པ་འདི་ཡང་གསན་པར་ཞུ། བྱང་ཆུབ་སེམས་དཔའ། དགེ་ཚུལ་རྡོ་རྗེ་འཛིན་པ་བསྟན་འཛིན་ཀུན་ཁྱབ་ཞེས་བགྱི་བ་ལ་སོགས་པ་ཁྱོད་རྣམས་ཉོན་ཅིག་བྱང་ཆུབ་སེམས་དཔའི་སྡོམ་པ་ཡང་དག་པར་བླང་བ་འདི་དད་པ་མེད་པ་རྣམས་ཀྱི་མདུན་དུ་སྨྲ་བར་མི་བྱ་སྟེ། མདུན་དུ་སྨྲ་བར་མི་བྱ་སྟེ། གང་གི་ཕྱིར་ན་དད་པ་མེད་པ་རྣམས་ལ་བྱང་ཆུབ་སེམས་དཔའི་སྡོམ་པ་རབ་ཏུ་བསྟན་ན། དད་པ་མེད་པའི་སེམས་ཅན་དེ་དག་གིས་བྱང་ཆུབ་སེམས་དཔའི་སྡོམ་པ་ལ་མ་དད་པས་སྤོང་བར་བྱེད་དེ། དེས་ན་ཇི་སྲིད་བྱང་ཆུབ་སེམས་དཔའི་སྡོམ་པ་ལ་གནས་པའི་བསོད་ནམས་ཀྱི་ཕུང་པོ་དང་ལྡན་པ་དེ་ཉིད་ཀྱི་བསོད་ནམས་མ་ཡིན་པའི་ཕུང་པོའང་དེ་ཉིད་དང་ལྡན་པར་འགྱུར་རོ། གང་གི་ཕྱིར་བྱང་ཆུབ་སེམས་དཔས་སེམས་ཅན་ཐམས་ཅད་སྡུག་བསྔལ་ཐམས་ཅད་ལས་ཡོངས་སུ་བསྲུང་བར་བྱ་བ་ཡིན་པས་སྡིག་པ་ལས་ལྡོག་པར་བྱ་སྟེ། དེའི་ཕྱིར་མཆོག་ཏུ་དགེ་བའི་བྱང་ཆུབ་སེམས་དཔས་གསང་བར་བྱ་བ་ཡིན་ནོ། ད་དེ་ནས་བཞི་པ་བསླབ་བྱ་བསྟན་པ་དེ་ནི། དེ་ལྟར་སྡོམ་པ་བླངས་པ་ཙམ་གྱིས་མི་ཆོག་དེའི་མི་མཐུན་པའི་ཕྱོགས་ སྤང་བྱ་རྣམས་སྤོང་ཞིང་མཐུན་པའི་ཕྱོགས་བསླབ་བྱ་རྣམས་སློབ་དགོས། དེའང་སྤང་བླང་གི་ཡུལ་ངོ་ཤེས་པ་ལ་རག་ལས་པས་དེའི་ཚུལ་རྒྱས་པ་ནི། ཐེག་པ་ཆེན་པོའི་མདོ་དང་བསྟན་བཅོས་རྣམས་ལས་རྒྱ་ཆེར་འབྱུང་བ་ལྟར་ཤེས་པར་བྱ་བ་ཡིན་ནའང་། ད་འདིར་འདི་དག་གི་སྙིང་པོ་མདོར་བསྡུས་ཏེ་གདམས་པའང་འདི་ལ་སེམས་པས་བྱ་བ་དག་གསུངས་ནས། ད་འདིའི་བཤད་པ་མར་ཞུ་མི་དགོས་པ་བྱས། འདི་ལས་སྡོམ་པ་20་པོ་དེ་མར་ཅིག་བཤད་ལུང་རྒྱུན་ཡོད་རེད། འདི་ཕལ་ཆེར་རྩ་བའི་སྟེང་ནས་ཕལ་ཆེར་བཤད་ལུང་ཅིག་ཕལ་ཆེར་ཡོང་ཡོད། ད་གང་ལྟར་ཡིན་ནི་སྤང་ལུང་གིས་མཛད་བཞག་པའི་ཨ་ནི་མཆན་འགྲེལ་སྦྱོར་བ་འོ་ད་འདིའི་སྒང་ནས་བཤད་ལུང་ཡོད་རེད། ནི་དེ་ཤཱཀ་རིན་པོ་ཆེའི་སྐུ་མདུན་ནས་ཞུས་པ་རེད། ལེགས་པར་ཐོབ་པ་རེད། འོ་ད་འདི་ཀློག་བཞིན་འགྲིག་འདུག་བྱང་ཆུབ་སེམས་དཔའི་སྡོམ་པ་20་པ་བཞུགས་སོ། རྒྱ་གར་སྐད་དུ་བོ་དྷི་ས་ཏྭ་སམ་བ་ར་བི་ཤི་ཀ། བོད་སྐད་དུ་བྱང་ཆུབ་སེམས་དཔའི་སྡོམ་པ་20་པ། འཇམ་དཔལ་གཞོན་ནུར་གྱུར་པ་ལ་ཕྱག་འཚལ་ལོ། སངས་རྒྱས་སྲས་དང་བཅས་པ་ལ། གུས་པས་ཕྱག་འཚལ་ཅི་ནུས་མཆོད། ད་དེ་ལྟ་བུའི་ནི་ཅིག་ཡན་ལག་བདུན་པའི་ཆོ་ག་དང་འབྲེལ་བའི་ད་མཆོད་པ་སྔོན་དུ་འགྲོ་བའི་ཐོག་ནས་ནི་བླང་བྱའི་ཚུལ་ཁྲིམས་གང་རེད་ཟེར་ན། ཕྱོགས་དུས་ཀུན་ན་བཞུགས་པ་ཡི། བྱང་ཆུབ་སེམས་དཔའ་རྣམས་ཀྱི་ཁྲིམས། བསོད་ནམས་ཀུན་གྱི་གཏེར་གྱུར་གང་། ཅེས་དེ་འདྲ་བའི་ད་སྡོམ་པ་དེ་ལེན་པའི་བསམ་པ་ག་འདྲ་རེད་ཟེར་ན། དེ་ནི་བསམ་པ་དམ་པ་ཡིས། ད་འདུན་པ་གཉིས་ལྡན་གྱི་བྱང་ཆུབ་ཀྱི་སེམས་གསལ་བཏབ་ནས། འོ་ད་དེ་འདྲ་བའི་བྱང་ཆུབ་སེམས་ཀྱིས་ཟིན་པའི་སྒོ་ནས་ནི་སྡོམ་པ་ལེན་ཡག་ཡིན་པ་རེད། སྡོམ་པ་བླངས་པའི་ཡུལ། བླ་མ་སྡོམ་ལ་གནས་ཤིང་མཁས། ནུས་དང་ལྡན་ལས་བླང་བར་བྱ། དེ་ལྟར་བླངས་པའི་ཕན་ཡོན་ནི། དེ་ཚེ་དེ་ལ་དགེ་བའི་ཕྱིར། རྒྱལ་བ་སྲས་དང་བཅས་རྣམས་ཀྱིས། དགེ་བའི་ཐུགས་ཀྱིས་རྟག་པ་ཡི། བུ་སྡུག་འདྲ་བར་དགོངས་པར་འགྱུར། སྡོམ་པ་སྲུང་ཚུལ་ལ་སྤྱིར་བསྟན་པ་ནི། གཞན་རྣམས་དང་ནི་བདག་ལའང་རུང་། སྡུག་བསྔལ་ཡིན་ཡང་གང་ཕན་དང་། ཕན་དང་བདེ་བ་རྣམ་སྤྱོད་དེ། དེ་ཡང་མེད་པས་མི་བྱའོ། ད་འདི་ནས་མར་ཨ་ནི་སྲུང་ཚུལ་བྱེ་བྲག་ཏུ་བཤད་པ་ལ། ད་ཕམ་པའི་སྡེ་ཚན་དང་ཉེས་བྱས་ཀྱི་སྡེ་ཚན། དེ་ནས་ཨ་ནི་ཐུན་མོང་བའི་དོན་བྱས་ནས། ཉེས་བྱས་ཀྱི་སྡེ་ཚན་གྱི་ཐུན་མོང་བའི་དོན་ད་དེ་རྣམས་རིམ་པས་ད་བསྟན་པ་ཡིན་པས། ཉོན་མོངས་དྲག་ལས་བྱུང་བ་ཡི། ད་ཀུན་དཀྲིས་བཞི་ཚང་བ། ཨ་ནི་ཉོན་མོངས་དྲག་ལས་བྱུང་བ་ཡི། སྡོམ་པ་བཞི་ཡི་བོར་གང་གྱུར་པ། དེ་ནི་ཉེས་པ་དེ་ཡི་ཉེས་པ་བཞི་པོ་ནི། ཕམ་པ་འདྲ་བར་དགོངས་པ་ཡིན། ད་ཉེས་པ་བཞི་ག་རེ་ཟེར་ལབ་ན། རྙེད་དང་བཀུར་སྟིར་ཆགས་པ་ཡིས། བདག་བསྟོད་གཞན་ལ་སྨོད་པ་དང་། སྡུག་བསྔལ་མགོན་མེད་གྱུར་པ་ལ། སེར་སྣས་ཆོས་ཚོགས་མི་སྟེར་དང་། གཞན་གྱི་ཤགས་ཀྱིས་མི་སྙེག་པ། ཁྲོ་བས་གཞན་ལ་འཚོག་པ་དང་། ཐེག་པ་ཆེན་པོ་སྤོང་བྱེད་ཅིང་། དམ་ཆོས་འདྲ་སྣང་སྟོན་པ་དང་། དཀོན་མཆོག་གསུམ་གྱི་དཀོར་འཕྲོག་པ། ཕས་ཕམ་པ་ཡི་ལྟུང་བར་འདོད། དེ་བཞིན་དུ། དམ་པའི་ཆོས་ནི་སྤོང་བྱེད་པ། གཉིས་པར་ཐུབ་པས་གསུངས་པ་ཡིན། ཚུལ་ཁྲིམས་འཆལ་བའི་དགེ་སློང་ལའང་། ངུར་སྨྲིག་ཕྲག་དུ་འདེགས་པ་དང་། བཙོན་ནང་འཇུག་པར་བྱེད་པ་དང་། རབ་ཏུ་བྱུང་ནས་འབེབས་པ་དང་། མཚམས་མེད་ལྔ་པོ་བྱེད་པ་དང་། ལོག་པར་ལྟ་བ་འཛིན་པ་དང་། གྲོགས་རྣམས་སྲོག་དང་འཇིགས་པ་ལ། རྩ་བའི་ལྟུང་བར་རྒྱལ་བས་གསུངས། བློ་སྦྱངས་མ་སྦྱངས་སེམས་ཅན་ལ། སྟོང་པ་ཉིད་ནི་བརྗོད་པ་དང་། སངས་རྒྱས་ཉིད་ལ་ཞུགས་པ་དང་། རྫོགས་པའི་བྱང་ཆུབ་འདོད་པ་དང་། སོ་སོར་ཐར་པ་ཡོངས་སྤངས་ཏེ། ཐེག་པ་ཆེན་ལ་སྦྱོར་བ་དང་། སློབ་པའི་ཐེག་པའི་ཆ་ལ་སོགས། སྤོང་བར་འགྱུར་བ་མིན་ཞིང་འཛིན། ཕ་རོལ་དག་ཀྱང་འཛིན་འཇུག་དང་། རང་གི་ཡོན་ཏན་བརྗོད་པ་དང་། རྙེད་པ་དང་ནི་བཀུར་སྟི་དང་། ཚིགས་བཅད་རྒྱུ་ཡིས་གཞན་སྨོད་དང་། བདག་ནི་ཟབ་མོ་བཟོད་པའོ་ཞེས། ལོག་པ་ཉིད་ནི་སྤང་བ་དང་། དགེ་སྦྱོང་ཆད་པས་གཅོད་འཇུག་དང་། དཀོན་མཆོག་གསུམ་གྱི་སྦྱིན་བྱེད་དང་། སྦྱིན་པ་ལེན་པར་བྱེད་པ་དང་། ཞི་གནས་འདོར་བར་བྱེད་པ་དང་། ཡང་དག་འཇོག་གི་ལོངས་སྤྱོད་དང་། ཁ་ཏོན་བྱེད་ལ་སྦྱིན་པ་རྣམས། དེ་དག་རྩ་བའི་ལྟུང་བ་སྟེ། སེམས་ཅན་དམྱལ་བ་ཆེན་པོའི་རྒྱུ། རྨི་ལམ་འཕགས་པ་ནམ་རྨིས་པའི། མདུན་དུ་འདུག་སྟེ་བཤགས་པར་བྱ། སྡོམ་པ་སླར་ཡང་བླང་བར་བྱ། བཟང་པོ་འབྲིང་ནི་གསུམ་ལ་བྱ། གཅིག་ནི་མདུན་དུ་ལྷག་མ་རྣམས། ཉོན་མོངས་ཉོན་མོངས་བདག་སེམས་བཞིན། ད་དེ་ནས་ཉེས་བྱས་ཀྱི་སྡེ་ཚན་ལ། དཀོན་མཆོག་གསུམ་ལ་གསོལ་མི་མཆོད། འདོད་པའི་སེམས་ཀྱི་རྗེས་སུ་འཇུག་རྒན་པ་རྣམས་ལ་གུས་མི་བྱེད། དྲིས་པ་རྣམས་ནི་ལན་མི་འདེབས། མགྲོན་པོས་བདག་གིར་མི་བྱེད་ཅིང་། སེར་སྣ་གསེར་ལ་སོགས་པ་ལེན་མི་བྱེད། ཆོས་འདོད་པ་ལ་སྦྱིན་མི་བྱེད། ཚུལ་ཁྲིམས་འཆལ་རྣམས་ཡལ་བར་འདོར། ཆོས་འདོད་པ་ལ་སྦྱིན་མི་བྱེད། འདི་ཡན་བདུན། དགེ་བ་ཆོས་སྡུད་ཀྱི་སྦྱིན་པའི་མི་མཐུན་ཕྱོགས། དེ་ནས་ཚུལ་ཁྲིམས་འཆལ་རྣམས་ཡལ་བར་འདོར། ཕ་རོལ་དད་ཕྱིར་སློབ་མི་བྱེད། སེམས་ཅན་དོན་ལ་བྱ་བ་ཆུང་། འདི་གཉིས་ཡིན་པ་རེད་ད། སེམས་ཅན་དོན་ལ་བྱ་བ་ཆུང་། སྙིང་རྗེ་ཅན་ན་མི་དགའ་མེད། འཚོ་བ་ལོག་པ་དང་དུ་ལེན། འཕྱ་ནས་རབ་ཏུ་གཡེང་ལ་སོགས། འཁོར་བར་གཅིག་པུར་བགྲོད་པར་སེམས། གྲགས་པ་མ་ཡིན་མི་སྤོང་བ། ཉོན་མོངས་ཅན་ཀྱང་ཆོས་མི་བྱེད། འདི་ཡན་དགུ། ཚུལ་ཁྲིམས་ཀྱི་མི་མཐུན་ཕྱོགས། གཤེ་ལ་ལན་དུ་གཤེ་ལ་སོགས། ཁྲོས་པ་རྣམས་ནི་ཡལ་བར་འདོར། ཕ་རོལ་ཤས་ཀྱིས་ཆགས་པ་སྤོང་། ཕ་རོལ་ཤས་ཀྱིས་ཆགས་པ་སྤོང་། ཁྲོས་པའི་སེམས་ཀྱི་རྗེས་སུ་འཇུག་འདི་བར་བཞི་པོ་འདི་བཟོད་པའི་མི་མཐུན་ཕྱོགས། རྙེད་བཀུར་འདོད་ཕྱིར་འཁོར་རྣམས་སྡུད། ལེ་ལོ་ལ་སོགས་སེལ་མི་བྱེད། ཆགས་པས་བྲན་མོའི་གཏམ་ལ་བརྟེན། འདི་གསུམ་བརྩོན་འགྲུས་ཀྱི་མི་མཐུན་ཕྱོགས། ཏིང་ངེ་འཛིན་གྱི་དོན་མི་ཚོལ། བསམ་གཏན་སྒྲིབ་པ་སྤོང་མི་བྱེད། བསམ་གཏན་རོ་ལ་ཡོན་ཏན་ལྟ། འདི་གསུམ་ཏིང་ངེ་འཛིན་གྱི་མི་མཐུན་ཕྱོགས་བྱས། ད་དེ་ནས་ ཉན་ཐོས་ཐེག་པ་སྤོང་བར་བྱེད། རང་ཚུལ་ཡོད་བཞིན་དེ་ལ་བརྩོན། བརྩོན་མིན་ཕྱི་རོལ་བསྟན་བཅོས་བརྩོན། བརྩོན་པར་བྱེད་ཀྱང་དེ་ལ་དགའ། ཐེག་པ་ཆེན་པོ་སྤོང་བར་བྱེད། བདག་ལ་བསྟོད་ཅིང་གཞན་ལ་སྨོད། ཆོས་ཀྱི་དོན་དུ་འགྲོ་མི་བྱེད། དེ་ལ་མོས་དང་ཡི་གེ་འདོན། དགོས་པའི་གྲོགས་སུ་འགྲོ་མི་བྱེད། ནད་པའི་རིམ་གྲོ་བྱ་བ་སྤོང་། སྡུག་བསྔལ་སེལ་བར་མི་བྱེད་པ། བག་མེད་རྣམས་ལ་རིགས་མི་སྟོན། བྱས་ལ་ལན་དུ་ཕན་མི་འདོགས། གཞན་གྱི་མྱ་ངན་སེལ་མི་བྱེད། ནོར་འདོད་པ་ལ་སྦྱིན་མི་བྱེད། འཁོར་རྣམས་ཀྱི་ནི་དོན་མི་བྱེད། གཞན་གྱི་བློ་དང་མཐུན་མི་འཇུག་ཡོན་ཏན་བསྔགས་པ་སྨྲ་མི་བྱེད། རྐྱེན་དང་འཚམས་པར་ཚར་མི་གཅོད། རྫུ་འཕྲུལ་སྡིག་ལ་སོགས་མི་བྱེད། སྙིང་རྗེ་ལྡན་ཞིང་བྱམས་ཤིང་དང་དགེ་སེམས་དགེ་བ་ལ་ཉེས་པ་མེད། བྱང་ཆུབ་སེམས་དཔའི་སྡོམ་པ་20པ་སློབ་དཔོན་ཙནྡྲ་གོ་མིས་མཛད་པ་རྫོགས་སོ། འདི་ཡི་དེ་དབྱིན་ཇི་ནང་བསྒྱུར་བྱས་པ་ཡོད་རེད། རྒྱ་ཡིག་ནང་ལ་ཡོད་རེད། ད་འདི་ཡི་དེ་ཤེས་ནས་ཤེས་པར་བྱས་ནས་ཨ་ནི་འཇུག་ལྡོག་བྱེད་དགོས་པ་རེད། ད་དེ་ཡན་ཆད་ཀྱིས་བསླབ་པར་བྱ་བའི་གཞི་བསྟན་པ་ཟེར་མཁན་འདི་གྲུབ་པ་བྱས། ད་དེ་ནས་ལྔ་པ་གཏང་རག་ལ། ལྔ་པ་གཏང་རག་ནི། ད་ད་གིན་ག་འདྲ། ད་གིན་འདྲི་ས་རེད། ད་གཏང་རག་ཡན་ལག་བདུན་པ་ཚར་གཅིག་གསུངས་ཤོག་ཆ་ཚང་ཚར་གཅིག་གསུངས་ཤོག་ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན། དུས་གསུམ་གཤེགས་པ་མི་ཡི་སེང་གེ་ཀུན། བདག་གིས་མ་ལུས་དེ་དག་ཐམས་ཅད་ལ། ལུས་དང་ངག་ཡིད་དང་ནི་བཟང་པོ་སྤྱོད་པའི་སྨོན་ལམ་དུ། བདག་གིས་རྒྱལ་བ་ཐམས་ཅད་ཡིད་ཀྱི་མངོན་སུམ་དུ། གཞན་གྱི་དོན་གཉིས་ལུས་རབ་བཏུད་པ་ཡིས། རྒྱལ་བ་ཀུན་ལ་རབ་ཏུ་ཕྱག་དུས་ཇི་ལྟར་ན་དུས་སྙེད་སངས་རྒྱས་རྣམས། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ་དང་། དེ་དག་ཞིང་གི་དབྱིངས་རྣམས་མ་ལུས་པ། ཐམས་ཅད་རྒྱལ་བ་དག་གིས། དེ་དག་བསྔགས་པ་མི་ཟད་རྒྱ་མཚོ་རྣམས། དབྱངས་ཀྱི་ཡན་ལག་རྒྱ་མཚོ་སྒྲ་ཀུན་གྱིས། རྒྱལ་བ་ཀུན་གྱི་ཡོན་ཏན་རབ་བརྗོད་ཅིང་། བདེ་བར་གཤེགས་པ་ཐམས་ཅད། མེ་ཏོག་དམ་པ་ཕྲེང་བ་དམ་པ་དང་། སིལ་སྙན་རྣམས་དང་བྱུག་པ་དུང་སྐྱོང་དང་། མར་མེ་མཆོག་དང་བདུག་སྤོས་དམ་པ་ཡིས། རྒྱལ་བ་དེ་དག་ལ་ནི་མཆོད་པ། དྲི་ཆབ་དང་ཕྱེ་མ་ཕུར་མ་རི་རབ་མཉམ་པ་དང་། བཀོད་པའི་ཁྱད་པར་འཕགས་པའི་མཆོག་ཀུན་གྱིས། རྒྱལ་བ་དེ་དག་ལ་ནི་མཆོད་པ། མཆོད་པ་གང་དག་དེ་དག་རྒྱལ་བ་ཐམས་ཅད་ལ་ཡང་མིན། བཟང་པོ་སྤྱོད་ལ་དད་པའི་སྟོབས་དག་གིས། རྒྱལ་བ་ཀུན་ལ་ཕྱག་འཚལ་མཆོད་པ་བགྱི། འདོད་ཆགས་ཞེ་སྡང་གཏི་མུག་དབང་གིས་ནི། ལུས་དང་ངག་དང་དེ་བཞིན་སྡིག་པ་བདག་གིས་བགྱིས་པ་ཅི་མཆིས་པ། དེ་དག་ཐམས་ཅད་བདག་གིས་སོ་སོར་བཤགས། ཕྱོགས་བཅུའི་རྒྱལ་བ་ཀུན་དང་སངས་རྒྱས་རང་རྒྱལ་རྣམས་དང་། འགྲོ་བ་ཀུན་གྱི་བསོད་ནམས་གང་དག་ཡང་། དེ་དག་ཀུན་གྱི་རྒྱུ་རུ་གང་ཡིན་པ། གང་རྣམས་ཕྱོགས་བཅུའི་འཇིག་རྟེན་སྒྲོན་མ་དང་། བྱང་ཆུབ་སེམས་དཔའ་འཁོར་ལོ་བླ་ན་མེད་པ་བསྐོར་བ་ཀུན། མྱ་ངན་འདའ་དོན་གང་བཞེད་དེ་དག་ལ། འགྲོ་བ་ཀུན་ལ་ཕན་ཕྱིར་ནི། རྒྱས་པར་བྱིན་གྱིས་དེ་ཉིད་ཞུགས་པ་ཡང་། བདག་གིས་ཐལ་མོ་རབ་སྦྱར་གསོལ་བ་བགྱི། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་། ཐམས་ཅད་རྫོགས་པའི་བྱང་ཆུབ་ཆེན་པོར་བསྔོ། ད་དེ་ནས་ནི་དེ་རྣམས་ཀྱིས་སྤྱིར་བླ་མ་དང་དཀོན་མཆོག་ལ་ཕྱག་དང་མཆོད་པ་ཕུལ་ནས། ཁྱད་པར་སློབ་དཔོན་ལ་བཀའ་དྲིན་རྗེས་སུ་དྲན་པའི་གུས་པའི་འདུ་ཤེས་བསྐྱེད་དེ། ད་ཕྱག་མི་དགོས་པ་བྱས། ཡང་ད་དེ་འགྲེངས་ཏེ་འདུད་པ་དང་བཅས་པའི་བཀའ་དྲིན་ཆེ་ལགས་ཞེས་བརྗོད་དུ་གཞུག་གསུངས་ཤག་ད་བྱས་ན་ཨ་ནི་ཁྱེད་རང་ཚང་མ་ལོག་ལག་ཐལ་མོ་སྦྱར། ལག་ཐལ་མོ་སྦྱར། ཨ་ནི་བླ་མ་ལ་ཡ་བཀའ་དྲིན་ཆེ་ལགས་གསུངས་ཤོག་བཀའ་དྲིན་ཆེ་ལགས། ད་དེ་རེད། གྲུབ་སོང་། ད་ཆ་ཚང་གྲུབ་སོང་། ད་ད་ག་རེད། ད་དེ་བྱང་ཆུབ་སེམས་དཔའི་སྡོམ་པ་འབོགས་ཆོག་ཨ་ནི་བྱང་སའི་སྐབས་ནས་གསུངས་བཞག་པ། བྱང་སའི་ཚུལ་ཁྲིམས་ལེའུའི་སྐབས་ནས་ད་གསུངས་བཞག་པ། ཨ་ནི་ཇོ་བོ་རྗེ་ལྷ་གཅིག་དི་པཾ་ཀ་རས་ཨ་ནི་ད་ཕྱོགས་སྒྲིག་མཛད་པ། ད་དེ་ནི་མཁྱེན་བརྩེ་དབང་པོས་ད་ཕར་ག་སོགས་ཕར་རྒྱས་པར་ཕར་ད་བཀྲལ་བཞག་པ། ད་འདི་གི་ཐོག་ནས་ཨ་ནི་བྱང་སྡོམ་འབོགས་ཆོག་ཞུ་ཡ་དེ་ལེགས་པར་གྲུབ་པ་བྱས། ད་དེ་ནས་དེའི་རྗེས་ལ་ད་ལྟ་ཆུ་ཚོད་ཏོག་ཙམ་འདུག་གས། ཆུ་ཚོད་སྐར་མ་ཁ་ཤས་ཤིག་འདུག་ད་བྱས་ན་འདི་ཡིན་ད། ཀུན་བཟང་བླ་མའི་ཞལ་ལུང་ཁ་ཚ་འཕྲོ་དེ། ད་ལྟ་ངས་ལུང་ཞིག་བིས་ཆད་པ་ཞིག་གོ་ཏོ། འདི་བསྟན་ཤོག་ལ་ཅིག་བསྟན་དང་། ངས་དཔེ་ཆ་ནང་ནས་རྙེད་ཀྱི་མ་རེད། ཤོག་ལ་གོ་རེད། ཤོག་ལ་གོ་རེད། ཆད་ག་ད་ ཁ་སང་ངས་ལུང་ཅིག་བཤད་པ་ས། དེ་ཁ་སང་བསོད་རྒྱམ་གྱིས་དེ་བཏང་ཞིག་དེ་ཆད་ཤག་ཟེར་འདུག་ཤོག་གུ་32ཀྱི་ག་ནས་ས་གཉིས་པ་ས་དེ་རེད། དལ་འབྱོར་དོན་ཆེ་རྙེད་དཀའི་ཁྲིད་དུ། གཉིས་པ། ཚེ་མི་རྟག་པའི་ཁྲིད། སྲིད་གསུམ་མི་རྟག་སྒྱུ་མའི་ཚུལ་དུ་གཟིགས། ཚེ་འདིའི་བྱ་བཞག་ཕྱི་མའི་མཐའ་བཞིན་བོར། དཀའ་སྤྱད་མཛད་པའི་གོང་མའི་རྗེས་སུ་སྙེག། མཚུངས་མེད་བླ་མའི་ཞབས་ལ་ཕྱག་འཚལ་ལོ། གཉིས་པ། ཚེ་མི་རྟག་པའི་ཁྲིད་ལ་ཆོས་ཉན་པའི་ཚུལ་དང་དལ་འབྱོར་རྙེད་དཀའི་སྐབས་དང་འདྲ། བཤད་བྱའི་ཆོས་ལ། ད་འགྲིག་པ་རེད་པ། ད་བྱས་ན་ཁ་སའི་མཚམས་འདི་ཡིན་ད། འདི་དག་གི་སྐབས་སུ། འདི་དག་གི་སྐབས་སུ་ཉན་པ་པོ་སྤྲོ་བ་བསྐྱེད་པ་ལ་སོགས་པའི་ཆེད་དུ་ནང་རྒྱུད་ཡོ་ག་གསུམ་གཙོ་བོར་གྱུར་པའི་བསྟན་པའི་བྱུང་ཚུལ་ལོ་རྒྱུས་ཀྱི་སྒོ་ནས་རྒྱས་བསྡུས་འཚམས་པ་རེ་གསུང་སྲོལ་ཡོད་པ་འདིར་ཡང་ཅུང་ཟད་འགོད་ན། དེ་ཡང་སྔ་འགྱུར་ནང་པ། དེ་ཡང་སྔ་འགྱུར་ནང་པ་བསྐྱེད་རྫོགས་རྫོགས་ཆེན་གསུམ། མ་ཧཱ་ཨ་ནུ་ཨ་ཏི་གསུམ་དུ་གྲགས་པའི་རྒྱུད་སྡེ་འདི་དག་གི་བསྟན་པའི་བབས་ཚུལ་ལ་བཟུང་སྟེ་རྒྱལ་བ་དགོངས་པའི་བརྒྱུད་པ། རིག་འཛིན་བརྡ་ཡི་བརྒྱུད་པ། གང་ཟག་སྙན་ཁུང་དུ་བརྒྱུད་པ་གསུམ་མོ། དང་པོ་རྒྱལ་བ་དགོངས་པ་བརྒྱུད་པ་ནི། རྒྱལ་བ་དགོངས་པའི་བརྒྱུད་པ་ནི་གདོད་ནས་ཡེ་སངས་རྒྱས་པའི་སྟོན་པ་ཀུན་ཏུ་བཟང་པོ་ཉིད་ཀྱི་ཐུགས་རྗེའི་རྣམ་པར་འཕྲུལ་པ་ཚད་མེད་པ་ལས་སངས་རྒྱས་ཐམས་ཅད་ཀྱི་ཞིང་ཁམས་དང་གནས་དང་སྟོན་པ་སྐུ་བཞིར་སྣང་སྟེ་ཉིད་ལས་མི་གཞན་པའི་སྟོན་འཁོར་དགོངས་པ་གཅིག་སོང་ཡིན་པ་རེད་ད། སྤངས་རྟོགས་མཉམ་པ་དགོངས་པ་གཅིག་བྱས་ནས་ཉིད་ལས་མི་གཞན་པའི་འཁོར་སྐུ་ལྔ་ལྷུན་གྲུབ་ཀྱི་རིག་འཛིན་དང་། རྒྱལ་བ་རྒྱ་མཚོའི་ཚོགས་བསམ་གྱིས་མི་ཁྱབ་པ་རྣམས་ལ་ཆོས་ཐམས་ཅད་ཚིག་དང་བརྡ་ཡི་སྒོ་ནས་མ་གསུངས་ཀྱང་ཐུགས་རྗེ་ཆེན་པོ་རང་རིག་པ་ཡེ་ཤེས་ཀྱི་རང་མདངས་འབད་མེད་ལྷུན་གྲུབ་ཏུ་གསལ་བ་ཉིད་ལས་སྟོན་པས་མི་གསུང་བར་གསུངས་པ་ན་འཁོར་རྣམས་ཀྱི་དོན་གྱི་དགོངས་པ་ཕྱིན་ཅི་མ་ལོག་པའི་དོན་མངོན་དུ་འགྱུར་ཏེ། སྤངས་རྟོགས་ཀྱི་ཡོན་ཏན་དབྱེར་མེད་པར་གྱུར་པའོ། དེ་ཉིད་གོ་རྟོགས་ཀྱི་སྐལ་བ་དང་མི་ལྡན་པ་རྣམས་ལ། མི་ལྡན་པ་རྣམས་ལ་ལམ་སྟེགས་ཀྱི་ཐེག་པ་གཞན་གསུངས་པའི་ཚུལ་ནི། སྤྱིར་འཇིག་རྟེན་གྱི་ཁམས་བསམ་གྱིས་མི་ཁྱབ་པར་གང་ལ་གང་འདུལ་གྱི་སྤྲུལ་པ་གྲངས་མེད་དུ་སྤྲུལ་ནས་འགྲོ་བའི་དོན་མཛད་ལ། བྱེ་བྲག་ཏུ་རིགས་དྲུག་གི་གདུལ་བྱ་རྣམས་ལ་སྤྲུལ་སྐུ་ཐུབ་པ་དྲུག་གི་ཚུལ་གྱིས་འདུལ་བར་མཛད། ཁྱད་པར་འཛམ་བུ་གླིང་འདིར་སངས་རྒྱས་ཤཱཀྱ་ཐུབ་པ་དེ་ཉིད་ཀྱིས་ལྷ་དང་མི་ཡུལ་དུ་ཆོས་ཀྱི་འཁོར་ལོ་རིམ་པ་གསུམ་དུ་བསྐོར་ཏེ། རྒྱུ་མཚན་ཉིད་ཀྱི་ཐེག་པ་འདུལ་བ་མདོ་སྡེ་མངོན་པ་རྣམས་དང་གསང་སྔགས་ཕྱི་པ་ཀྲི་ཡ་ཨུ་པ་ཡོ་ག་ལ་སོགས་པ་གསུངས་ཏེ་ཞིག་དེ་ཡང་ཇི་སྐད་དུ་ཉོན་མོངས་འདོད་ཆགས་འདུལ་བའི་གཉེན་པོ་རུ། འདུལ་བའི་སྡེ་སྣོད་21000་གསུངས། ཉོན་མོངས་ཞེ་སྡང་འདུལ་བའི་གཉེན་པོ་རུ། མདོ་སྡེ་སྡེ་སྣོད་21000་གསུངས། ཉོན་མོངས་གཏི་མུག་འདུལ་བའི་གཉེན་པོ་རུ། མངོན་པའི་སྡེ་སྣོད་21000་གསུངས། དུག་གསུམ་ཆ་མཉམ་འདུལ་བའི་གཉེན་པོ་རུ། སྡེ་སྣོད་བཞི་པ་21000་གསུངས་ཞེས་པ་ལྟར་རོ། གཉིས་པ་རིག་འཛིན་བརྡ་ཡི་བརྒྱུད་པ་ཇི་ལྟར་བྱུང་བ་ནི། བཅོམ་ལྡན་འདས་ཤཱཀྱ་ཐུབ་པ་ཉིད་མྱ་ངན་ལས་འདའ་ཁར་གསང་སྔགས་བླ་ན་མེད་པའི་བསྟན་པ་ཕྱིས་འབྱུང་བ་ལུང་བསྟན་ཏེ། ང་ནི་འདི་ནས་མི་སྣང་ནས་ལོ་ནི་བརྒྱ་རེ་ལོ་ནི་བརྒྱད་རེ། བརྒྱད་རེ། ལོ་བརྒྱད་རེ་ག་རེ་བརྒྱ་བརྒྱ་རེ། ད་འདོ་མི་འདོ། ཨོ། ལོ་ནི་120འི་ཚེ། ལོ་ནི་120འི་ཚེ། ལྷ་གནས་གསུམ་དུ་གྲགས་པ་ཡིན་པའི་བསྟན་པའི་སྙིང་པོ་དམ་པ་ཆེན་པོའི་འཛམ་གླིང་ཤར་གྱི་ཕྱོགས་མཚམས་སུ་མི་ལས་བརྒལ་ཏེ་རིགས་ཅན་བདེ་བའི་རྒྱལ་པོ་ཛ་ཞེས་བྱ་བ་ལ་མངོན་འདས་བཟང་པོ་སྣང་བར་འགྱུར་དྲག་ཤུལ་ཅན་ཞེས་བྱ་བའི་རིར། གྲོགས་ཀྱི་སེམས་ཅན་དམན་པའི་རིགས་ལང་ཀའི་བདག་པོ་ལ་སོགས་པ་གང་དག་གདུལ་བྱ་སྣང་བར་འགྱུར་རོ་ཞེས་ལུང་བསྟན་ནས་སྐུ་མྱ་ངན་ལས་འདས་ཚུལ་བསྟན། དེ་ནས་ལུང་བསྟན་པ་དང་མཐུན་པར་ནང་པ་བླ་མེད་ཀྱི་བསྟན་པ་བསྐྱེད་རྫོགས་གསུམ་བྱུང་སྟེ། ཆོས་མ་ཧཱ་ཡོ་གའི་རྒྱུད་རྣམས་སྟོན་པ་གཤེགས་ནས་ལོ་28ན་རྒྱལ་པོ་ཛ་ལ། རྒྱལ་པོ་ཛ་ལ་རྨི་ལྟས་བདུན་བྱུང་ནས་རང་གི་ཁང་སྟེང་དུ་རིན་པོ་ཆེ་གསེར་གྱི་གླེགས་བམ་ལ་བཻ་ཌཱུརྱའི་ཞུན་མའི་ཡི་གེ་བྲིས་པའི་གསང་སྔགས་རྒྱུད་སྡེའི་སྐུ་རྟེན་མང་པོ་དང་ཕྱག་རྡོར་གྱི་སྐུ་ཁྲུ་གང་པ་ཞིག་རྙེད་དོ། གསོལ་བ་འདེབས་པའི་རྡོ་རྗེ་སེམས་དཔའ་གཞན་སྟོང་གི་ལེའུ་བཞེངས་ནས། དེ་དང་ཕྱག་རྡོར་གྱི་སྐུ་ལ་བརྟེན་ཏེ་ཟླ་བ་དྲུག་བསྒྲུབས་པས་རྡོ་རྗེ་སེམས་དཔའི་ཞལ་མཇལ་བྱིན་གྱིས་བརླབས་པའི་གླེགས་བམ་རྣམས་ཀྱི་དོན་མ་ལུས་པ་མཁྱེན་ཏེ་དེ་ལས་རིམ་པར་དར་རོ། ལུང་ཨ་ནུ་ཡོ་གའི་བྱུང་ཚུལ་ནི། ཡང་དུས་དེའི་ཚེ། དམ་པའི་རིགས་ཅན་དྲ་མ་ལྔས་རི་མ་ལ་ཡའི་རྩེ་མོར། ཕྱོགས་བཅུའི་བུདྡྷ་ཐམས་ཅད་ཡིད་ལ་བྱེད་དེ། ཀྱེ་མ་ཀྱེ་ཧུད་ཀྱེ་མ་ལོང་སྟོན་པའི་སྲས་ཀྱི་འོད་ནུབ་ན་འཇིག་རྟེན་པ་གང་གི་སྲས་ཞེས་པ་ལ་སོགས་པའི་གདུང་ཚིག་གཉིས་གསུམ་བཏོན་པས། དེ་བཞིན་གཤེགས་པ་ཐམས་ཅད་ཀྱིས་མི་གསང་བའི་བདག་པོ་ལ་བསྐུལ་ཏེ་མི་གསང་བའི་བདག་པོ་ཁྱོད་ཉོན་ཅིག་སྔོན་གྱི་གོ་ཆ་ཡན་ལམ་གྱིས་ལོ་ཀའི་སྡུག་བསྔལ་མི་ཤེས་སེལ་བ་ཉིད་ཀྱི་ས་ལ་བབ་ནས་ཀྱང་ལོ་ཀའི་སྡུག་བསྔལ་སེལ་བར་བགྱིད་པའི་ཞེས་གསང་བདག་གིས་མི་གསུངས་པ་ཞལ་གྱིས་བཞེས་ཏེ་མི་ཐོག་མ་ཐ་མ་མེད་པར་རོལ་པ་བདག་གིས་དམ་ཆོས་མི་འདོར་བས་བསྐུལ་བའི་དུས། བསྐུལ་བའི་དུས་ནི་གང་བྱུང་ལ་བདག་ཀྱང་དེ་ཕྱིར་ཆོ་འཕྲུལ་སྣང་ཞེས་གསུངས་ནས་རི་མ་ལ་ཡའི་རྩེར་དམ་པའི་རིགས་ཅན་ལྔ་ལ་མདོ་དགོངས་འདུས་ལ་སོགས་པ་གསུངས། ནུབ་ཕྱོགས་ཨོ་རྒྱན་གྱི་ཡུལ་དྷ་ན་ཀོ་ཤའི་གླིང་དུ་ལག་ན་རྡོ་རྗེ་སྤྲུལ་པའི་སྐུ་དགའ་རབ་རྡོ་རྗེ་ལ་དཔལ་གསང་བའི་རྒྱུད་དང་མན་ངག་དང་ཕུར་པ་དང་མ་མོའི་རྒྱུད་ལ་སོགས་པ་གསུངས་ཏེ་དེ་དག་ཀྱང་ཨོ་རྒྱན་པདྨ་ཐོད་ཕྲེང་ལ་བཀའ་བབས་ནས་རིམ་པར་དར། ཁྱད་པར་མན་ངག་ཨ་ཏི་ཡོ་གའི་བསྟན་པ་བྱུང་ཚུལ་ནི་དང་པོ་ལྷ་ཡི་ཡུལ་དུ་དར་ཏེ་དེ་ཡང་སུམ་ཅུ་རྩ་གསུམ་ལྷ་ཡི་གནས་ན་ལྷ་བདེ་བ་བཟང་སྐྱོང་ལ་ཡིད་ལ་སྐྱེས་པའི་བུ་500་ཙམ་ཡོད་པའི་ཆེ་བ་ཀུན་དགའ་སྙིང་པོ་ཞེས་བྱ་བ། སྐྱེ་མཐའ་གཞན་ལས་བློ་གྲོས་དང་སྒྱུ་རྩལ་ཁྱད་པར་འཕགས་པ་ཞིག་བྱུང་སྟེ་བསམ་གཏན་གྱི་ཁང་པ་ན་གཅིག་པུར་རྡོ་རྗེ་བཟླས་པ་ལ་དགའོ། དེ་ལ་ལྷ་ཡི་བུ་བསམ་བརླག་ཅན་ཞེས་གྲགས་སོ། ལྷ་ཡི་བུ་དེ་ལ་ཆུ་མོ་གླང་གི་ལོར་རྨི་ལྟས་བཞི་རྨིས་ཏེ། གསང་བ་བུདྡྷའི་འོད་ཟེར་ཕྱོགས་བཅུར་འཕྲོས་ཏེ་འོད་ཟེར་ཐུབ་པ་དྲུག་གིས་སེམས་ཅན་ལ་བསྐོར་བ་བྱས་ཏེ་དབུ་གཙུག་ཏུ་ཐིམ་པ་རྨིས། གཉིས་པ་བླ་མ་ཚངས་པ་དང་ཁྱབ་འཇུག་དང་གུ་ལང་དང་གསུམ་ཁྱུར་མིད་བྱས་པ་རྨིས། གསུམ་པ་བླ་མ་ནམ་མཁའི་ཉི་ཟླ་གཉིས་རང་གི་ལག་ཏུ་བྱུང་ནས་ལོ་ཀ་གསར་པ་འོད་ཀྱིས་གང་བ་རྨིས། བཞི་པ་བླ་མ་ནམ་མཁར་སྤྲིན་རེ་ནས་ཁ་དོག་ཅན་ལས་བདུད་རྩིའི་ཆར་བབས་པ་དེ་རྩི་ཐོག་དང་ནགས་ཚལ་དང་རིན་པོ་ཆེའི་མྱུ་གུ་དང་མེ་ཏོག་དང་འབྲས་བུ་ཐམས་ཅད་དུས་གཅིག་ལ་སྐྱེས་པ་རྨིས། ནངས་པར་ལྷ་ཡི་དབང་པོ་ལ་འདས་པའི་ལྷའི་དབང་པོ་ཀོའུ་ཤི་ཀའི་བསྟོད་པ། ཨེ་མ་ཧོ། སྙིང་པོ་རྩོལ་མེད་བསྟན་པ་འབྱུང་བའི་སྟོན་པའི་རྒྱལ་བའི་སྤྲུལ་པ། དུས་གསུམ་སངས་རྒྱས་བྱང་ཆུབ་སེམས་དཔའ་ས་བཅུའི་དབང་ཕྱུག་པོ་ལོ་ཀའི་སྒྲོན་མེ་མཆོག་ལྷ་གནས་རྒྱན་གྱུར་ཁྱེད་ནི་ངོ་མཚར་ཆེ་བའི་ཞེས་གསུངས་སོ། རྨི་ལམ་དང་པོ་ནི་སངས་རྒྱས་བྱང་སེམས་ཀྱི་སངས་རྒྱས་ཐམས་ཅད་ཀྱི་དགོངས་པ་ལོན་ཏེ་རྗེས་སུ་བྱེད་པའི་རྟགས་སོ། གཉིས་པ་ནི་བདུད་ཐམས་ཅད་དབང་དུ་བསྡུས་ཤིང་དུག་གསུམ་རྩད་ནས་གཅོད་པའི་རྟགས་སོ། གསུམ་པ་ནི་གདུལ་བྱའི་བློ་མུན་སེལ་ཞིང་བསྟན་པའི་སྒྲོན་མེ་བྱེད་པའི་རྟགས་སོ། བཞི་པ་ནི་རང་བྱུང་ཨ་ཏིའི་བདུད་རྩིའི་ཆུས་ཉོན་མོངས་པའི་སྲིད་དུ་སེལ་ཞིང་རྩོལ་མེད་འབྲས་བུ་ཨ་ཏིའི་ཐེག་པ་ལྷུན་གྱིས་གྲུབ་པའི་རྟགས་སོ། ཡང་དུས་གསུམ་སངས་རྒྱས་ཐམས་ཅད་འདུས་ནས་དཔལ་རྡོ་རྗེ་སེམས་དཔའ་ལ་བསྐུལ་ལོ། རིན་ཆེན་འཕྲུལ་གྱི་ཐེག་པ་འདི་པ་གདུལ་བྱ་གང་འདུལ་སྒོ་ཕྱེ་ནས། རྩོལ་མེད་ཡེ་ཤེས་དང་ལྡན་པ་རྩོལ་མེད་བྱེད་དགོས་པའི་ཤེས་རིག་བཛྲ། ཤེས་རིག་བཛྲ་ས་བརྟོལ་ཐུགས་ཀ་ནས་མེ་རིན་པོ་ཆེའི་རང་བབས་ཀྱི་འཁོར་ལོ་བྱུང་སྟེ་རྡོ་རྗེ་སེམས་དཔའ་རྡོ་རྗེ་ལ་གཏད་དེ་འདི་སྐད་དུ། གཉིས་མེད་ཡེ་ཤེས་གསང་བའི་བདེན་པའི་བྱ་མེད་རྩོལ་མེད་ཀྱི་སངས་རྒྱས་མེ་དབུ་མ་ཆེན་པོ་གྲགས་པའི་བླ་མ་འདུས་པའི་འཁོར་ལོ་བརྟན་པ་འདུས་པའི་འཁོར་ལོ་བརྟན་པ་བགྱིད་པའི་ཞེས་བསྐུལ་བའི་སེམས་དཔའ་རྡོ་རྗེ་ལས་བཤད་པར་དམ་བཅས་པ། མེ་བཙའ་ས་སྟོང་ནམ་མཁའ་ཁྱབ་པའི་ཚིག་བཅུ་མ་ཡིན། ཚིག་བཅུ་ཡུལ་མ་ཡིན། ཚིག་བཅུ་ཡུལ་མ་ཡིན་པ་བླ་མ་བདག་གིས་སྒྲུབ་པ་ཤིན་ཏུ་དཀའ། བདག་གིས་སྒྲུབ་པ་ཤིན་ཏུ་དཀའ། མ་རྟོགས་པ་ལ་ཚིག་ཁོ་ནས་མཚོན་པས་རྟོགས་པར་བྱ་བའི་ཕྱིར་ཅི་རིགས་པར་ཡང་ནི་སྦྱོར་ཞེས་ཞལ་གྱིས་བཞེས་ནས་དེའི་ཕྱག་ན་རྡོ་རྗེ། ཤར་ཕྱོགས་སུ་རྡོ་རྗེ་སྣང་བའི་ཞིང་དུ་དེ་བཞིན་གཤེགས་པ་རྡོ་རྗེ་གསང་བ་ལ་སོགས་པ་རྡོ་རྗེ་རིགས་ཀྱི་རྣམ་པར་དག་པ་ལྷོ་ཕྱོགས་ལོ་ཀའི་ཁམས་རིན་པོ་ཆེ་མའི་སྣང་བར་ཏ་ཐཱ་ག་ཏ་རིན་པོ་ཆེ་མའི་ཞབས་ལ་སོགས་པ་རཏྣའི་རིགས་ཀྱི་རྣམ་པར་དག་པ་ནུབ་ཕྱོགས་པདྨ་བརྩེགས་པར་བྷ་ག་ཝན་པདྨའི་འོད་ལ་སོགས་པ་པདྨའི་རིགས་བསམ་གྱིས་མི་ཁྱབ་པ་རྣམ་པར་དག་པ་བྱང་ཕྱོགས་རྣམ་དག་གྲུབ་པར་ཏ་ཐཱ་ག་ཏ་གྲུབ་པར་སྣང་བ་ལ་སོགས་པ་ལས། ལས་ཀྱི་རིགས་མཐའ་ཡས་པ་དང་དབུས་ཕྱོགས་མཐའ་དང་བྲལ་བའི་ཞིང་ཁམས་སུ་ཏ་ཐཱ་ག་ཏ་ཤྲཱི་བཻ་རོ་ཙ་ན་ལ་སོགས་པ་དེ་བཞིན། དེ་བཞིན་རིགས་ཀྱི་རྒྱལ་བ་མང་པོ་རྣམས་ལས་རྨད་བྱུང་བསྟན་པའི་སྙིང་པོ་རྩོལ་མེད་རང་བྱུང་གི་དགོངས་པ་རྒྱུ་འབྲས་ལས་འདས་པའི་ཆོས་ཨ་ཏི་ཡོ་གའི་དོན་རྣམས་སྒྲོ་འདོགས་བཅད་ཅིང་རྒྱལ་བ་ཐམས་ཅད་དགྱེས་པའི་དགོངས་པའི་བཅུད་བླངས་ནས་སུམ་ཅུ་རྩ་གསུམ་རྒྱལ་བའི་གནས་རྣམ་པར་རྒྱལ་བའི་སྐལ་བཟང་གི་དབུ་རྩེ་སྲོག་ཤིང་རྡོ་རྗེ་རྩེ་དགུ་པ་དང་བཅས་པའི་དབུས་ཁང་ན་ལྷ་ཡི་བུ་བསམ་ལྷག་ཅན་ཡོད་པ་དེ་ལས། དེ་ལས་དང་སྐལ་བ་དང་ལྡན་པ་མཁྱེན་འདི་པའི་མདུན་དུ་བྱོན་པའི་སྲོག་ཤིང་གི་རྡོ་རྗེ་རྩེ་དགུ་པའི་སྟེང་དུ་རིན་པོ་ཆེ་འབར་བའི་ཁྲིའི་ཁར་ཕྱག་ན་རྡོ་རྗེ་ཆོས་སྐུ་རི་སྣ་ཚོགས་ལས་གྲུབ་པའི་གདུགས་ཕུབ་ལྷ་རྫས་ཀྱི་མཆོད་པ་མང་པོས་མཆོད་དེ་མི་སེམས་ཅན་བསམ་ལྷག་ཅན་ལ་བ་དགྱེས་ཐབས་སྤྱི་བླུགས་རྫོགས་པའི་དབང་བརྡ་ཡི་སྒོ་ནས་བསྐུར་མན་ངག་འཕྲུལ་གྱི་ལུང་བཅུ་ཕོག་གཞན་དབང་དོན་མན་ངག་ལྔ་དང་ཏནྟྲ་མན་ངག་མང་པོ་དུས་མཐའི་སྐད་ཅིག་གཅིག་ལ་མ་རྫོགས་པར་བསྟན་ནས་མི་རྗེ་བཙུན་དམ་པ་དབང་བསྐུར་ཏེ་རྨད་བྱུང་བསྟན་པའི་སྙིང་པོ་འདི་པའི་ལྷ་གནས་གསུམ་དུ་གྲགས་གྱུར་ནས་མི་ཡང་སྤྲུལ་གང་ཟག་པ་ཐུགས་སྲས་ཀྱི་མི་འཛམ་གླིང་དབུས་སུ་རྒྱས་པར་ཤོག་ཅེས་གསུངས་ཏེ་བསྟན་པ་ལྷ་གནས་གསུམ་དུ་རྒྱས་པར་གྱུར་ཏོ། དེ་ནས་མི་ཡུལ་དུ་བྱུང་བའི་ལོ་རྒྱུས་ནི་རྒྱ་གར་ནུབ་ཕྱོགས་ཨུ་རྒྱན་མཁའ་འགྲོ་མའི་ཡུལ་དྷ་ན་ཀོ་ཤ་གླིང་སོགས་སྐུ་བགྲེས་འདྲ་མོ་རྡོ་རྗེ་གླིང་ཕུག་གི་གནས་མེ་ཏོག་བཀྲ་བའི་ཚལ་ཉམས་དགའ་བ་དེ་ན་ཡོད་པ་རྒྱལ་པོ་ཨུ་པ་ར་ཙ་དང་ཡུམ་སྣང་གསལ་འོད་ལྡན་མ་གཉིས་ལ་སྲས་མོ་མེ་ཏོག་གསལ་ཞེས་བྱ་བ་མཚན་དང་ལྡན་པ། རྒྱལ་སྲས་བསྟན་པ་ཆེ་ས་ལྷག་པར་བྱ་བ་ཡུལ་དང་ཕ་མེས་སྤངས་ཏེ་རབ་ཏུ་བྱུང་བ་དགེ་སློང་མའི་ཁྲིམས་སྐྱོན་བྲལ་རྣམ་པར་དག་པ་སྲུང་ཞིང་མི་དགེ་སློང་མ་500་འཁོར་དང་བཅས་པ་བཅས་ནས་གནས་པ་ལ་ཤིང་མོ་གླང་གི་ལོ་དབྱར་ཟླ་ར་བའི་ཚེས་ཡིན་གྱི་ཐོ་རངས་རྨི་ལམ་དུ་ཏ་ཐཱ་ག་ཏ་ཐམས་ཅད་ལྷུན་པོའི་འོད་ཟེར་རིམ་གྱིས་ཉི་ཟླ་གཉིས་སུ་གྱུར་པ། ཉི་མ་སྤྱི་བོ་ནས་མར་ཟླ་བ་རྐང་མཐིལ་ནས་ཡར་ཐིམ་པར་རྨིས། ཐིམ་པར་རྨིས། ནངས་པར་རྟོགས་པ་སྐྱེས་ཏེ་ཚོགས་སྐུ་བགྲེས་མཚམས་ འགྲམ་དུ་ཁྲུས་བྱས་ནས་འདུག་པ་ལ་ཕྱག་ན་རྡོ་རྗེས་བྱ་ཡི་རྒྱལ་པོ་ངང་པ་བཞིན་དུ་སྤྲུལ་ནས་སེམས་ལྷག་ཆད་མེད་ཡི་གེ་ཧཱུྃ་དུ་བསྡུས་ནས་སྤྲུལ་པ་ལ་ངང་པ་བཞིན་སྤྲུལ་པ་ལ་ངང་པ་བཞིན་སྤྲུལ་པའི་ནམ་མཁའ་ལས་བབས་པ་དེ་བས་སྤྲུལ་བྱས་ནས་སོར་མོ་སླར་ནམ་མཁའ་ལ་བོར། གསང་བདག་གིས་སྤྲུལ་པའི་བྱ་དེ། ཨ་ནི་ག་རེ། སུས་རེད། སྲིང་མོ་རེད། སྲིང་མོ། སྲིང་མོ། སྲིང་མོའི་ཐུགས་ཀར་ཆུ་ལན་གསུམ་དུ་གཏོར་ནས་ཧཱུྃ་འོད་འབར་བ་ཞིག་གི་ཐུགས་ཀར་ཐིམ་སྟེ་འཕུར་སོང་། དེར་མོ་ཡ་མཚན་སྐྱེས་ཏེ། རྒྱལ་པོ་དང་འཁོར་ལོ་རྒྱུན་ཉེ་བའི་ཡུལ་པ་རྒྱལ་པོ་ཡ་མཚན་ཞིག་མི་སྐྱེ་སངས་རྒྱས་ཀྱི་སྤྲུལ་པ་ཞིག་མི་བྱུང་བ་སོང་། བྱ་དཀའ་དང་རིམ་གྲོ་ཆེ་བ་མཛད་པས་དེར་གྲུབ་པའི་རྣམ་པ་མེད་པར་ལུས་དུས་ན་ཐུགས་ཀ་ནས་མ་རྡོ་རྗེ་རྩེ་དགུ་འོད་འབར་བ་ཞིག་བྱུང་སྟེ་ཞུ་བ་ལས་མི་ཁྱེའུ་མཚན་དཔེས་བརྒྱན་པ་ཕྱག་གཡས་པ་རྡོ་རྗེ་དང་གཡོན་པ་རིན་པོ་ཆེ་བའི་ཕྱག་བཞིན་རྫོགས་པ་རྡོ་རྗེ་སེམས་དཔའ་ནམ་མཁའ་ཅན་ལ་སོགས་པ་གཞན་དོན་མཛད་པ་ཞིག་བྱུང་བ་དེར་རྡོ་རྗེ་གིས་ནི་རྡོ་རྗེ་སེང་གེ་ལ་བརྟེན་པའི་བྲམ་ཟེ་བཞིན་དུ་ངོ་མཚར་བ་གྱུར་ནས་ནི་སྤྲུལ་པའི་སྐུ་ཐེག་པ་མཆོག་གི་བསྟན་པའི་བདག་པོ་ཆོས་ཀྱི་སྐུ་འདུ་བ་ཟེར་རེ་བ་ཐམས་ཅད་དགའ་བའི་རབ་ཏུ་གྱུར་པ་ཞེས་པ་ཕྱག་ན་རྡོ་རྗེ་བསྣམས་པའི་མཚན་ཡང་དགའ་རབ་རྡོ་རྗེ་ཞེས་བཏགས། ཐམས་ཅད་ཀུན་དགྱེས་པ་དགྱེས་པའི་དགྱེས་པ་རྡོ་རྗེ་ཞེས་བཞད་པའི་བཞད་པ་རྡོ་རྗེར་བཏགས། རྒྱལ་སྲིད་བཟུང་བ་ལ་ཕྱག་ན་རྡོ་རྗེ་མངོན་སུམ་དུ་བྱིན་ཏེ། རྒྱལ་ཐབས་སྤྱི་བླུགས་རྫོགས་པ་ལ་སོགས་པའི་དབང་རྣམས་བསྐུར། ཀློང་དགུ་བམ་པོ་20000་ལ་སོགས་པ་རྒྱུད་དང་མན་ངག་ཐམས་ཅད་དུས་སྐད་ཅིག་ལ་རྫོགས་པར་མཛད་པའི་དགའ་རབ་རྡོ་རྗེ་ཉིད་ལ་བསྟན་པའི་བདག་པོ་དབང་བསྐུར། དམ་ཅན་རྣམས་ལ་གྲོགས་མཛོད་ཅིག་ཅེས་བསྟན་པའི་སྲུང་མར་གཉེར་དུ་གཏད་ཅིང་བསྐོས་སོ། དེར་དགའ་རབ་རྡོ་རྗེ་ཉིད་རྩོལ་མེད་རྫོགས་པ་ཆེན་པོའི་ས་ལ་སྐད་ཅིག་གིས་སངས་རྒྱས་སོ། དེའི་དོན་རྣམ་པ་རྒྱ་གར་འཕགས་པའི་ཡུལ་ན་ཕ་བྲམ་ཟེ་མེད་དུ་ཡོང་དང་མ་ཀུ་ཧ་ན་གཉིས་ལ་འཕགས་པ་འཇམ་དཔལ་གྱི་སྤྲུལ་པའི་བུ་བྲམ་ཟེའི་སྙིང་པོ་གྲུབ་པའམ་བདེ་གཤེགས་སྙིང་པོ་ཞེས་བྱ་བ་ཞིག་ཡོད་པ་ཕྱིས་རབ་ཏུ་བྱུང་ནས་དཔལ་འདི་དང་ང་རྒྱལ་གཙོ་བོ་ཡོན་སློབ་དཔོན་འཇམ་དཔལ་བཤེས་གཉེན་ཞེས་གྲགས་པ་ལ་འཕགས་པ་འཇམ་དཔལ་གྱི་ལུང་བསྟན་ཏེ་འདི་ནི་ནུབ་ཕྱོགས་ཨུ་རྒྱན་གྱི་ཡུལ། མཚོ་ཀུ་དའི་འགྲམ་དུར་ཁྲོད་གསེར་གླིང་ཧེ་ཆེན་བརྡལ་བའི་དབུས་རྡོ་རྗེ་གླིང་བུ་གི་གནས་རྣམ་པ་རྡོ་རྗེ་སེམས་དཔའི་སྤྲུལ་པ་སངས་རྒྱས་རྡོ་རྗེ་དགྱེས་པའི་རྩོལ་མེད་བསྟན་པའི་བདག་པོ་རྒྱལ་བ་རྡོ་རྗེ་གིས་དབང་བསྐུར་བ་སྤྲུལ་པའི་སྐུ་དགའ་རབ་རྡོ་རྗེ་ཞེས་བྱ་བ་བཞུགས་ཀྱི་མི་ཁྱོད་དེ་རུ་སོང་ན་རྨད་བྱུང་བསྟན་པའི་སྙིང་པོ་ཨ་ཏི་ཡོ་ག་ཞེས་བྱ་བ་རྩོལ་མེད་དུ་སངས་རྒྱས་པའི་ཆོས་ཡོད་པ་དེ་ལ་ཞུས་ལ། སྤྲུལ་པའི་སྡུད་པ་པོ་ཡང་ཇི་ཞིག་ལུང་བསྟན་པའི་འཇམ་དཔལ་བཤེས་གཉེན་གྱིས་དཔེ་འདི་དང་གཞན་ལ་ནུབ་ཕྱོགས་ཨུ་རྒྱན་གྱི་ཡུལ་ན་རྒྱུ་འབྲས་ལས་འདས་པའི་ཆོས་སྟོན་པ་ཞིག་ཡོད་པར་འདུག་པས་དེའི་སར་བྱོན་པ་ལ་གདོང་དགོས་གསུངས་ནས་གྲོས་བྱས་ཏེ་མཐུ་བོ་ར་ཛ་ཧ་ཏི་ལ་སོགས་པ་བདུན་གྱིས་ཨུ་རྒྱན་གྱི་གནས་བགྲོད་དཀའ་བ་བྱོན། རྒྱུ་དང་འབྲས་བུ་གསང་སྔགས་ཕྱི་ནང་གི་ཆོས་གང་ནས་རྩོད་ཅིང་བགྲོ་གླེང་བྱས་ཀྱང་དགའ་རབ་རྡོ་རྗེ་མ་ཐུབ་པ་ནི་མེད། འཇམ་དཔལ་བཤེས་གཉེན་གྱིས་གྲོགས་རྣམས་ལ་སྤྲུལ་པའི་སྐུ་ལ་རྒྱུ་འབྲས་ལས་འདས་པའི་ཆོས་བྱུང་བ་ཞེས་དྲིས་པའི་གྲུབ་ཐོབ། མཐུ་བོ་ར་ཛ་ཧ་ཏི་ནི་ཞུ་བར་སྙམ་ཀྱང་འོ་སྐོལ་གྱིས་མཉེས་པར་བྱེད་པའི་ཞུ་བ་ཟེར་ལ་ལ་ནི་འོ་ཅག་ཀྱང་ངེས་པར་འགྱུར་བས་ཞུའོ་ཟེར་བཤགས་པ་བྱེད་པར་གྲོས་ཤིང་ལ་ལ་ནི་མི་སྲུན་དང་གོ་བར་བྱེད་པ་ལ་ལ་ནི་མགུ་ཞིང་མཆི་མ་བྱུང་བ་འཇམ་དཔལ་བཤེས་གཉེན་དགྱེས་པའི་ཕྱག་འཚལ་ནས་མན་ངག་སྟོན་ཏེ། སྤྲུལ་པའི་སྐུ་ལ་བདག་གིས་མཉེས་པར་ཤོར་རྩོད་པའི་ཚིག་མང་པོ་བྱུང་རྒྱུ་མེད་པས་རང་གི་ལྕེ་འདི་གཞན་ལ་བཤགས་པ་བྱ་དགོས་སྙམ་དུ་སྤུ་གྲི་རྩ་བ་རྣམ་པ་སྤྲུལ་པའི་སྐུའི་གོང་དུ་ཁྱོད་ཀྱིས་ལྕེ་བཅད་པས་སྡིག་པ་མི་དག་གི་མི་རྒྱུ་འབྲས་ཡིན་པའི་ཤུལ་ལས་ཁྱད་པར་དུ་འཕགས་པའི་ཆོས་ཤིག་རྩོམས་ཤིག་དེས་དག་པར་འགྱུར་རོ་གསུངས་ཏེ་ལས་དང་སྐལ་བ་མི་ལྡན་པ་རྣམས་ནི་སླར་ལོག་འཇམ་དཔལ་བཤེས་གཉེན་ནི་བརྡ་བསྟན་པ་ཙམ་ལ་དགེ་བཤེས་ཀྱིས་སློབ་པའི་ཆོས་ཐམས་ཅད་ཁོང་དུ་ཆུད་བསྟན་པ་ཡོངས་སུ་རྫོགས་ཕྱིར་སྒྱུ་ཐབས་སྤྱི་བླུགས་ཀྱི་དབང་བསྐུར། ཀློང་དགུ་བམ་པོ་20000་ལ་སོགས་པ་རྒྱུད་དང་མན་ངག་ཐམས་ཅད་ཡོངས་སུ་རྫོགས་པར་གཏད། འཇམ་དཔལ་བཤེས་གཉེན་ཞེས་མཚན་བཏགས། དེ་ནས་སྤྲུལ་པའི་སྐུ་དགའ་རབ་རྡོ་རྗེས་གདམས་པའི་དོན་རྣམས་ནི་བཀའ་སྩལ་པ། སེམས་ཀྱི་རང་བཞིན་ཡེ་ནས་བུདྡྷ་སྟེ། སེམས་ལ་སྐྱེ་འགག་མེད་པ་ནམ་མཁའ་འདྲ། ཆོས་རྣམས་ཆོས་ཀུན་མཉམ་ཉིད་ཡང་དག་དོན་དུ་ན། དེ་ཉིད་མ་བཙལ་བཞག་ན་གོམས་པ་ཡིན། ཞེས་གསུངས། འཇམ་དཔལ་བཤེས་གཉེན་གྱིས་རྟོགས་པའི་དོན་ཁོང་དུ་ཆུད་ནས་རྟོགས་པ་བརྗོད་པ། ད་ནི་འཇམ་དཔལ་བཤེས་གཉེན་སྡིག་པའི་གཤིན་རྗེའི་གཤེད་ཀྱི་དཔོན་གྱི་གྲུབ་ཐོབ་པ་འཁོར་འདས་མཉམ་པ་གཅིག་པ་ཐུབ་པ་གསལ་བ་རྒྱ་ནས་ཡེ་ཤེས་ཞགས་ཞེས་གསུངས། བྱང་སེམས་མདོ་ལ་སྲི་ཞུ་གཤེགས་པར་བརྩམས་པ་སྤྲུལ་པའི་སྐུའི་སྡུད་པ་པོའང་མཛད། བཙུན་མོ་འཇམ་དཔལ་བཤེས་གཉེན་དང་ཤྲཱི་སིང་ཧའི་ཤུལ་དེ་ཡང་རྒྱ་ནག་ཤོ་ཤའི་གླིང་དུ་ཡོད་པ་དགེ་འདུན་དང་ཡུམ་མོ་སྣང་སེམས་མའི་སྲས་སུ་འཁྲུངས། སློབ་དཔོན་ཧ་ཏི་པ་ལ་ལས་སྒྲ་ཚད་རྩིས་སོགས་རིག་གནས་ལྔ་ལ་མཁས་པར་སྦྱངས། ལོ་བཅུ་རྩ་ལྔ་སློབ་མ་སློབ་དཔོན་འཇམ་དཔལ་བཤེས་གཉེན་གྱིས་ཏེ་ཟབ་མོ་ཨ་ཏིའི་བསྟན་པ་རྒྱུད་ལུང་མན་ངག་དང་བཅས་པ་རྫོགས་པ་བཞིན་དུ་སྤྲོས་བྲལ་མཆོག་གི་རྟོགས་པ་མངོན་དུ་གྱུར། ཤྲཱི་སིང་ཧ་ལས་ཨོ་རྒྱན་སངས་རྒྱས་གཉིས་པ་མཁས་པ་རྒྱ་ནག་སུ་གྲགས། པཎ་ཆེན་བི་མ་ལ་མི་ཏྲ་ལོ་ཆེན་བཻ་རོ་ཙ་ན་རྣམས་ཀྱིས་ཞུས་པ་བསྟན་པའི་དེ་ཡན་ཆད་ནི་རིག་འཛིན་བརྡ་ཡི་བརྒྱུད་པའོ། ད་དེ་བཞག་བཞག་ད་ག་བཞག་ཞུ། རིག་འཛིན་བརྡ་ཡི་བརྒྱུད་པའོ་ཟེར།